བཞག་གི་ཡིན། ད་ཅི་ནས་ཨ་ནི་ད་ལྟ་དེ་ཡང་བསྐྱར་དུ་ཅིག་བཤད་ཡིན། ད་ལྟ་བུ་དེ་འདིའི་བར་ལ་དེ་ང་ཚོ་སྒོ་འདི་བརྒྱབ་བཞག་ཡིན། ཚང་མ་སྒོ་བརྒྱབ་བྱས་ཨ་ནི་ནང་ལོགས་ཁ་ལོ་ཉལ་ཉལ་དེ་ཚོ་ཡག་པོ་བྱས་ནས་བུ་དེ་ཚོ་དེ་བདག་པོ་བཞག་རོགས་གྱིས་ཕ་མ་གི། འོ་དེ་བྱས་ནས་ཨ་ནི་ད་ལྟ་སྔོན་ལ་ངས་ཞུས་པ་ནང་བཞིན་དེ་རིང་ང་ཚོ་འོས་བསྡུ་དང་འབྲེལ་བ་གི་དྲི་བ་དེ་བཏང་ཆོག་གི་མ་རེད་ཞུ་གི་ཡིན། དེ་བྱས་ནས་ཨ་ནི་ད་ལྟ་སྐུ་ངོ་ལགས་ཀྱི་ལས་རིམ་དབུ་འཛུགས་གནང་རོགས། ང་འདི་ཡི་གེ་མེད་རྒྱུ། བྱས་ན། དེ་རིང་འདི་སང་ག་ལ་བོད་རིགས་རྣམ་པ་ཚོ་ད་ཕལ་ཆེར་ཉི་མ་ཉིན་གང་གི་ལས་རིམ་ཅིག་གོ་སྒྲིག་གནང་བཞག་གོ་སྒྲིག་གནང་དགོས་ཡག་གི་རྒྱུ་མཚན་དེ་ང་རང་ཚོའི་སུད་སི་དང་ལེག་སེན་ཊོན་བོད་རིགས་མི་མང་གི་གྲོས་ཆོད་དགོངས་དོན་བྱས་ནས་ང་ཚོ་ཁྱབ་ཁོངས་སུ་ཡོད་པའི་བོད་མི་རྣམས་ལ་ཡ་ནང་ཆོས་ངོ་སྤྲོད་གནང་ཕྱོགས་རེད། འདི་ནང་བཞིན་ཅིག་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ནས་ཕྲན་བུ་ཅིག་གོ་རྟོགས་སླེབས་ཡག་གི་ཆེད་དུ་ལས་རིམ་དེ་འདྲ་ཅིག་བྱུང་བ་ཡིན་ན་ཕན་ཐོགས་ཐོགས་ཡོང་གི་མེད་འགྲོ་ཟེར་ཡ་ཅིག་གི་གོ་བསྡུར་གནང་། ཨ་ནི་འདི་གཞིར་བཟུང་གི་གཏན་འབེབས་དུ་གནང་བ་སོང་ཙང་། ཨ་ནི་ད་ལྟ་མཁན་རིན་པོ་ཆེ་དང་ང་གཉིས་གཉིས་ཀྱི་བརྒྱུད་ནས་ད་མི་འདི་འདྲས་ཅིག་གི་དམིགས་ཡུལ་ཟིན་བྱས་ལས་རིམ་ཅིག་སྤེལ་གནང་གི་ཡོད་པ་ཡིན་ན། ང་ཚོའི་གི་ཐུགས་འགན་གསོལ་མིན་ལ་མ་ལྟོས་པའི་གི་ད་བཅར་དགོས་ཡ་དེ་ང་ཚོའི་ལས་འགན་སོང་ཙང་ཡིན་དང་ཡིན་ང་ཚོ་བཅར་ཆོག་གི་རེད་ཞུས་ནས། ས་ཁུལ་ག་བ་ལ་གནང་གི་འདུག་ས་ཁུལ་སོ་སོ་གི་འཐུས་མི་དང་མང་ཚོགས་གོ་བསྡུར་ཞུས་ནས་ཐག་གཅོད་ཅིག་གནང་། ག་དུས་གཏན་འཁེལ་བ་ཡིན་ནའི་ང་ཚོ་ཐུག་བཅར་རོགས་བྱས་དེ་འདྲས་ཞུས་པ་རེད། བྱས་ཙང་འདི་ཞུས་པ་སོང་ཙང་དེ་སང་ག་ལན་གྱི་འཐུས་མི་འཇམ་དབྱངས་ལགས་གཙོས་པའི་གི་རྣམ་པ་ཚོ་བཀའ་བསྡུར་གནང་ནས་ད་དེ་རིང་གི་ཉིན་མོ་དེ་འདུག་ཐུགས་གཏན་འཁེལ་བའི་གི་གནས་ཚུལ་ཞིག་བྱུང་བ་རེད། བྱེད་དུས་ང་ཚོ་སུད་སི་ནང་ལ་ཡ་རྩ་བའི་མཁན་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་དུས་དེ་རྣམ་པ་ཀུན་ཏུ་གནང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་འདས་ལས་མི་ཐེངས་ཤིག་གནང་ཡོད་ཀྱི་རེད་བསམ་གི། གལ་ཏེ་གནང་མེད་པ་ཡིན་ན་ད་ཐོག་མ་བཟོ་འདྲ་བའི་གནས་ཚུལ་ཡོང་སྲིད་པ་ཅིག་རེད། དེ་ནང་བཞིན་གྱི་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་ཅིག་ས་གནས་དོན་གཅོད་རང་ཅིག་དུ་བ་ཅིག་བཅར་ཐུབ་ན་མང་ཚོགས་ལ་ཏོག་ཙམ་ཅིག་གོ་རྟོགས་ཅིག་སྤེལ་ཐུབ་ན་བྱས་ནས་ཀྱི་རེ་འདུན་ཞུས་པ་གཞིར་བཟུང་ངས་བཅར་དགོས་ཞུས་ཀྱི་ད་དེ་རིང་དེ་ཐེངས་དང་པོ་བཟོ་ཞིག་རེད། ང་ཚོ་ཚོད་ལྟ་རང་ཡིན། དེ་ཡང་མཁན་རིན་པོ་ཆེ་དང་ང་གཉིས་མཉམ་དུ་ཡོང་ཡ་དེ་ང་ཚོའི་བསམ་པ་ལ་མི་མང་འཛོམས་ཐེངས་མ་གཅིག་ལ་ཡ་ཨ་ནི་གཉིས་ཆ་ཚར་བ་ཡིན་ན་དེ་ཏོག་ཙམ་ཅིག་དུས་ཚོད་ཀྱི་ཆ་ནས་སྟབས་བདེ་ཡ་མེད་འགྲོ་བསམ་པ་རེད། ད་ཡིན་ན་ཡང་དངོས་སུ་འདུག་བལྟས་ཡོང་དུས་རྣམ་པ་ཚོ་ཉི་མ་ཉིན་གང་ཞིག་གི་དུས་ཚོད་དེ་བཏང་དགོས་ཡ་དང་། ལྷན་རྒྱས་ཚོ་མ་ཚད་སྤུ་གུ་བུ་ཕྲུག་ཚོ་ལ་དུས་ཚོད་དུ་བཏང་དགོས་ཡ། ད་སྤུ་གུ་ཚོ་དེ་ཕྱི་ལོགས་ལ་འདུག་གནས་དེ་ཡ་བཟོ་འདྲ་བོ་ཡིན་དུས་བསམ་བློའི་ནང་ལ་འདི་གི་ག་ཚད་ཅིག་ཕན་གྱི་ཡོད་མེད་ངས་ད་ལྟ་ཞུ་ཚོད་ཞེ་དྲག་ཐིག་གི་མི་འདུག་གཉིས་པ་དེ་ལ་ཡ་ང་ཚོའི་མི་གི་ནུས་པ་དེ་ཆུ་ཚོད་5-6་ཅིག་གི་འདི་འདྲའི་ཉན་བསྡད་ཡ་གི་ནུས་པ་དེ་ད་ཡོད་འགྲོ་མེད་འགྲོ་བསམ་བསམ་ཞིག་རེད། ད་རང་ཞོགས་ཀས་མཁན་རིན་པོ་ཆེ་གི་མི་ནང་ཆོས་གོ་རྟོགས་དེ་གནང་ཡོང་དུས་རྣམ་པ་ཚོ་ཕྱི་ལོགས་མར་སྡོད་མཁན་ཡིན་ན་ང་སྐར་མ་15-20་ཕྱི་ལོགས་བསྡད་པ་ཡིན། ཕྱི་ལོགས་མར་སྡོད་མཁན་ཚོ་བལྟས་དུས་གཉིད་འགྲོ་གི་མེད་འགྲོ་བསམ་བསམ་སོང་མིག་ཆུང་ཆུང་བྱས་སྡོད་ཡོང་གི་འདུག་དེ་ཟེར་དུས་དེ་གི་ནུས་པ་ག་ཚད་ཅིག་ཐོན་ཡོད་མེད་ཧ་གོ་མི་གཅིག་བྱས་ན་ནི་དཔེ་ནང་ཆོས་ཀྱི་ནང་ལ་དཔེ་འཛུལ་ནས་གི་ངེས་འབྱུང་ཞེ་པོ་ཅིག་རྙེད་དེ་ད་དཔེ་མི་སྲིད་དཔེ་དཔེ་བྱུང་སོང་བསམ་པ་ཅིག་འདོན་ཡིན་ན། གཅིག་བྱས་ན་དེ་གཉིད་ཁུག་འགྲོ་བྱས་ནས་གཉིད་ཞེ་དྲག་ཁུག་ག་རོ་ཅིག་འུ་ཐུག་ཕྱི་ལོགས་སྡོད་ཀྱི་ཡོད་ན་དེ་ཧ་གོ་ཡ་མི་འདུག་བྱས་དུས་གནས་སྟངས་གཅིག་དེ་རེད། ད་དེའི་སྒང་ལ་འདས་ཆེ། ཆབ་སྲིད་ཀྱི་གོ་རྟོགས་ཟེར་དུས་འདི་རྙོག་དྲ་ཚ་པོ་ཞེ་པོ་ཞིག་རེད། ཕྱོགས་གཅིག་ནས་ཞོགས་ཀས་མི་ཐོག་མར་མཁན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་གི་རེད། ཞེ་དྲག་རླབས་ཆེན་པོ་རེད། དགོས་གལ་ཆེན་པོ་རེད། ང་ཚོ་ས་གནས་དེ་ཚོའི་ནང་ལ། དེའི་ཐོག་ལ་ཡང་ཆབ་སྲིད་གོ་རྟོགས་ཟེར་སླེབས་ཡོང་དུས་གཅིག་བྱས་ན་ཁོ་གཉིས་གཉིས་ཀྱི་བར་དུ་ག་རེ་ཆགས་འགྲོ་ཡོད་ན་ཡང་བསམ་བློ་འཁྱེར་སྟངས་ནང་ལ་ཕལ་ཆེར་ཚང་མ་འདྲེས་ནས་ང་ཚོས་འདི་ལབ་ཀྱི་རེད་ལ། རྒྱ་གར་སྐད་ནང་མ་གསུངས་ན་ཁི་ཅི་རི། ཁི་ཅི་རི་བཟོ་འདྲ་པོ་ཅིག་ཆགས་དགོང་དག་ཡར་སླེབས་ཡོང་དུས་ཚང་མ་འཁྲུག་བྱས་ནས་ག་རེ་ཡིན་མིན་དེ་ཧ་གོ་ཡ་མེད་པ་ཅིག་ཆགས་ཀྱི་ཡོད་འགྲོ་མེད་འགྲོ། ད་གང་ལྟར་ཁོང་ཐེ་ཚོམ་གྱི་གནས་ཚུལ་ཅིག་ཆགས་བསྡད་ཤག་ད་ཡིན་ནའི་མི་ང་གཉིས་གཉིས་ཀྱི་ལས་འགན་རེད། འདི་རྣམ་པ་ཚོ་ལ་ཡ་ཞུ་དགོས་ཡ་དེ། ལྷན་རྒྱས་ཚོས་ཀྱི་འདིའི་ཐོག་ལ་ཡ་ཐུགས་སྣང་ག་ཚད་གནང་གི་འདུག་གོ་རྟོགས་ཆེ་ཆུང་ག་རེ་འདུག་འདི་ལྷན་རྒྱས་ཚོ་གཟིགས་གནང་ཡ་གི་གནས་བབ་ཅིག་རེད་བསམ་འདུག་ཟེར། ད་ད་རིང་ངས་འདི་རྣམ་པ་ཚོ་ལ་ཞུ་ཡ་དེ་ང་ལ་ཡ་ཕྱག་ཚོད་1་གི་དུས་ཚོད་གནང་བཞག་དངོས་གནས་བྱས་ན་ཕྱག་ཚོད་3་པ་ནས་4་པ་རེད། འདི་དྲི་བ་མང་པོ་ཞིག་བཏང་མཁན་རིན་པོ་ཆེ་གིས་ངའི་དུས་ཚོད་ཆུ་ཚོད་ཕྱེད་ཀ་ནས་འཕྲོག་ཚར་མི་འདུག་ད་ལྟ་གོ་སྒྲིག་ཞུ་མཁན་ལ་ད་ངའི་དུས་ཚོད་དེ་ག་ནས་འགོ་ཚུགས་ཀྱི་རེད་ག་རེ་ཡོད་རེད་ཞུ་དུས་ཙ་ནས་ད་སྣང་དག་མི་འདུག་དེ་མཛད་རིམ་ནང་ཡོད་པ་ནང་བཞིན་ཆུ་ཚོད་1་བྱས་དེའི་གཞུག་ཏུ་དྲི་བ་དྲིས་ལན་བྱས་ཕྱག་ཚོད་5་པ་ལ་ཚར་ན་ཟེར་བྱས་དེ་འདྲ་གསུང་གི་འདུག་ དེ་ཡིན་དུས་རྣམ་པ་ཚོ་ད་ཏོག་ཙམ་ཡང་བསྐྱར་སྐེ་རགས་བསྡམས་བྱས་ནས་ད་ག་རེ་ག་རེ་ཡིན་ནའི་མེད་ནའི་ཆུ་ཚོད་5་པ་བར་དུ་སྡུག་རུས་རྒྱག་དགོས་བྱས་སོང་བསམ་པ་ཅིག་དགོངས་པ་ལ་ཡ། དང་པོ་ཐོག་མ་འདི་བཞག་དགོས་འདུག་བསམ་གི། དེ་མ་གཏོགས་ད་སྐུ་པར་ན་གི་འདུག་ཐང་ཡང་ཆད་གི་འདུག་ད་དོན་འགྲོ་ན་ཞིག་ཕྱིན་པ་ཡིན་ན་ནི་ང་ཚོའི་གཞུག་གུ་ཁོ་ཕ་བོ་ཞེ་པོ་ཅིག་མི་བཅུ་གྲངས་ཅིག་ལ་ཐུག་པ་ཡིན་ན། འདི་ཡང་སང་ག་ཙམ་གྱི་གཏམ་དོན་ལར་རྒྱ་ལ་ཏོག་ཙམ་ཕན་གྱི་ཡོད་འགྲོ་གནོད་ཀྱི་ཡོད་འགྲོ་དེ་འདྲས་ཅིག་ཆགས་ཀྱི་མེད་འགྲོ་བསམ་འདུག་བྱས་དེ་ངས་ད་ལྟ་མ་འོངས་སྔོན་འགོག་རང་ཅིག་རྣམ་པ་ཚོ་ཞུས་པ་ཡིན། ལྷན་རྒྱས་ཚོ་འདིའི་ཐོག་ལ་ཡ་ཐུགས་སྣང་ག་ཚད་གནང་གི་འདུག་ག་རེ་ཡོད་པ་དེ་སྐོར་རིམ་པས་ང་ཚོ་གསལ་པོ་ཆགས་འགྲོ་གི་རེད་བསམ་འདུག་ད་ཆབ་སྲིད་ཟེར་ཡ་དེ་རྙོག་དྲ་ཚ་པོ་ཞིག་རེད། ད་འདི་འདྲས་ཅིག་ང་ཚོ་ཤེས་པ་བྱུང་བ་ཡིན་ན་ཆུ་ཚོད་གཅིག་གཉིས་ཕར་བཞག་བྱས་ནས་ཉི་མ་གཅིག་ང་ཚོ་བས་གོ་བསྡུར་ཞུས་པ་ཡིན་ནའི་ཕལ་ཆེར་དེ་གི་ཚར་ཡ་མེད་པའི་གནས་ཚུལ་ཞིག་ཡོད་རེད། དེའི་ནང་ནས་ཆབ་སྲིད་ལ་ཡ་བཟང་ཕྱོགས་དང་ངན་ཕྱོགས་མང་པོ་ཞིག་ཡོད་རེད། ད་ངས་དེ་རིང་འདིར་རྣམ་པ་ཚོ་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན་སྡུག་བསྔལ་བདེན་པའི་སྐོར་ནས་ཞུས་ན་བསམ་སོང་། ང་རང་ཚོ་ལ་འགྲིག་གི་ཆ་དེ་འགྲིག་པ་རང་རེད། ཁོ་ག་དུས་ཡིན་ནའི་ང་རང་ཚོ་ལ་ཡོད་རེད། དེ་མི་ཡིས་བསྟོད་ཡོང་གི་རེད། ང་རང་ཚོ་གཅིག་གིས་གཅིག་ལ་བསྟོད་དགོས་ཀྱི་ཡོད་མ་རེད། རྟ་ཕོ་ལྷས་ར་ལ་བཞག་ན་རི་བོང་མིས་བཅད་འགྲོ་གི་རེད་བ། རྟ་ཕོ་རྟ་རར་བཞག་དུས་ད་ནི་རིན་པ་མིས་བཅད་གི་རེད་མ་གཏོགས་ང་རང་ཚོ་གིས་ངའི་རྟ་དེ་ལ་རིན་པ་འདི་འདྲས་ཀྱིས་འདི་ལ་འདི་ཁུག་གི་འདུག་ཟེར་ཡག་གི་གནས་ཚུལ་གང་ཡང་ཡོད་མ་རེད། མི་ཡིས་རིན་ཐང་བཅད་འགྲོ་ཡ་ཅིག་རེད། དེའི་ནང་ནས་ང་རང་ཚོ་ལ་ལས་ཀའི་ཆ་དང་དགེ་མཚན་ཡོད་པ་དེ་ཚོ་བཀྲ་ཤིས་ལོ་ལེགས་རེད། དགེ་མཚན་ཡོད་པ་ཡོད་པ་རེད། ང་རང་ཚོ་ལ་ཡང་བཀྲ་ཤིས་ལོ་ལེགས་ཡོད་པའི་དགེ་མཚན་ཤ་སྟག་ང་ཚོ་ཤེས་ཀྱི་བསྡད་པ་ནི་སོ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 ར་སྐྱག་པའི་གནས་ཚུལ་སོགས་ཅིག་རེད་མ་གཏོགས་ང་རང་ཚོ་ལ་བསམ་བློའི་བྱ་གཞག་ནང་ལ་ཡང་ཕན་ཡ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ། འདི་གནས་ཚུལ་གཅིག་རེད། དེ་འདྲས་ཡིན་པ་སོང་ཙང་ངས་དེར་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལ་སྐྱོན་འདི་ག་རེ་འཕྲད་ཀྱི་འདུག་ཁ་ཆག་སྣ་རལ་གྱི་མགོ་ག་འདྲས་སེ་བཙུགས་བསྡད་ཤག་འདི་ཚོའི་རིགས་ལ་ཡང་ང་ཚོས་རིག་པ་སྒྲིམ་བྱས་ནས་དོ་སྣང་ག་རེ་བྱེད་དགོས་ཀྱི་འདུག་བྱེད་དུས་སྐྱོན་གྱི་ཆ་དེ་ངས་རྣམ་པ་ཚོ་ལ་ཡང་ཕྲན་བུ་ཞིག་ཞུ་ཐུབ་པ་ཡིན་ན་འདི་ང་ཚོ་བསམ་བློ་བཏང་ཡང་ཏོག་ཙམ་ཕན་གྱི་མེད་འགྲོ་བསམ་པ་ཞིག་གིས་ངས་ཀུན་སློང་གིས་ཡང་འདུག་སེ་ཡིན། འདི་ཡང་ངས་འདི་ཞུ་དགོས་ཡ་དེ་ག་རེ་ཞུ་བ་ཡིན་ན་ང་དུས་དང་རྣམ་པ་ཀུན་ཏུ་ད་བོད་པའི་སྤྱི་ཚོགས་ཅིག་ནང་ལ་ཞབས་ཕྱི་ཞུས་ཀྱི་བསྡད་པ་རེད། ང་ཚོའི་བོད་པས་འདི་ལབ་ཀྱི་རེད་བ་ལ། གཞོན་སོ་དཀར་ནས་རྒན་སྐྲ་དཀར་བར་དུ་ཟེར་ཡ་ཅིག་ད་ང་གཞོན་ནུ་གི་སྐབས་སློབ་གྲྭ་ཐོན་པ་ནས་བཟུང་སྟེ་བོད་མི་མང་གི་ཞབས་ཕྱི་ཞུས། ད་ལོ་36་ཞབས་ཕྱི་རང་ཞུས་ཏེ་ད་ལོ་36་ཁ་བསྡད་བསྡད་ཀྱི་ཡོད། དེ་ཡིན་དུས་སྤྱི་ཚོགས་ནང་ལ་ཡང་ཡག་ཉེས་ཀྱི་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་ལ་ཡང་ངས་ཚོད་དཔག་ཏན་ཏན་ཐུབ་ཀྱི་ཡོད་པ་བཟོ་ཞིག་རེད། དེ་ག་ཚོད་ཀྱིས་ངས་འཇོན་པོ་རེད་མཁས་པ་རེད་ཟེར་ངས་བཏང་གི་ཡོད་མ་རེད། ང་ཚོ་འདི་ལབ་ཀྱི་རེད་བ་ལ། སྐད་གཉིས་སྨྲ་བའི་ནེ་ཙོ་མིན་པ་ཡིན་ནའི། ནམ་ཚོད་ཐིག་པའི་གི་བྱ་ཕོ་ཚིག་ལུས་ཤིག་ཆགས་བསྡད་ཡོད་རེད། ངས་ཚོད་དཔག་ཐིག་གི་ཡོད་རེད། སྤྱི་ཚོགས་ནང་ད་ག་རེ་འགྲོ་གི་ཡོད་ཟེར་ཏེ། བྱས་ན་དེ་འདྲའི་གནས་ཚུལ་གྱི་ཆ་ནས་གི་གས་ང་ཚོས་སྟོན་མ་དགོས་བྱས་ནས་སྐྱོན་གྱི་ཆ་དེ་ལབ་པ་ཡིན་ན་ང་ཚོ་ཏོག་ཙམ་ཞིག་ཕན་གྱི་མེད་འགྲོ་བསམ་པ་འདི་རེད། དེ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་པ་རེད་ཞུ་བ་ཡིན་ན། ང་ཚོ་སོ་སོ་ལ་ལུང་པ་ཡོད་པ་བྱས། རྒྱལ་ཁབ་ཡོད་པ་བྱས། རེད་པ། རང་བཙན་པ་ཅིག་ཡིན་པ་ཅིག་གི་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་190་གོ་གྲངས་ནང་ལ་ཡོད་པ་ནང་བཞིན་ཅིག་གི་ཆ་རྐྱེན་ང་ཚོ་ཡོད་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ང་ཚོ་ག་རེ་ཆགས་བསྡད་ཡོད་རེད། ཁ་སྟབས་སྐྱོ་པོ་དེ་འདྲས་ཅིག་སྒང་ལ་སླེབས། སོ་སོའི་ལུང་པ་དེ་དགྲ་ལ་ཤོར། བོད་མི་ཕལ་ཆེར་དེ་བརྒྱ་ཆ་95་དེ་བོད་རང་ལྷག་ལྷག་ག་བདེ་སྐྱིད་དེ་བདེ་སྐྱིད་ཀྱི་རྩ་བ་རྩ་བ་ཉིད་ནས་མེད་བསྡད་པ་ཅིག་རེད། ཉིན་འཁྱོལ་གྱི་ཡོད་པ་ནས་མཚན་མ་འཁྱོལ་བ་གི་གནས་སྟངས་ཆགས་བསྡད་ཡོད་རེད། སེམས་ཤུགས་ཅན་གྱི་མི་དེ་གྱད་དེ་ལ་ཡང་འགྲོ་འོང་དང་སྨྲ་བརྗོད་ཀྱི་རང་དབང་མེད་པའི་གི་གནས་སྟངས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཐ་ན་སོ་སོའི་གི་རྒྱུ་བསགས་ཡག་གི་དུས་ཚོད་བྱུང་བ་རེད་དེ། ལོངས་སྤྱད་ཡག་གི་དབང་ཆ་མེད་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ང་རང་ཚོའི་གི་སོ་སོའི་ལུང་པ་འདི་ནང་ལ་མི་ལོ་སྟོང་ཕྲག་མང་པོ་ལ་གནས་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཟེར་ཡག་འདི་གི་མི་རིགས་འདི་རྩ་མེད་ལ་ཆགས་འགྲོ་ཡག་གི་ཉེན་ཁ་འཕྲད་བསྡད་ཡོད་རེད། ད་དེ་ནས་ང་ཚོ་ཕྱི་རྒྱལ་ལ་ཕེབས་མཁན་གྱི་རིགས་ཤིག་ཡོད་རེད། འབུམ་གཅིག་དང་ཕྱེད་ཀ་ཅིག་ང་ཚོའི་ནམ་རྒྱུན་ཡོངས་གྲགས་ལ་ཡར་ཞུ་བསྡད་ཀྱི་ཡོད་རེད། བདེ་སྐྱིད་ཀྱི་གནས་སྟངས་དེ་ག་འདྲས་སེ་གང་གནས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ད་ལྟ་ནས་ཀྱི་ང་ཚོ་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད། ང་རང་ཚོའི་གི་མི་སྣ་ཚོས་ཀྱི་ག་དུས་ཡིན་ནའི་མང་ཚོགས་མཇལ་བའི་སྐབས་ལ་བོད་དེ་ཆག་འཇིག་གི་གནས་ཚུལ་ལ་སླེབས་བསྡད་ཡོད་རེད་ད་ཟེར་དེ་རེད། བོད་མི་རིགས་འདི་ཆག་དང་འཇིག་ཤི་དང་གསོན་གྱི་ཐུན་མཚམས་ཅིག་ལ་ང་ཚོ་སླེབས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཐུན་མཚམས་ལ་འཁེལ་བསྡད་ཀྱི་ཡོད་དུས། ང་ཚོ་བོད་པ་ཅིག་ཡིན་པའི་གི་ཆ་ནས་ཀྱི་ང་ཚོ་ལས་འགན་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ད་ང་ཚོས་མ་སྒྲུབ་པ་ཡིན་ན་མ་འོངས་པ་གི་ང་ཚོ་མདུན་ལམ་འདི་ག་པར་སླེབས་ས་རེད། འདི་ལམ་ཁ་འདི་ང་ཚོ་མཐོང་གི་ཡོད་རེད་ད། ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ན་ཚོད་དཔག་བྱས་ནས་ཧ་གོ་གི་ཡོད་རེད། དེའི་ཐོག་ལ་ཡང་དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། བ་ཉེ་ཐང་དེ་ལ་བལྟས་ན་བེའུ་ཨོང་ལྕགས་ཀྱི་སྐྱེ་རྒྱུ་ཡིན་པ་ཕལ་ཆེར་ཚོད་དཔག་ཐུབ་འགྲོ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ལ་ཡང་མུ་མཐུད་ཀྱི་འདུག་གནས་པ་ཡིན་ན་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད། དེ་འདྲའི་གི་ཐོག་ལ་བསམ་བློ་བཏང་ན་སེམས་ཁྲལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཡང་བཟོ་ཅིག་ཡིན་པ་ནས་ང་སྤྱི་པའི་འགན་འཁྱེར་བྱས་ནས་མི་མང་ནང་ལ་ཞབས་ཕྱི་ཞུས་བསྡད་མཁན་ཅིག་འདུག་ ག་དུས་ཡིན་ནའི་ཡང་སེམས་ཀྱི་ནང་ལ་འདི་སེམས་ཁྲལ་ཞེ་དྲག་བསྡད་ཀྱི་འདུག་ཕྱོགས་གཅིག་ནས་མི་བསམ་བློ་ཆུང་ཆུང་ལ་ཡ་སེམས་ལ་བདེ་བ་མེད་ཟེར་གྱི་ཡོད་རེད། མི་གྲོད་ཁོག་ཆེན་པོ་ལ་འགྲངས་ཀྱི་དུས་ཚོད་མེད་ཟེར་གྱི་ཡོད་རེད་བ། འདི་ལྟ་བུ་བྱས་ནས་གཅིག་བྱས་ན་མི་སོ་སོ་བསམ་བློ་བཏང་ཕྱོགས་ཡིན་འགྲོ། གཅིག་བྱས་ན་ཉལ་ལམ་སྒོམ་གསུམ་ལ་དེ་འདྲའི་གི་ལས་དོན་གྱི་སྒང་ལ་འགྲོ་ཡོང་དུས་དེའི་ཐོག་ལ་ཡང་འབད་བརྩོན་ཅིག་བྱེད་ཡོང་གི་སྐབས་ལ་ཨ་ནི་ང་ཚོས་ཀྱི་ཕྱི་དང་ནང་གི་གནས་ཚུལ་མང་པོ་ཅིག་ལ་བལྟས་ཡོང་དུས་ཙམ་ནས་ཡང་ག་དུས་ཡིན་པའི་ནས་ད་ཅིག་ཨ་ཧ་ད་ག་རེ་བྱས་ཡོང་བསམ་པའི་གི་གནས་སྟངས་ཅིག་ཡོང་གི་ཡོད་པ་སོང་ཙང་འོ་ད་དེ་ཚོའི་རིགས་དེ་ང་ཚོ་དེ་རིང་ཕྲན་བུ་ཕྲན་བུ་ཕྲན་བུ་ཅིག་རྣམ་པ་ཚོ་ལ་ཡང་ཆུ་ཚོད་གཅིག་གི་རིང་ག་ལ་ཡང་། ཤ་ཟིན་སྤུ་ཟིན་གྱི་ཚུལ་དུ་ཞུ་ཡ་རེད་མ་གཏོགས་ཞིབ་ཚགས་པོ་ང་ཚོ་འགྲོ་ཡ་མི་འདུག་དེ་ཡིན་དུས་ད་རིང་ང་ཚོ་ཨོ་ཙམ་བྱུང་བ་ཅིག་དང་རྣམ་པ་ཚོ་འདི་ཐུགས་ཕན་གསོ་གི་ཡོད་པ་ཅིག་དང་ག་རེ་བྱས་ནས་འདི་ཏོག་ཙམ་ཅིག་ཕན་པའི་གི་བསམ་བློ་ཅིག་ཡོང་གི་ཡོད་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོ་དུས་ཚོད་འཕར་མ་བཏང་ནས་ད་ག་རང་གི་ཆེད་དུ་སྔ་དགོང་ག་འདྲས་བཟོ་དགོས་འདུག་ཆུ་ཚོད་གཅིག་གཉིས་གསུམ་ང་ཚོ་ག་རེ་བྱེད་དགོས་འདུག་དེ་ཡང་ང་ཚོ་བྱེད་མི་ཐུབ་ཡ་རྩ་ནས་མ་རེད་བསམ་འདུག་ག་རེ་ཟེར་ན་གལ་ཆེ་དོན་ཆེན་ང་ཚོ་ལྟ་དགོས་ཀྱི་ཡོད་པ་སོང་ཙང་། དེ་ཡིན་དུས་དེ་ཚོའི་གནས་སྟངས་དེ་གས་དེ། ངས་འདི་མཐོང་གི་ཡོད་པ་དེ་གས་དེ་རྣམ་པ་ཚོ་ལ་སྙན་སེང་གི་ཚུལ་དུ་འབོད་སྐུལ་ཞུ་ཡ་ཡིན་མ་གཏོགས་དེ་ལ་ཡ་དེ་ལས་སྤྲོས་པའི་གི་བཀའ་བཏང་ཡ་ལ་བཟོ་འདྲ་པོ་དེའི་ཐོག་ལ་ཡ་བཙན་པོ་དབང་ཡོད་བཤད་ཡ་གི་བཟོ་འདྲ་པོ་དེའི་ཐོག་ལ་མ་འཇི་ལོག་རྟོག་གི་འགྲེལ་བརྗོད་རྒྱག་ཡ་བཟོ་འདྲ་རྩ་བ་ཉིད་ནས་མེད། ཀུན་སློང་ལ་ག་གེ་དེ་འདྲའི་རྒྱུན་ནས་མེད། བྱས་ཙང་དེ་ཡིན་པ་སོང་ཙང་མདོ་དོན་ཡང་སྙིང་ག་རེ་ཆགས་བསྡད་ཡོད་པ་ཞུས་པ་ཡིན་ན་ད་བོད་མི་རིགས་ཟེར་ཡ་དེ་ད། ཧ་ལས་པ་ཆག་འཇིག་ཅིག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། བོད་མི་རིགས་འདི། དེ་ཡིན་དུས་ང་ཚོ་འགྲོ་བ་མི་གཅིག་རེད། འགྲོ་བ་མི་གཅིག་གི་ནང་ནས་མི་གཅིག་གི་ཁོངས་གཏོགས་གཅིག་ལ་བརྩིས་ཡོང་དུས་བོད་གངས་ཅན་པ་ཟེར་དེ་རེད། ད་བོད་གངས་ཅན་པ་ཟེར་ཡ་གི་མི་རིགས་འདི་དེ་རིང་ཁ་སང་ཤི་དང་གསོན་གྱི་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་སྒང་འཁེལ་བསྡད་ཀྱི་ཡོད་པ་རེད། འདི་ང་རང་ཚོ་ཚང་མར་ཐུགས་རྒྱུས་ཡོད་རེད། འདི་ལས་ཛ་དྲག་ཏུ་ཕྱིན་པ་ཡིན་ན་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ན་དགུང་ལོ་81ཟིན་འགྲོ་གི་ཡོད་རེད། རྒྱལ་མཆོག་སྐུ་ཕྲེང་14པ་དོ་ནང་ནས་རྒྱལ་དབང་དགེ་འདུན་གྲུབ་དེ་དགུང་ལོ་83ལ་བཞུགས་པ་རེད། དེའི་ཁྲོད་ཀྱི་རྒྱལ་དབང་ཡོངས་རྫོགས་དགུང་ལོ་50ང་གྲངས་60རེ་གྲངས་མང་ཆེ་གཅིག་30 སོ་གྲངས་ནང་ལ་ཡ་དགོངས་པ་ཆོས་དབྱིངས་སུ་ཐིམ་བསྡད་པའི་གནས་སྟངས་དེ་འདྲ་ཡོད་རེད། ད་ལྟ་སྐུ་ཕྲེང་14པ་ཆེན་པོ་དེ་ང་རང་ཚོ་ལ་ཡ་ད་ཕ་གི་བུ་ལ་བརྩེ་བ་ནང་བཞིན། ཐུགས་བརྩེ་འདོར་མེད་དང་བྱམས་སྙིང་རྗེ་གི་ཐོག་ནས་ང་ཚོའི་གི་མི་རིགས་འདི་ལ་ཡ་བསྐྱང་དགོས་ཡ་ཡིན་པ་ཅིག་གཟིགས་བྱས་ནས་ད་དགུང་ལོ་དཔེ་ད་དུང་90 གོ་གྲངས་108་113བྱས་ནས་འདི་འདྲའི་གི་ཞལ་བཟང་པོ་ཅིག་ང་རང་ཚོ་ལ་ཡ་བསོད་ནམས་ཀྱི་སྐལ་བ་བཟང་པོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་འདི་ཙམ་ཅིག་ལ་ཡ་ང་ཚོ་ནུས་པ་བློ་ཁེལ་པོ་ཅིག་དང་འདོད་པ་ཚིམ་གྱི་བསྡད་ཡ་རྩ་བ་ཉིད་ནས་མ་རེད། སྐུ་མདུན་གྱི་བབ་ག་འདྲ་ཆགས་ཀྱི་འདུག་སྐུ་གཟུགས་ཀྱི་གནས་བབ་ག་རེ་ཆགས་ཀྱི་ཡོད་རེད། ད་ནང་བཞིན་རྒྱལ་བ་དགྱེས་པ་ལ་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞིག་ཞུ་དགོས་རེད། ང་ཚོ་ག་ཚད་ཅིག་ང་ཚོ་ཞུ་ཐུབ་ཀྱི་ཡོད་རེད། ད་འདི་ཞུ་ཡ་ཕར་བཞག་ནས་རྒྱལ་དབང་ལ་ཡ་དགོངས་པ་དཀྲུག་ཡ་གི་གནས་ཚུལ་ག་ཚད་ཆགས་སོང་། བོད་པ་རྩམ་ཟན་བོད་མི་རིགས་ཁོངས་གཏོགས་སྐྱེས་བསྡད་མཁན། ད་ལྟ་བར་དུ་གསོ་སྐྱོང་ཆ་ཚང་རྒྱལ་བ་རིན་པོ་ཆེ་གིས་གནང་བསྡད་མཁན་ཚོ་གི་ད་མགོ་ལ་སྐྱེས་པའི་རྭ་ཅོ་མིག་ཏུ་ཟུག་ཡ་གི་ང་ཚོ་དུས་ཚོད་དེ་འདྲ་ཆགས་བསྡད་ཡོད་རེད། དངོས་གནས་ཀྱི་བབ་ཀྱི་ད་ག་ཚད་ཅིག་གནང་དགོས་བསམ་པ་ཡིན་ནའི་ད་གོ་གནས་བབ་ཀྱི་ཞེ་པོ་ཞེ་པོ་ཅིག་གནང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད་པ། ད་ནང་བཞིན་སྐུ་གཟུགས་འཕྲོད་བཞེས་ཀྱི་ཐོག་ལ་གནས་སྟངས་ག་རེ་ཆགས་བསྡད་ཤག་འདི་ནང་བཞིན་བོད་ལ་ཡོད་མཁན་གྱི་བོད་མི་དེ་གས་ཀྱི་གནས་བབ་ད་ངས་ད་གིན་ཞུ་ཡ་དེ་རེད། ཧ་ལས་པའི་གི་ཛ་དྲག་ཅིག་གི་ངང་ལ་ལྷག་བསྡད་ཡོད་རེད། ཧ་ལས་པའི་ཛ་དྲག་ཅིག་ནང་ལ། འདི་ནང་བཞིན་ང་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་ག་རེ་ཆགས་བསྡད་ཡོད་རེད། མ་གི་ལ་ཛ་དྲག་པོ་ཡོད་པ་དང་དཀའ་ངལ་ཡོད་པ་འདི་ལ་སྤེལ་བ་ཅིག་གིས་ང་ཚོ་དེ་ཛ་དྲག་གི་ལས་འགུལ་ཅིག་ག་རེ་སྤེལ་ཐུབ་ཡོད་རེད་ད། སྤེལ་ཐུབ་ཀྱི་འདུག་བས། སྤེལ་ཐུབ་ཀྱི་ཡོད་པ་ཡིན་ན་ལྷ་ལས་ལྷག་པའི་ལུས་རེད། འདི་ང་ཚོས་ཀྱི་ག་ཚད་སྤེལ་ཐུབ་དང་མི་ཐུབ་ཟེར་ཡ་དེ་ང་རང་ཚོ་ཚང་མར་རྒྱུས་ཡོད་པའི་གནས་སྟངས་ཆགས་འདུག་འགོ་ཁྲིད་མཁན་ཞིག་ཡིན་པའི་ནི་རེད། འབངས་མི་སེར་ཞིག་ཡིན་པའི་ནི་རེད། གཏམ་ཁ་ལབ་ཤེས་མཁན་ཞིག་ཡིན་པའི་ནི་རེད། སློབ་སྦྱོང་གི་ཤེས་ཚད་ཚད་དང་ལྡན་པ་ཡོད་མཁན་ཞིག་ཡིན་ནི་རེད། རྒྱུ་དངོས་པོ་གི་དཔལ་འབྱོར་ཡར་རྒྱས་ཡག་པོ་ཕྱིན་བསྡད་མཁན་ཞིག་ཡིན་པའི་ནི་རེད། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ང་ཚོ་ཉིན་ཞག་ཕྲུགས་གཅིག་ནང་ག་ཚད་བྱས་བསྡད་ཡོད་རེད། འདི་གནས་ཚུལ་དེ་ཚོ་ང་ཚོ་བལྟས་པ་ཡིན་ན། ད་ལྟ་ཛ་དྲག་ཞེ་པོ་ཅིག་གང་ཆགས་བསྡད་ཡོད་རེད། ལྷག་པར་དུ་རྒན་པ་དང་གཞོན་པའི་བར་གྱི་ཛ་དྲག་དེ། ད་རྒན་པ་ལོ་རྒས་འགྲོ་གི་ཡོད་རེད། ན་ཁོག་ལྗིད་ཐེབས། འདས་གྲོངས་ལ་ཡ་ད་ལོ་རེ་ལོ་རེ་ལ་རྒན་པ་ཉུང་དུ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 ་འགྲོ་གི་ཡོད་རེད་པ། དེ་འཇིག་རྟེན་ཆོས་ཉིད་རེད། བྱས་ཡག་གི་ཡོད་མ་རེད། ད་ང་ན་རྒན་པའི་གི་ཞོར་ལ་གཞོན་པ་དེ་བསྡད་དགོས་རེད། གཞོན་པའི་གི་རྒན་པའི་གི་བཞག་བཞག་དེ་གྱད་དེ་ང་ཚོ་མཐུད་ཐུབ་ཀྱི་འདུག་བས་མི་འདུག་ག་ཚད་ཅིག་ང་ཚོ་མཐུད་ཐུབ་ཡོད་རེད། འདི་མཐུད་ཐུབ་ཀྱི་ཡོད་པས་ན་མུ་མཐུད་བྱས་ནས་གི་ད་དུང་ལོ་40་50ང་ཚོ་ཚོད་དཔག་བྱེད་ཡག་གི་མིག་དཔེ་ཅིག་ཟིན་ཐུབ་ཡོད་རེད། འདི་ཟིན་ཡག་ལ་ངས་ད་གིན་ཞུས་ཏེ་བོད་མི་རིགས་ཟེར་ཡག་དེ། བོད་མི་རིགས་ཀྱི་སྲུང་སྐྱོབ་དེ་ང་ཚོ་ག་འདྲས་བྱེད་དགོས་རེད། བོད་མི་རིགས་ཟེར་ཡག་དེ་ང་ཚོ་སྲོག་རྩ་དེ་རེད། མི་རིགས་ཀྱི་སྲོག་རྩ་དེ་ག་རེ་དགོས་ཀྱི་ཡོད་རེད། སྐད་ཡིག་དེ་རེད། རིག་གཞུང་དེ་རེད། ལེགས་བྱང་དེ་དགོས་ཀྱི་ཡོད་རེད། ག་ནང་བཞིན་ཡུལ་གྱི་དགོན་པའི་གཤིས་ལུགས་དེ་རེད། ད་དེ་སྐད་དེ་ང་ཚོ་བོད་པ་ཞིག་ཡིན་པའི་གི་ཆ་ནས་བོད་མི་རིགས་ཀྱི་སྐད་ཡིག་དེ་མི་རྒན་པ་ཚོ་གི་ཡོད་པ་ནང་བཞིན་ཞིག་ང་ཚོ་ད་ལྟ་ན་གཞོན་འཚར་ལོངས་བྱེད་ཚོ་གི་མུ་མཐུད་ཞིག་ག་ཚད་བར་མཐུད་ཐུབ་འདུག་ད་ག་ནང་བཞིན་ལེགས་བྱང་བཟང་པོ་ཡོད་པ་དེ་སྐད་དེ་ང་ཚོ་ག་ཚད་ཅིག་གི་གདོང་པ་འབོག་ཆོག་བྱས་ནས་ད་ང་ཚོ་སྤྲད་ཐུབ་ཤག་རིག་གཞུང་ཆེས་བཟང་པོ་ཡོད་པ་དེ། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་ཆིབས་བསྒྱུར་ག་པར་གནང་པ་ཡིན་ནའི་བོད་པ་ཚོ་སྤོབས་པ་ཆེ་བ་རེད་ད། ང་ཚོ་བོད་བརྒྱུད་ནང་བསྟན་འདི་འཛམ་བུ་གླིང་ནང་ལ་ངོམ་སུ་ཆོག་པའི་གཏེར་ནོར་ཅིག་རེད་ད། ཞེས་པ་དེ་ཁྱབ་བསྒྲགས་བྱས་ནས་གསུངས་བསྡད་ཡ་ཅིག་ཡོད་རེད། འོ་ན་ང་ཚོ་འདི་གི་རྗེས་སུ་འཛིན་མཁན་གངས་ཅན་པ་འཁྲུལ་མེད་ཡིན་པ་དེ། ང་རང་ཚོའི་གི་ནང་པའི་བསྟན་པའི་ཐོག་ལ་ཡང་ཐུགས་སྣང་ག་ཚད་བྱས་ཏེ་ཡོད་རེད། ཉམས་ལེན་ག་ཚད་ཞིག་གནང་དགོས་ཀྱི་ཡོད་རེད། གོམ་པ་ག་ཚད་ཞིག་ང་ཚོ་སྤོས་ཐུབ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དེ་རིང་ཁ་སང་བཀའ་སློབ་དེ་གྱད་དེ། ད་ཕལ་ཆེར་ཚོགས་ཁང་འདིའི་ནང་ལ་ཡང་སྤུངས་པ་ཡིན་ན་ཕལ་ཆེར་ཚོགས་ཁང་འདིའི་ནང་ལ་ཤོང་གི་མ་རེད་བསམ་གི། རྒན་པ་གཞོན་པ་སྐྱ་བོ་སེར་མོ་བ་རྒན་ལས་བྱེད་དམངས་ཚང་མ་སློབ་གྲྭའི་ཕྲུ་གུ་ནས་ཚུད་པ་ཅིག་ལ་ཡང་བཀའ་སློབ་རིན་ཆེན་རིན་དང་འབྲེལ་རིན་པ་དང་འབྲེལ་བ་རེད། རིན་བྲལ་གྱི་བཀའ་སློབ་དེ་ག་ཚོད་ཅིག་གནང་བསྡད་ཡོད་རེད། འདི་ལ་ང་ཚོ་ཉམས་ལེན་ག་ཚད་ཅིག་བྱེད་ཐུབ་ཡོད་རེད། ཕལ་ཆེར་བཟོ་དེ་ལ་བལྟས་པ་ཡིན་ན་མཇལ་བའི་སྐབས་ལ་ཡ་ད་མིག་དམར་ཟིང་ཟིང་ཅིག་དང་དད་གུས་ཀྱི་མཆི་མ་འཁྲུག་ཏུ་བྱས་བསྡད་ཡ་ཅིག་རེད་མ་གཏོགས་བཀའ་སློབ་དེ་གྱད་ཚང་མ་རྣ་བའི་གི་རྒྱབ་ལ་ཕལ་ཆེར་ལྷག་བསྡད་ཡོད་ཀྱི་རེད་བསམ་གི། མང་ཆེ་ཞིག་ང་ཚོ་བསམ་བཏང་སྟངས་ཤིག་ཕྱི་རྒྱལ་གྱི་མགོ་སེར་པོ་དེ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ག་ཚད་ཅིག་དོ་སྣང་བྱེད་ཀྱི་ཡོད་རེད། སྐུ་མདུན་གྱི་ཕྱག་དེབ་150་གྲངས་ཅིག་བརྩམས་གནང་ཡོད་རེད། དེ་ལྗགས་རྩོམ་གནང་ང་དེ་གྱད་དེ་ང་ཚོ་བོད་པའི་གི་ག་ཚད་ཅིག་ང་ལྟ་ཐུབ་ཀྱི་འདུག་ད་ནང་བཞིན་དེ་ཕྱི་རྒྱལ་ཁག་ལ་ཆོས་ཚོགས་མང་པོ་ཡོད་རེད། ཆོས་ཚོགས་ནང་ང་ཚོ་བོད་པ་ག་ཚད་འགྲོ་ཐུབ་འདུག་འགྲོ་མཁན་དཀོན་པོ་ཞེ་དྲག་རེད། ག་རེ་བྱས་ནས་འགྲོ་གི་ཡོད་མ་རེད། ཨ་ནི་ཆོས་ཚོགས་ནང་ལ་ཡ་དགེ་བཤེས་དང་མཁན་པོ་ཚོ་གི་བསླབ་གནང་མཁན་གྱི་ནང་ཆོས་དེ་ཆ་ཚང་ཅིག་ང་ཚོ་འདི་ལས་ལྷག་ག་ཅིག་གི་འཛིན་གྲྭ་མཐོ་བ་སླེབས་པ་ཤ་སྟག་རེད་པས། མགོ་སེར་པོ་འདི་གྱད་འདི་ག་ཚོད་ཅིག་དོ་སྣང་བྱེད་ཀྱི་ཡོད་རེད། འདི་ག་ཚོད་ཅིག་འདི་ཐོག་ལ་སྦྱངས་པ་བྱས་ནས་ད་ག་ལེ་ག་ལེ་ག་ལེ་ལ། དེ་རིང་ཁ་སང་གདན་ས་ཁག་ནང་ལ་མཁན་པོ་མགོ་སེར་པོ་སླེབས་བསྡད་ཡོད་རེད། ཤེས་སོང་། བླ་མ་དགེ་བཤེས་མགོ་སེར་པོ་ཡོད་རེད། འཛམ་བུ་གླིང་གི་མཁས་པའི་གླེང་སྟེགས་ཀྱི་ནང་ལ་ཡང་བོད་པའི་གི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་སྐད་ཆ་བཤད་ཡ་དང་བོད་རིག་པའི་གི་ཞིབ་འཇུག་བྱེད་མཁན་དེ་མགོ་སེར་པོ་ཞེ་དྲག་སླེབས་བསྡད་ཡོད་རེད། ང་ཚོ་བོད་པ་ག་རེ་བྱས་ནས་སླེབས་ཐུབ་ཀྱི་ཡོད་རེད། མ་འོངས་པ་ལ་མགོ་སེར་པོའི་ལག་ནས་ང་ཚོ་གསུང་ཆོས་ཞུ་དགོས་ཀྱི་ཡོད་པ་དེ་ཐག་ཆོད་རེད་བསམ། དེ་ངས་ཁ་རྒྱག་པ་སྐད་ཆ་མེད། ད་ལྟ་ང་ཚོའི་འགྲོ་སྟངས་དེ་འདུག་བལྟས་པ་ཡིན་ན། དེ་ཚོ་ཚང་མ་སྐུ་མདུན་གྱིས་ང་རང་ཚོ་གི་ད་ལྟ་ངོམ་སུ་ཆོག་པ་ཡོད་པ་ཅིག་བཀའ་གནང་གི་ཡོད་རེད། ད་དེ་གྱད་དེ་ང་ཚོ་གིས་ག་རེ་བྱས་ནས་ཞུ་མ་ཐུབ་པ་རེད། ད་ང་ཚོ་དེ་ཉམས་ལེན་ག་རེ་བྱས་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཉམས་ལེན་བྱེད་མ་ཐུབ་པས་ན་བོད་མི་རིགས་ཀྱི་ལས་འགན་དེ་ང་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། བོད་མི་རིགས་ཀྱི་ལས་འགན་དེ་ང་ཚོ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁ་ཆག་སྣ་རལ་གྱི་འགོ་བཙུགས་ཀྱི་རེད་བ། ནང་ཆོས་ཀྱི་སྒང་ནས་ལེགས་བྱང་གི་སྒང་ནས་སྐད་ཡིག་གི་སྒང་ནས་རིག་གཞུང་གི་སྒང་ནས་ང་རང་ཚོ་ལ་ཡང་ཁྱད་ཆོས་བཟང་པོ་དེ་འདྲའི་ཞིག་ཡོད་བསྡད་པ་དེ་གྱད་དེ་བརླག་འགྲོ་གི་རེད། དུས་ཆེན་གྱི་ཚོགས་པ་ཡིན་ནའི་དེ་རིང་ཁ་སང་གི་དེང་རབས་ཀྱི་དུས་ཆེན་ནང་བཞིན་ཁྲ་ཁྲ་ཟིང་ཟིང་ཅིག་ལ་ཡང་བདག་འགྲོ་མཁན་བཟོ་འགྲོ། དེ་བ་ཅིག་ལ་མཛད་སྒོ་ཅིག་ཚོགས་པ་ཡིན་ན་མཛད་སྒོ་དེ་ལ་ཡང་གཟི་བརྗིད་དང་ལྡན་པའི་གི་འགྲོ་སྟངས་དེ་གྱད་དེ་ཕལ་ཆེར་བརླག་འགྲོ་གི་རེད། མི་གཞན་དེ་ང་ཚོ་རང་དབང་རེ་ནང་ལ་ཡོད་མཁན་ཚོ་ལ་བཙན་བཀའ་བཏང་མཁན་ཡོད་མ་རེད། བོད་ལ་བཙན་བཀའ་བཏང་གི་ཡོད་རེད། སྲིད་བྱུས་བཟོ་གི་ཡོད་རེད། གདུག་རྩུབ་བཏང་གི་ཡོད་རེད། དེ་འདྲས་ཀྱི་ལས་འགུལ་ཞིག་སྤེལ་བ་ཡིན་ན་མི་དེ་ལ་དམ་འཛིན་བྱེད་ཀྱི་ཡོད་རེད། བཙོན་ཁང་ལ་བདའ་གི་ཡོད་རེད། ཉེས་པ་བཀལ་གི་ཡོད་རེད། སྲོག་ཐོག་བཏང་གི་ཡོད་རེད། 2009ནས་ད་ལྟ་བར་དུ་མི་32བཙོན་ཁང་ནང་རང་ལ་སྡུག་སྦྱོང་ནང་གྲོངས་ཡོད་ད། ད་ལྟ་བཙོན་ཁང་ནང་ལ་མི་2130་སོ་གྲངས། ང་ཚོ་ཧ་གོ་བ་གནས་ཚུལ་དེ། ད་ཧ་མ་གོ་བ་ད་དུང་ག་ཚོད་ཚུད་ཡོད་རེད། ད་ལོ་ཉེ་ཆར་ཕྱི་ཟླ་11ནང་ལ་ཡ། ཕོ་གསར་བཀྲ་ཤིས་ཟེར་མཁན་ཅིག་གིས་རྒྱ་མི་གི་ཁྲིམས་རྩོད་པ་ལ་སོགས་པ་དེ་འདྲས་ལ་ཡ་བདེ་སྡུག་ཞུས་ནས་བོད་ལ་ད་ག་ད་རང་དབང་གི་དོན་དག་དང་ང་ཚོའི་རིག་གཞུང་ལ་ཡ་སོ་སོ་ལ་བཀོལ་སྤྱོད་ཀྱི་རང་དབང་མི་འདུག་བྱས་ནས་ཞུ་གཏུག་བྱེད་ག་ལ་ཡ་ས་རྒྱ་ནག་པོ་ལ་ཕྱིན་ཡིན་པ། རྒྱ་ནག་གི་ཁྲིམས་ཁང་གི་སྒོ་བརྡུངས་པ་རེད། ཉེས་རྡུང་སྐྱོན་བྱས་ཡོད་མ་རེད། ཁྲིམས་དཔོན་འདི་ག་མང་པོ་ཐུག་པ་རེད་དེ་སུ་གཅིག་གིས་དེ་བྱེད་ཐུབ་ཡོད་མ་རེད། ཁ་སང་མཐའ་མ་དེ་ལ་བོད་ལ་ལོག་བྱས་ནས་ལམ་སང་བཙོན་ཁང་ལ་ད་ཡང་བསྐྱར་འཇུས་པ་རེད། དེ་འདྲའི་གནས་ཚུལ་ཡོད་རེད། གཞས་བཏང་མཁན་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བསྟོད་གཞས་ཕུལ་ཡ་དང་ང་རང་ཚོའི་གི་ཁ་བ་གངས་ཅན་གྱི་ལྗོངས་ལ་ཡོད་པའི་གི་གནས་རི་དེ་གྱད་དེ་ལ་ཡང་བསྟོད་ར་ཕུལ་བ་ཡིན་ན་གནས་རི་ལ་བསྟོད་ར་ཕུལ་གི་མི་འདུག་དེ་ཕལ་ཆེར། རྒྱལ་བ་རིན་པོ་ཆེ་དང་ཁ་བྲལ་བ་ལ་བསྟོད་ར་ཕུལ་ཤག་དེ་འདྲས་ལ་བརྟེན་བྱས་ནས་འཛིན་བཟུང་བྱས་ནས་གང་ལྟར་བོད་ལ་ཡང་ཧ་ལས་པའི་གི་ཛ་དྲག་པོ་གནས་སྟངས་དེ་རང་དབང་ལུང་པའི་ནང་ལ་མེད་པའི་མི་དེ་ཆགས་ཡོད། ཡོང་སྲིད་པ་ཅིག་རེད། ང་ཚོ་རང་དབང་ལུང་པའི་ནང་ལ་ག་རེ་འཐུས་ཤོར་ཤོར་བ་རེད། སྐད་འདི་སྐད་དེ་ཉམས་ཆག་ལ་ཕྱིན། རིག་གཞུང་འདི་སྐད་དེ་ཕར་རྩ་བྲལ་ལ་ཕྱིན། ག་རོ་ག་རོ་བྱས་ནས་མཛད་སྒོ་འདི་འདྲས་ལ་བོད་པའི་ཕྱུ་པ་གོན་ནས་ཡོང་དགོས་རེད་ལབ་ཡིན་ན། ད་ཕྱུ་པ་གོན་ན་སྐེ་ན་སྐེ་རགས་སྐེད་པ་ན་གི་འདུག་ལབ་ས་རེད། ཁོ་འདི་བསྡམས་པས་ན་ཕྱུ་པ་གོན་སྟངས་ཤེས་ཀྱི་མི་འདུག་ག། ཡ་མ་ཟིང་པའི་ཡ་མ་ཆག་ཏུ་འདི་འདྲས་གོན་བསྡད་སོང་འགྲོ། ད་ནང་བཞིན་ང་རང་ཚོ་གི་ད་དེ་བ་གཅིག་ལ་ཡ། ལོ་གསར་རེད། དུས་ཆེན་རེད། དེ་འདྲས་བརྩིས་པའི་སྐབས་ལ་ཡ་སྒོམ་ཆོག་གང་ཡང་མེད་པ་གནས་ཚུལ་ཆགས་བསྡད་ཤག། ད་དེ་གས་དེ་ང་ཚོ་གི་སྣང་མེད་ལ་ཤོར་འགྲོ་གི་ཡོད་པའི་གནས་སྟངས་ཤིག་རེད་པ། ད་དེ་ང་ཚོའི་སྣང་མེད་ཤོར་བ་ཡིན་ན། དེའི་གི་སྤུ་གུ་བུ་ཕྲུག་ལ་ག་ཚད་བསྡད་ཀྱི་རེད། སོན་བཏབ་ཡ་དེ་ཡག་པོ་ཅིག་བཏབ་མ་ཐུབ་ན་ཁོ་འབྲས་བུ་སྐྱེ་རྒྱུ་མེད་པ་ཐག་ཆོད། ད་སོན་རུལ་ཡ་གི་ཉེན་ཁ་གང་སླེབས་ཡོད་རེད། དེ་རུལ་བ་ཡིན་ན་འབྲས་བུ་ག་རེ་ཐོན་ཡ་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་ང་ཚོ་ག་རེ་ཡོད་རེད་ཞུས་པ་ཡིན་ན། སྣང་མེད་སྒང་ལ་ང་ཚོ་དེ་སྐད་དུ་འགྲོ་བསྡད་ཀྱི་ཡོད་རེད། ད་འགྱོད་པ་བསམ་གྱིས་མི་ཁྱབ་པ་གི་དུས་ཚོད་ཅིག་ཆགས་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིག་པ་སྒྲིམ་ཡག་གི་དུས་ཚོད་ཡོད་རེད། ད་ལྟ་རྒན་པ་ཚོ་ཡོད་པའི་ཁ་ཐུག། རྒན་པ་ཚོ་གི་སོ་སོའི་གི་ཕ་ཐོག་བུ་ཐོག་ནས་གི་བྱ་བཞག་བཟང་པོ་ག་རེ་ཡོད་པ་དེ་ཚོ་ད་ལྟ་ཡོད་རེད། ཡི་གེ་དེ་སྤུ་གུ་བུ་ཕྲུག་ལ་ཡ་ག་རེ་བྱས་ནས་བསླབ་ཐུབ་ཀྱི་ཡོད་མ་རེད། དེ་རྩིས་ག་རེ་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཕ་སྐད་ཞིག་ཡོད་རེད། ང་ཚོའི་སྐད་དེ། བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ག་པར་ཕྱིན་པ་ཡིན་ནའི་གང་ལྟར་ཡི་གེ་གཅིག་གི་ཐོག་ལ་ཡ་ཡོད་པའི་གི་གནས་བབ་ཅིག་རེད་པ། ད་དེ་གས་དེ་དེ་རིང་ཁ་སང་བོད་ཡིག་ལ་དོ་སྣང་བྱེད་ཡ་སྐྱོ་རུ་ཕྱིན། བོད་སྐད་ལ་དོ་སྣང་བྱེད་ཡ། བོད་ཀྱི་རིག་གཞུང་། ཐ་ན་ཅིག་གཞས་ཞབས་བྲོ་ཅིག་འཁྲབ་པ་ཡིན་ནའི་ང་རང་ཚོ་གི་བོད་ལ་ཡ་ད་གཞས་ཞབས་བྲོ་ལེན་པ་ནི་གཏིང་ཕེབས་པ་ཅིག་ཧ་ལས་པའི་གི་ད་གཏིང་ཟབ་པོ་ཡོད་བསྡད་པ་ཅིག་དེ་ཚོ་རེད་དེ། ད་ག་ལེ་ག་ལེ་ཉམས་པ་ཞིག་ཆང་ས་ཅིག་རྒྱག་གི་ཡོད་པ་ཡིན་ན་རྟེན་འབྲེལ་སྒྲིག་སྟངས་ཀྱི་མགོ་མཇུག་བར་གསུམ་ལ་ཡ་འགྲོ་སྟངས་ཅིག་ཡོད་རེད། དེ་ཚོའི་གྲས་ཚང་མ་ད་ཡལ་འགྲོ་གི་ཡོད་རེད། དེ་རིང་ཁ་སང་ཕལ་ཆེར་འདུག་བལྟས་པ་ཡིན་ན། མོ་ཊ་གསར་པ་ཅིག་ཉོས་པ་ཡིན་ན་རྟེན་འབྲེལ་ཅིག་བྱེད་ཀྱི་ཡོད་ས་རེད། ཉོ་ཡ་ལ་གཟབ་གཟབ་བྱེད་ཀྱི་ཡོད་ས་རེད། ནང་མི་ལ་གོ་བསྡུར་ཞུ་གི་ཡོད་ས་རེད། བུ་བུ་མོ་གི་མནའ་མ་མག་པ་ཞིག་ཁྲིད་ཡོང་དུས་ཙམ་ནས་ག་གེ་ཡོད་ས་མ་རེད། གཟའ་ཚེས་གྲངས་ལ་བལྟ་བ་ཡོད་ས་མ་རེད། སྐད་ཆ་བཤད་བྱས་ནས་ཕ་རྒྱུད་ག་རེ་རེད། མ་རྒྱུད་ག་རེ་རེད། རིགས་རུས་ག་རེ་རེད། དེ་ཁྱིམ་ཚང་གི་རྩད་བཅད་ལོང་བྱེད་ད་ཡོད་ས་མ་རེད། ཁོ་ཁ་ཐུག་ཁ་ཐུག་ཁྲིད་ཅིག་ཡོང་ནའང་བྱུང་། འདི་ངའི་གྲོགས་མོ་ཡིན། འདི་ངའི་གྲོགས་མོ་ཡིན། དེ་འདུག་བསྡད་ཚར། ཟླ་བ་ཁ་ཤས་ཤིག་མཉམ་དུ་ལ་འུ་ཅིག་ཅིག་འགྲོ་གི་ཡོད་རེད། ལོ་གཅིག་གཉིས་ཤིག་བསྡད་དེ་འདྲས་ཅིག་ཡང་ཡལ་ཚར་རེད། ཡང་ཉི་མ་ཡང་གསར་པ་ཅིག་འདི་སྤྱི་ཚོགས་ཀྱི་ནང་ལ་ག་འདྲས་སླེབས་ཐུབ་ཀྱི་རེད། ད་དེ་འདྲས་བཟོ་འདྲ་བོ་གི་གནས་ཚུལ། ད་ནང་བཞིན་ང་ཚོས་དངོས་གནས་བྱས་པ་ན་ཞོགས་ཀས་སྔ་ས་ལངས། ཕ་མ་ལ་ཡང་ཞབས་ཏོག་ཞུ། ཕ་མའི་གི་ནས་སྤུ་གུ་ལ་ཡང་གཅེས་སྐྱོང་གནང་སྟངས་དེ་གས་དེ་དྲིན་ཆུང་ལ་མ་སོང་བ་གི་བསླབ་བྱ་བརྒྱབ། ལེགས་ཉེས་ཀྱི་གནས་ཚུལ་ག་རེ། ནང་ཁྱིམ་ཚང་གི་ནང་ལ་བོད་ཀྱི་སྐད་ཡིག་ག་རེ་ཡིན་པ། མདོ་དབུས་ཁམས་གསུམ་གྱི་ང་རང་ཚོ་ལུང་པའི་གི་སྐད་ག་ཡིན་པ་དེ་གས་དེ་ཨུ་ཚུགས་བརྒྱབ་བྱས་ནས་དེ་ནང་ལ་དེ་ནག་པོ་ཞིག་རེད་པ། དེའི་གི་ཚབ་ལ་ཨ་ནི་ཅིག་དབྱིན་ཇི་གི་བཟོ་འདྲ་བྱས། ཨ་ནི་ཕྱི་ལོགས་ཀྱི་སྐད་ཀྱི་ཁྱེར་ཡོང་། དྲ་སྐད་དང་། བསྲེས་སྐད་དང་ཚང་མ་མཉམ་དུ་ལ་སྤྲད་ཅིག་བཤད་ཡོང་དུས། ཕྱི་ལོགས་མར་ཐོན་ཚར་དུས་ཚང་མ་ར་མ་ལུག་རེད། པ་ཕ་ཨ་མ་ཡི་ར་མ་ལུག་ཆགས་ཚར་རེད། ཕྲུ་གུ་ཡི་ར་མ་ལུག་ཆགས་ཚར་རེད། འདི་འདྲའི་ཅིག་གི་ག་ལེ་ག་ལེ་ལ་སྤྱི་ཚོགས་ཁོ་རའི་ནང་ལ་ཡང་གོ་བརྡ་མ་འཕྲོད་པའི་གི་གནས་ཚུལ་ཆགས་ཡག་གི་གཞི་རྟེན་ཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་ཚོའི་རིགས་དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་དང་པོ་དེ་ལ་མི་རིགས་ཀྱི་ངོ་བོ་ང་ཚོས་འཛིན་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྐད་ཡིག་བདག་འཛིན་བྱེད་དགོས་ཀྱི་ཡོད་པས་ན་ཁྱིམ་ཚང་ནས་འགོ་ཅིག་བཙུགས་དགོས་རེད། ཁྱིམ་ཚང་དེ་ནས་འགོ་བཙུགས་མ་ཐུབ་པས་ན་འབྱུང་ཡག་ག་གེ་ཡོད་མ་རེད། ཉི་མ་གཅིག་ངའི་སྤུ་གུ་འཕྲོ་བརླག་ཤོར་ཤག་ངའི་བུ་མོ་འཕྲོ་བརླག་ཤོར་ཤག་ཟེར་ཡ་གནས་ཚུལ་ཅིག་ཆགས་ཡོད་ན་ཚར་རེད། འདི་ང་ཚོའི་ཁ་ནས་ལབ་ཡ་ཁག་པོ་ཞེ་པོ་ཅིག་རེད། རང་གི་སྤུ་གུ་ག་ཚད་སྡུག་པོ་ཡིན་ནའི་བསྟོད་ར་ཤ་སྟག་བཏགས་བསྡད་ཀྱི་རེད། བསྟོད་ར་རང་གི་སྤུ་གུ་ལ་བཏགས། རེད་བ། སྨད་ར་ཕབ་ཡ་ཡིན་ན་མི་གི་སྤུ་གུ་ལ་ཕབ་བསྡད་ཀྱི་རེད། མི་ཡི་ཞིང་ཁ་ལ་བསྟོད་ར་ཤ་སྟག་བཏགས་ཀྱི་རེད། སོ་སོའི་ཞིང་ཁ་དེ་ལ་ཡ་ཞེ་དྲག་ཅིག་གི་ཡིད་ཚིམ་གྱི་ཡོད་མ་རེད། དཀའ་ལས་བརྒྱབ་ག་ཚད་བྱས་ན་ད་དུང་ལྗང་པའི་མདོག་ལ་ཡང་ཞེ་དྲག་མེད་མཁན། འབྲས་བུ་ཞེ་པོ་སྐྱེ་ཐུབ་ཀྱི་མེད་པའི་བཟོ་འདྲ། མིའི་ཞིང་ཁ་བལྟས་ཡོང་དུས་ལྗང་ཐིམ་ཐིམ་ཅིག་སྐྱེས་འདུག་ད་ཁོའི་ཞིང་ཁ་ཡག་པོ་འདུག་མོའི་ཞིང་ཁ་ཡག་པོ་འདུག་ངའི་ཞིང་ཁ་ཡག་པོ་སྐྱེ་གི་མི་འདུག་ཟེར་ཡ་ཅིག་ད་ཕྱིན་ཅི་ལོག་པ་རེད། སོ་སོའི་སྤུ་གུ་ག་ཚོད་རྙོག་དྲ་བཤད་ཡོད་ན་ངའི་སྤུ་གུ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ལབ་བསྡད་ཡ་གི། ང་ཚོ་དུས་ཚོད་འདི་འདྲ་ཞིག་སྒང་ལ་སྐྱེས་པ་ཡིན་ན། ཨ་ནི་ང་ཚོ་མི་རིགས་ཀྱི་ངོ་བོ་དང་འགན་འདི། ལྷག་པར་དུ་ང་ཚོ་ད་ལྟ་རང་དབང་ལུང་པའི་ནང་ལ་སླེབས་བསྡད་ཡག་གི་དམིགས་ཡུལ་ངོ་མ་དེ་ག་རེ་རེད། བདེན་པའི་འཐབ་རྩོད་དེ་སེལ་བ་རེད། བདེན་པའི་འཐབ་རྩོད་སེལ་བར་བྱེད་པ་ལ། ང་རང་ཚོའི་གི་ཡུལ་གྱི་གོམས་པའི་གཤིས་ལུགས་དེ། རྒྱལ་རབས་ལོ་རྒྱུས། དེ་སྔ་བོད་དེ་གནས་སྟངས་ག་འདྲ་ཅིག་ལ་གནས་བསྡད་ཡོད་པ། ད་དེ་ཚོའི་རིགས་དེ་ང་ཚོས་མ་རྩ་བྱས་བྱས་ནས་ང་ཚོས་འབད་བརྩོན་ཞུ་དགོས་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད་བསམ་གི། བྱས་ཙང་དེ་འདྲའི་གི་གནས་ཚུལ་ཡོད་པ་ཡིན་ཙང་མ་འོངས་པ་གི་ང་ཚོ་ལམ་ཁ་དེ་ད་ག་པར་བལྟས་བསྡད་ཤག་གཞིས་ལུས་སྤུན་ཟླ་ཚོ་ལ་ཡང་རང་དབང་ཡོད་མ་རེད། ཧ་ལས་པའི་དཀའ་ལས་ཁག་པོ་རེད། ལས་ཀ་བྱེད་ཐུབ་ཀྱི་མ་རེད། ཁ་ཤས་ལ་བྱེད་ཐུབ་ཡག་གི་ཐབས་ཤེས་ཡོད་མ་རེད། ཡིན་ནའི་འདི་ཚོའི་ནང་ལ་ད་རང་སྲོག་ཚུན་ཆད་བློས་བཏང་ཡོང་གི་འདུག་ཨ་ལ། དེ་འདྲའི་ནུས་པ་སྟོན་གྱི་ཡོད་རེད། ད་ལྟ་ང་ཚོ་གཞིས་བྱེས་གཉིས་བྱས་པ་ཡིན་ན་གཞིས་ལུས་སྤུན་ཟླ་ཚོ་གི་བོད་ཀྱི་རྒྱལ་དར་དེ་དྲན་གྱི་ཡོད་རེད། ད་དྲང་པོ་བཤད་ན། ང་ཚོ་ཕྱི་རྒྱལ་ནང་ལ་ཡ་ཡོད་མཁན་ཚོས་ངས་བྱས་ན་ནུས་པ་ཞེ་དྲག་ང་ཚོ་སྟོན་ཐུབ་ཡོད་མ་རེད་བསམ་འདུག་གཞིས་ལུས་སྤུན་ཟླ་ཚོ་གི་གནང་བ་ནང་བཞིན་གྱི་ང་ཚོ་བྱེད་ཐུབ་ཡོད་མ་རེད། ང་ཚོ་རང་དབང་ལ་ཡོད་རེད། ང་ཚོ་ལ་ཡ་ཨ་ནི་སོ་སོ་ལ་ཡ་ཆ་རྐྱེན་ནི་ཡོད་རེད། ལས་འགན་བརྩིས་པ་ཡིན་ན་ང་ཚོ་ཕྱི་རྒྱལ་ཡོད་མཁན་ལས་འགན་ཆེ་ཡོད་རེད། གཞིས་ལུས་སྤུན་ཟླ་ཚོ་གི་རེ་བ་དེ་ང་ཚོ་སྒང་ལ་བརྒྱབ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་སྐྱབས་བཅོལ་ལ་ཕེབས་མཁན་གྱི་མི་འབུམ་གཅིག་ཡས་མས་དེ་གི་ད་རང་བཙན་འཁྱེར་ཡོང་གི་རེད། བོད་ལ་བདེན་པའི་མཐའ་སེལ་གི་རེད། དེ་རིང་ཁ་སང་ཡིན་ན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་རེད་ཟེར་ཡག་གི་རེ་བ་དེ་ང་ཚོ་སྒང་གཏད་འདུག་རེ་བའི་མིག་འབུར་གཏད་ས་དེ། དེ་རེ་བའི་མིག་འབུར་གཏད་ས་དེ་སུ་རེད་ཟེར་ན་ད་ལྟ་ང་རང་ཚོའི་མདུན་ལ་ཡོད་པའི་ན་གཞོན་དེ་གྱད་དེ་རེད། ད་ན་གཞོན་དེ་གྱད་དེ་གི་དེ་རེ་བ་འགྲུབ་ས་རེད་འགྲུབ་ས་མ་རེད། འགྲུབ་ཐུབ་ཀྱི་མེད་པ་ན་ད་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། སྤུ་གུ་ལ་ག་རེ་ལབ་དགོས་ཀྱི་འདུག་འཇམ་པོའི་སྒོ་ནས་ལབ་དགོས་ཀྱི་འདུག་བས། རེད་བ། ཏོག་ཙམ་ཅིག་གིས་ཅིག་བསླབ་བྱ་ལན་ཙམ་བརྒྱབ་བྱས་ནས་འགྲོ་དགོས་ཀྱི་འདུག་བས། འཇམ་མཁས་སྙན་གསུམ་གྱི་ཐོག་ནས་གང་ལྟར་ཕྱི་ལ་འཇུག་དགོས་ཀྱི་འདུག་བས། ནང་ལ་གཏོང་དགོས་ཀྱི་འདུག་བས། ད་ཐབས་ཤེས་ང་ཚོས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོས་བྱེད་མ་ཐུབ་པ་ཡིན་ན། ང་རང་ཚོ་ནི་ག་ལེ་ག་ལེ་ལ་ཡ་ངས་ད་གིན་ཞུ་ཡ་དེ་རེད། རྫོགས་འགྲོ་གི་རེད། ག་རང་ཅིག་ནི་སྤུ་གུ་དེ་གའི་སྤྱི་ཚོགས་འགན་སྒང་སླེབས། མི་རིགས་དེ་གི་ལས་འགན་ཅིག་སྒང་སླེབས་ཡོང་དུས་ཙང་ནས་ཨ་ནི་འཇོན་ཐུབ་ཀྱི་མ་རེད། དང་པོ་དེ་ལ་སྐད་ཆ་བཤད་ཡ་སྒང་ལ་དཀའ་ངལ། གཉིས་པ་དེ་ལ་སོ་སོའི་རིག་གཞུང་གི་ངོ་བོ་ཐོག་ནས་སྲུང་སྐྱོབ་བྱེད་མ་ཐུབ་པ། མི་ཉམས་རྒྱུན་འཛིན་བྱེད་མ་ཐུབ་པ་གི་གནོང་ཅིག་གང་ལྟར་འདི་གི་གནོང་འགྱོད་ཅིག་འདི་འདྲས་ཅིག་ཡོད་པའི་ཁ་པ་ག་རེ་ལབ་གི་རེད། ང་ལ་ཕ་མ་ཚོ་གིས་ང་ལ་རོགས་པ་བྱས་མི་འདུག་ང་ལ་ལམ་སྟོན་བྱས་མི་འདུག་ཟེར་ཡ་གི་ཕལ་ཆེར་ཤི་ལ་བཙག་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད་བསམ་འདུག་དེ་ཡིན་དུས་དེ་ཚོའི་རིགས་དེ་ང་ཚོ་དགོངས་པ་ལ་བཞག་ནས་དེ། ད་རེས་ང་ཚོས་འདི་ངས་ཞུ་ཡ་དེ་གནད་འགག་ཆེན་པོ་ཅིག་ངས་ཞུ་གི་ཡོད་ད། ད་ལྟ་ངས་བཤད་པ་ནང་བཞིན་བྱས་ནས་ད་རྣམ་པ་ཚོ་གི་སྤུ་གུ་ཚོ་ལ་དེ་འདྲས་ཀྱི་གནས་ཚུལ་མེད་པ་ཡིན་ན་བཀྲ་ཤིས་ལོ་ལེགས་རེད། ཡག་པོ་ཞེ་དྲག་རེད། དཔྱད་པ་ཡག་པོ་གནང་རོགས་གནང་། ཨོ་ད་དེ་བཤད་པ་ནང་བཞིན་གྱི་ངའི་སྤུ་གུ་དེ་ལ་འདི་འདྲས་ཞིག་འདུག་ཨ་བསམ་པ་བྱས་ན་ད་དེ་སྐྱོན་དེ་སངས་དགོས་རེད་མ་གཏོགས་དེ་འདུག་རྒྱུན་འབྱམས་བྱས་ནས་བཞག་པ་ཡིན་ན་ཨ་ནི་དེ་ལམ་ཁ་ལོག་པ་ཅིག་ལ་འགྲོ་ཡ་ཡིན་པའི་གཞི་གྲུབ་རེད། དེ་ནི་སྤྱི་ཚོགས་ཀྱི་འགན་ཟེར་ཡ་ཅིག་དང་བོད་མི་རིགས་ཀྱི་ལས་འགན་ཟེར་ཡ་དེ་ཕལ་ཆེར་ཐག་རིང་དུ་ཞིག་འགྲོ་གི་རེད་བསམ་འདུག་བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་ཐོག་ལ་ཡ་ལྷན་རྒྱས་ཚོས་ཀྱི་གང་ལྟར་ཐུགས་སྣང་ང་ཚོ་གནང་དགོས་ཡ་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་བསྡད་ཤག་བསམ་འདུག་བྱས་ཙང་དེ་ངས་ད་རེས་ག་རེ་བྱས་ནས་ཞུ་གི་ཡོད་ཞུ་བ་ཡིན་ན། ང་ཚོ་ལ་ལས་འགན་དེ་ངས་རག་ཅིག་འཕྲོད་པ་ཡིན་ན། འདི་གོ་རྟོགས་ཀྱི་སླེབས་ཐུབ་པ་ཡིན་ན་འོ་ད་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཨ་ཟེར་གྱི་ང་ཚོ་རེད། ད་ང་རང་ཚོའི་ནང་ཁྱིམ་ཚང་ཁོ་རང་ལ་ཡ་ཨ་ནི་སྒོ་ཐུམ། ཞོགས་ཀས་ཅིག་ནང་ནས་ལས་ཀ་ཅིག་ལ་ཡ་ཅིག་བལྟས་ནང་ཁོ་རང་གི་གནས་ཚུལ་སྒང་ལ་ཐུམ་དེ་འདྲས་དེ་འདྲས་ཅིག་ལ་འདུག་འགྲོ་བྱས་ཏེ་ཨ་ནི་ད་སྐྱབས་སུ་མཆི་ཟེར་ཡ་ཅིག་སྒང་ལ་སྨོན་ལམ་ཅིག་བརྒྱབ་ཅིག་བསྡད་པ་ཡིན་ན་ང་ཚོ་འགྲུབ་རྒྱུ་མེད་པ་ཐག་ཆོད་ཚར་རེད། གཞིས་ལུས་སྤུན་ཟླ་དེ་གྱད་དེ་སྙིང་རྗེ་གི་རེད། དྲང་པོ་བྱས་པ་ཡིན་ན་རྗེ་བཙུན་མི་ལ་རས་པ། ཡུམ་བདག་མེད་མ་གིས་ཡ་བསླབ་བྱ་ག་རེ་བརྒྱབ་ཡོད་རེད། ཧ་ཆེ་འུ་ཐུག་ཁོ་གཉིས་དཀའ་ངལ་འཕྲད་མཐའ་མ་དེ་ལ་ཡ་ཡུམ་བདག་མེད་མ་གིས་བླ་གཡུ་དེ་རྗེ་བཙུན་མི་ལ་རས་པ་ལ་ཕུལ་བྱས་ནས་ད་ཁྱེད་རང་རེམ་ཤོག་ཨ་ད་ངས་མ་སྨད་གཉིས་ལ་སྡུག་པོ་ག་ཚད་མྱངས་བྱུང་དཀའ་ངལ་ག་ཚད་འཕྲད་བྱུང་ད་ཁྱེད་རང་རེམ་ཤོག་ཨ་ངས་འདི་སྤྲད་ཀྱི་ཡོད། མི་ཚོ་མཐུ་སྦྱང་ཡག་དང་སློབ་སྦྱོང་སྦྱང་ཡག་ཟེར་ཡག་དེ། གཏམ་སྙན་གྲགས་དང་གྲགས་པ་ཡོང་ཡག་དང་ཐོབ་གོ་ས་ཆེད་དུ་བྱེད་ཀྱི་ཡོད་རེད། ང་གཉིས་མ་སྨད་གཉིས་དེ་ཧ་ཅང་འུ་ཐུག་བྱས་ནས་ཀྱི་གནས་སྟངས་ཅིག་སྒང་ཁྱོད་བཏང་གི་ཡོད་ད། ད་ཁྱོད་ཀྱིས་འདི་དོན་དག་འགྲུབ་པ་བྱེད་ཤོག་མ་འགྲུབ་པ་ཡིན་ན་ང་ཤི་དུར་ཁུང་ནས་བཏང་གི་རེད་ད་ཟེར་ནས་བསླབ་བྱ་ངན་པ་ག་འདྲ་ཞིག་བརྒྱབ་བསྡད་ཡོད་རེད། འདི་ང་རང་ཚོ་གི་སྤྱི་ཚོགས་ནང་ལ་གཞིས་ལུས་སྤུན་ཟླ་ཚོ་གི་འདི་རེ་བ་དེ་ང་ཚོ་ལ་ཇི་མ་ཇི་བཞིན་གནང་བསྡད་ཡོད་རེད། བྱེད་ཀྱི་རེད་བཏང་གི་རེད་འགྲུབ་ཀྱི་རེད་ཟེར་ཡག་གི། དེའི་ཚབ་ལ་ག་རེ་དགོས་ཀྱི་ཡོད་རེད་ཁོང་ཚོ་དགོས་ཡག་དེ། གཏམ་བཟང་པོའི་གནས་ཚུལ་ཅིག་དགོས་ཀྱི་ཡོད་རེད་པས། ང་ཚོའི་སྤྱི་ཚོགས་ནང་ལ་ཡང་ཁ་ཆག་སྣ་རལ་གྱི་གནས་ཚུལ་ཅིག་དགོས་ཀྱི་ཡོད་རེད་པས། དེ་དང་དེ་འདྲ་མང་པོ་ཡོད་རེད། ད་ལྟ་ང་རང་ཚོ་འདི་ཚོ་ནས་བརྙན་ཕུལ་བོད་ལ་ཡོད་མཁན་མང་པོ་ཡོད་ཀྱི་རེད། ག་རེ་གསུང་གི་འདུག་གནས་སྟངས་ག་རེ་གླེང་གི་འདུག་དེ་ཚོ་ང་ཚོ་དུས་དང་རྣམ་པ་ཀུན་ཏུ་དགོངས་པ་བཞེས་དགོས་རེད་བསམ་གི་འདུག་མཐའ་མའི་དུས་ལ་ང་ཚོ་དེ་ཕྱིའི་ལུང་པའི་ནང་ལ་སླེབས་བསྡད་ཡ་དེ་ལ་ལས་འགན་ཞིག་ཡོད་རེད། ང་ཚོའི་ལས་འགན་ནི་ག་རེ་ཡོད་རེད། ད་གིན་ངས་ཞུ་ཡ་དེ་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། མི་རིགས་ཀྱི་ངོ་བོ་དེ་མ་བརླག་པ་ཅིག་ང་ཚོས་ཉར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གི་ཡུལ་གོམས་ཀྱི་གཤིས་ལུགས་བཟང་པོ་ཡོད་པ་དེ་གྱད་དེ་མི་ཉམས་རྒྱུན་འཛིན་བྱས་ནས་ཉར་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོ་ཉར་མ་ཐུབ་པ་ཡིན་ན་ང་ཚོ་ལ་འདི་ཕྱི་ལོགས་ནས་ཀྱི་ད་རྦད་དེ་རྫས་ངན་གནོན་ཤུགས་རང་དབང་མེད་པའི་གི་ཡ་ང་ཚོ་ལ་ཡ་མཐུན་རྐྱེན་ངན་པ་ཅིག་ཤུགས་མ་ཐུག་གི་དངོས་ཤུགས་བརྒྱུད་གསུམ་ནས་སླེབས་ཡོང་གི་རེད། ངང་གིས་ངང་གིས་ངང་ནས་སླེབས་ཡོང་ཡ་ཅིག་དེའི་ནུས་པ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཁག་པོ་སྒང་སླེབས་ཀྱི་རེད། དེ་ཡིན་དུས་ང་ཚོའི་ལས་འགན་ངོ་མ་དེ་གཉིས་རེད། ང་རང་ཚོའི་གི་སྐད་ཡིག་དེ་རིག་གཞུང་དེ་མི་རིགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། མི་རིགས་དེ་སྲུང་སྐྱོབ་བྱེད་པར་བྱེད་པ་ལ་གཞིས་བྱེས་གཉིས་དེ་འཛོམས་དགོས་ཀྱི་ཡོད་རེད། དེ་གཞིས་བྱེས་གཉིས་ཀྱི་འཛོམས་ཡག་ལ་བདེན་པའི་མཐའ་གསལ་ཡག་གི་ལས་འགན་དེ་ང་ཚོ་ལ་ཡོད་རེད། དེ་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་ཚང་མས་ཀྱི་ཐོག་ནས་ལས་འགན་སྒྲུབ་དགོས་རེད་ལབ་ཡོང་དུས་ཙམ་ནས་རྡ་རམ་ས་ལ་ལ་ཕྱིན་ནས་གཞུང་གི་ལས་བྱེད་ཅིག་ནང་འཛུལ་ནས་ལས་འགན་སྒྲུབ་ཡ་ཟེར་ཡ་དེ་མ་རེད། སོ་སོ་ས་གནས་ག་བ་ཅིག་ལ་བསྡད་ཡོད་པས་ན་སྤྱི་པའི་ལས་འགན་ཞིག་རེད། ཉི་མ་365་ནང་ལ་ས་གནས་འདི་ཚོ་མཚོན་པ་ཡིན་ན། བོད་རིགས་མི་མང་གི་ཚོགས་པ་གལ་ཆེན་པོ་ཅིག་ཡོད་རེད། དེ་ཚོའི་གི་ཚོགས་མི་དེ་ལ་ཡང་དང་བའི་ཀུན་ཏུ་བླངས་ནས་འཛུལ་དགོས་རེད། ཚོགས་དངུལ་ཕུལ་དགོས་རེད། ཚོགས་དོད་སྤྲད་དགོས་རེད། ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་པ་ནས་ཆད་ཤག་ཆུང་བསྒྱུར་བྱས་ནས་དེ་ཚོ་འགྲོ་དགོས་རེད། འདི་ང་ཚོའི་ལས་འགན་རེད། དེ་སླེབས་དགོས་ཡག་གི་བདེན་པའི་མཐའ་གསལ་ཡག་གི་ཆེད་དུ་རིམ་པ་གཅིག་འདི་རེད། ད་ག་ནང་བཞིན་ཁྱེད་རང་ཚོ་འདིར་ཚོགས་འདུ་འཛོམས་ཀྱི་ཡོད་པས་ན་ག་དུས་ཡིན་པས་ནས་སྤྱི་པའི་ལས་ཀ་ཡིན། དེ་བར་དུ་ཆད་ཤག་ཆུང་བསྒྱུར་བྱས་ནས་གལ་ཆེ་དོན་ཆེན་པོ་ཅིག་ཡིན་པ་ཅིག་ལ་བརྩིས་བྱས་ནས་ཡོང་དགོས་རེད། ད་ག་ནང་བཞིན་དེ་ལ་རྒྱུན་ལས་ཅིག་བདམས་ཀྱི་ཡོད་པས་ན་ང་བྱེད་ཀྱི་ཡིན་ཁོས་བྱེད་ཀྱི་ཡིན་ཟེར་མཁན་གྱི་མི་ཞིག་ཐོན་དགོས་རེད་མ་གཏོགས། ང་བྱེད་ཀྱི་མེད་ཁོ་བྱེད་ཀྱི་མེད། སྔོན་མ་རོགས་དངོས་གྲུབ་རྡོ་རྗེ་བསིལ་བ་ཚལ་གྱི་དུར་ཁྲོད་དུ་འོར་བའི་སྐབས་ལ་ཡང་ང་འགྲོ་གི་མེད་འདུག་ཁོ་འགྲོ་གི་མེད་ཟེར་ཡ་དེ་ཡོད་རེད་ཟེར་གྱི་འདུག་འདི་ནང་བཞིན་བྱས་ནས་ཀྱི་བསྟན་པའི་དོན་དག་དང་སྤྱི་པའི་ལས་ཀ་བྱེད་ཡ་ལ་ང་ཡིས་བྱེད་ཀྱི་མེད་ཁོ་ཡིས་བྱེད་ཀྱི་མེད། ང་ཁོམ་གྱི་མི་འདུག་ཁོ་ཁོམ་གྱི་མི་འདུག་ལ། རང་ཉིད་ཀྱི་དོན་དག་ལ་ཉིན་མཚན་ལྟོས་མེད་ག་རེ་ཡིན་ནའི་ཁོམ་མ་ཁོམ་སྐད་ཆ་གང་ཡང་ཡོད་མ་རེད། དེ་འགྲོ་རྐྱང་དང་སྒྲུབ་རྐྱང་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། དེ་ཚོའི་རིགས་དེ་གྱད་དེ་ང་ཚོའི་མི་རིགས་ཀྱི་འགན་ཅིག་ནང་གནས་ཀྱི་ཡོད་བསམ་པ་བྱས་ནས་འདིའི་འཐུས་མི་གི་ལས་འགན་ལ་མཚོན་པ། ད་ནང་བཞིན་འདི་པ་ཅིག་ལ་ལས་འགུལ་ཞིག་སྤེལ་གྱི་ཡོད་པས་ན་ཚོགས་འདུ་ཞིག་སྤེལ་ལས་འགུལ་ཞིག་སྤེལ་གྱི་ཡོད་པས་ན་གོམ་བགྲོད་ཅིག་འགྲོ་གི་ཡོད་པས་ན་ག་བ་ཡིན་པས་ན་ས་ཐག་རིང་ཐུང་གི་རྩིས་རྒྱག་ཡ་མེད་པ་བྱས་ནས་ང་མ་འགྲོ་ན་སུ་འགྲོ་བསམ་པ་ཅིག་གི་བསམ་བློ་འཁྱེར་དགོས་ཀྱི་ཡོད་རེད། དེ་ཚོའི་རིགས་དེ་སྤྱི་པའི་གི་ལས་ཀ་བྱེད་ཡག་གི་གྲུབ་འབྲས་ཤིག་རེད། སོ་སོ་བསོད་ནམས་བསགས་ཡག་ཅིག་ཡིན་པའི་ནས་རེད། དེའི་ཐོག་ནས་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་ཏན་ཏན་ཆ་རྐྱེན་ཅིག་སླེབས་ཡོང་གི་ཡོད་རེད། བསམ་བློ་གི་ཀུན་སློང་ཡག་པོ་ཞིག་འཁྱེར་བ་ཡིན་ན། ད་འདི་འཕྲལ་གྱི་བཟོ་འདྲ་བོ་བྱས་ལྕགས་མ་སྲིང་བོད་རིགས་ཚོགས་པ་འདི་ནང་འཛུལ། སང་ག་ལ་འདི་སྒྲིག་འཛུགས་ནང་འཛུལ་ནས་ལྕགས་སྲིང་པོ་ཞེ་པོ་ཅིག་འདུག་གཅིག་གཅིག་འཁྱེར་ཤོག་ཟེར་གི་གཉིས་གཉིས་བྱས་ཤོག་ཟེར་གི་འདུག་ད་དོན་འགྲོ་ཡིན། ཨ་ནི་དཔྱ་ཁྲལ་ལག་དེབ་འབྱོར་རེད། བོད་མི་ཡིན་པའི་གི་ངོ་བོ་མཚོན་བྱེད་འབྱོར་རེད། ད་དེ་ཚོ་ཕུལ་ཡག་ལ་དཔེ་ལ་དཀའ་ངལ་འཕྲད། ཕལ་ཆེར་དཔེ་དངུལ་སྒོར་མོ་140་ཞེ་གྲངས་ཅིག་སྤྲད་དགོས་ཀྱི་ཡོད་དུས་འདི་པ་ཅིག་ནས་ཤ་གི་པགས་པ་ཅིག་བཀོག་འགྲོ་གི་འགྲོ་བསམ་བསམ་དེ་འདྲ་ཡོང་། ད་ག་རེ་བྱས་ན་ག་འདྲ་ལས་ཀ་ཅིག་ཡོད་དེ་ཡོད་དེ་ད་ང་ལས་ཀ་མེད་པ་བྱེད་རོགས་བྱེད་ཟེར་ཡ་དེ་འདྲ་དེ་ལབ་ཡོང་དུས་ཡང་རོགས་པ་ལ་ལྟ་བ་རེད། ག་ཟེར་སྦྱིན་བདག་གི་ལས་ཀ་བྱེད་ཀྱི་ཡོད་པ་ཁོ་ཧ་གོ་གི་རེད་བ། དེ་འདྲ་འདྲ་པོ། དངུལ་ཅིག་སྤྲད་ཚར་ཡོང་དུས་ཙང་ནས་དངུལ་དེ། བོད་གཞུང་གི་འགྲོ་སྟངས་གཅིག་དང་ཆབ་སྲིད་ཀྱི་དོན་དག་གཅིག་དང་ཆོས་དང་འཇིག་རྟེན་ཡོངས་རྫོགས་ཀྱི་ལས་འགུལ་གཅིག་གི་དོན་དག་སྤྲད་ཀྱི་ཡོད་པའི་གོ་བ་གོམས་ཡག་གི་ཚབ་ལ། ངས་དངུལ་ཅིག་སྤྲད་ཡོད་ད་ཁྱེད་ཚོ་ལས་ཀ་འདི་མ་བྱེད་ག་རེ་རེད་ཟེར་ཡག་སོང་། ད་དུང་འདི་ལ་ཕལ་ཆེར་འདུག་བལྟས་པ་ཡིན་ན། དངུལ་འདི་གི་ཇོ་བོ་རིན་པོ་ཆེ་གི་སྐུ་དངོས་སུ་མཇལ་བསྡད་པའི་ནང་བཞིན་ཅིག་བྱས་མེད་འགྲོ་བསམ་པ་བཟོ་འདྲ་ཅིག་སྐབས་རེ་འདི་འདྲ་ཡོད་འདུག་ཤེས་ཀྱི་འདུག་བ། ད་དེ་འདྲའི་ལྟ་བུ། ཨ་ནི་ད་ག་ནང་བཞིན་སོ་སོས་ཀྱི་ནང་འདི་ལ། དེ་ལུང་པ་རང་དབང་ལུང་པའི་ནང་ལ་རེད། ཁྱོད་ཚོའི་ནང་ལ་ཡང་བོད་པའི་གི་མཆོད་གཤོམ་བསྒྲིགས་བཞག་བོད་པའི་གི་ཆོས་བྱེད་ཀྱི་འདུག་གང་མེད་ཚེ་སྡུག་ཅག་རེད་སུས་ལབ་མཁན་ཡོད་རེད། དེ་ཚོ་སྤུ་གུ་ལ་ངོ་སྤྲོད་བྱེད། ཞོགས་ཀས་སྔ་པོ་ལངས་བྱས་ནས་ཁ་འདོན་དགེ་སྦྱོར་ནས་མཚོན་པའི་དགོང་དག་ཉལ་བའི་སྐབས་ལ་ཕྱག་གསུམ་མ་གཏོགས་མེད་ནས་ཕུལ་དགོས་ཡ་བྱས་ནས་དེ་རིང་ཁ་སང་ཕལ་ཆེར་འདུག་བལྟས་བྱས་ནས་བ་ཕྱུགས་ལངས་ལངས་ལ་བ་ཕྱུགས་ཉལ་ཉལ་རེད་འདུག་བ། ད་དུང་དེའི་ནང་ནས་སྟབས་ཐུབ་པ་ཅིག་ལ་ཁ་ཤས་ཁ་ཤས་ལ་བལྟས་དང་། སྤུ་གུ་བུ་ཕྲུག་དེ་གས་ཆུ་ཚོད་10པ་11ལ་མ་གཏོགས་ལངས་ཀྱི་ཨ་ཡོད་བསམ་བསམ་ཞིག་རེད་ཤག་དགོང་དག་ནི་ཆུ་ཚོད་དང་པོ་གཉིས་པ་ལ་ཉལ་གྱི་ཨ་ཡོད་བསམ་བསམ་ཞིག་འདུག་ཕལ་ཆེར་བཟོ་དེ་ལ་བལྟས་ན་སྡུག་དབང་གི་སྐྱེ་བ་མེད་འགྲོ་བསམ་བསམ་ཞིག་འདུག་སྡུག་དབང་དེ་དགོང་དག་ནག་ཁུང་ཆགས་དུས་ཡར་ལངས་ཡོང་གི་རེད་པ། ཞོགས་ཀས་ནམ་འདུག་ད་ཡོང་དུས་ཙམ་ཁོ་མ་འཇམ་འགྲོ་ཉལ་བསྡད་ཀྱི་རེད་པ། དེ་འདྲའི་ལྟ་བུ་ཅིག་ང་ཚོ་ཆགས་པ་ཡིན་ན། ཨ་ནི་ཕ་མས་ཀྱི་སྐད་ཆ་གཅིག་བཤད་ན་ཚུར་སྐད་ཆ་གཉིས་བཤད། འདི་འདྲའི་ཅིག་ང་ཚོ་བྱུང་བ་ཡིན་ན། ང་ཚོ་འདི་ལ་ཡོང་ནས་གོ་བ་རྒྱུ་མཚན་ག་རེ་བྱུང་གི་རེད། འདི་འདྲའི་གི་ཉེན་ཁ་ཡོད་དུས་སྐུ་མདུན་གྱི་བཀའ་གནང་ཡ་དེ་ལ་ནང་ཆོས་ཟེར་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་པ། ནུས་པ་ཆེན་པོ་ཡིན་པ། འཛམ་བུ་གླིང་གི་གཏེར་ནོར་ཡིན་གསུང་གི་ཡོད་རེད། ཕྱིའི་མི་དེ་ཚོ་ནང་ཆོས་སྦྱང་ཡ་ལ་སྐད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་ལ་འདི་དཀའ་ངལ་ནི་འཕྲད་ཀྱི་མི་འདུག་གསུང་ཆོས་ཅིག་ཞུ་བ་ཡིན་ན་ད་ཉི་མ་ནང་བཞིན་བྱས་ནས་གི་དངོས་གནས་དྲང་གནས་དཔེ་ད་རྒྱུ་ནས་བསྡད་ཅིག་བསྡད་ཡ་གི་ང་ཚོ་གནས་སྟངས་ཤིག་ཡོད་རེད། སྐད་ཀྱི་གོ་བརྡ་འཕྲོད་མི་འཕྲོད་སྐད་ཆ་ནི་སྐད་ཡོད་མ་རེད། ཕྲན་བུ་ཕྲན་བུ་ཡོད་ན་བ་དང་ཨོ་གི་ཁྱད་པར་དུ་ཡོད་འགྲོ་ད། འདི་འདྲའི་གི་ཕྲན་བུ་ཕྲན་བུ་སྐད་དེ་ཁྲག་ཟད་འདུག་ཨ་ཟེར་ཡ་ཙམ་གྱི་རེད་མ་གཏོགས་གོ་བརྡ་མ་འཕྲོད་པ་ཙམ་ནི་མ་རེད་པ། ད་དེ་ཚོ་བྱས་ནས་ང་ཚོ་མུ་མཐུད་བྱས་ནས་གནས་དགོས། ཨ་ནི་རིག་གཞུང་གི་ཐོག་དོ་སྣང་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་དེ་ཚོ་ང་ཚོས་བྱེད་ཐུབ་ཡ་ཡིན་པ་ཅིག་རེད་ད། ང་ཚོས་བྱེད་ཐུབ་ཡ་མེད་པ་ཅིག་ང་ཚོ་བྱེད་དགོས་རེད། ཁྱེད་ཚོ་སངས་རྒྱས་དགོས་རེད། སང་ཉིན་གནངས་ཉིན་གང་མེད་ཚེ་རེད། གོམ་འགྲོ་སངས་རྒྱས་སུ་ཡོང་གི་རེད། ཡོང་ཡ་ཡོད་མ་རེད་དེ། ཡོང་ཡ་མེད་པའི་ལས་ཀ་ཅིག་ང་ཚོས་ཞུ་གི་ཡོད་མ་རེད། ཡོང་ཡ་ཡོད་པ་དེ་ང་ཚོས་མ་བྱས་པ་ཡིན་ན་ག་རེ་ཆགས་སོང་། ག་ལེ་ག་ལེ་ལ་མི་ཚེ་དེ་སྟོང་ཟད་དུ་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། བོད་མི་རིགས་ཀྱི་འགན་འཁྱེར་ཡ་གི་ཐོག་ལ་ངས་ལས་ཀ་ག་རེ་བྱས་བཞག་རྩིས་ཅིག་བརྒྱབ་དང་ག་རེ་ཐོན་གི་འདུག་ད་དེ་ཚོའི་རིགས་དེ་ང་ཚོས་དགོངས་པ་ལ་བཞག་ནས། ཨ་ནི་བདེན་པའི་མཐའ་གསལ་ཡ་ད་ང་ག་རེ་བྱེད་དགོས་འདུག་བསམ་པའི་ལས་འགན་དེ་ར་ཅིག་འཕྲོད་དགོས་རེད། དེ་འདྲའི་གི་ཐོག་ལ་ནུས་པ་བཏོན་ནས་ཤེས་ཡོན་ཡོད་མཁན་ཅིག་ཡིན་ན། ཤེས་ཡོན་རང་གི་ཐོག་ནས་ནུས་པ་བཏོན་ས་ཡོད་རེད། ངོ་དེབ་དེ་རིང་ཁ་སང་ད་རྦད་དེ་སྤྱི་ཚོགས་དྲ་རྒྱ་ཞེ་པོ་ཅིག་མྱུར་པོ་རེད་པ། བྲིས་དང་རྩོམ། རང་བཙན་ལ་དགའ་ཉེ་བྱེད་པ་ན་རང་བཙན་ཡིན་པའི་གི་ཁུངས་སྐྱེལ་བྱས་ནས་རྩོམ་ཅིག་ད་བྲིས་དང་ལོས་ཡིན། དབུ་མའི་ལམ་གྱི་ཡིན་ན་དབུ་མའི་ལམ་གྱི་གོ་རྟོགས་འདི་གཞི་བཟུང་གིས་དབུ་མའི་ལམ་གྱི་ཐོག་ནས་སོ་སོའི་དགོངས་པ་བཞེས་དང་ག་རེ་བྱས། ནང་བཞིན་ཆོས་འཇིག་རྟེན་སྲིད་ག་རེ་ཡིན་པ་དེ་གས་དེ་ང་རང་ཚོའི་གི་འཁྲིས་ལ་དེང་སང་ལེབ་ཊོབ་དང་ཀམ་པུ་ཊར་ནང་ལ་ཡང་མེད་པ་རྩ་བ་ཉིད་ནས་མ་རེད། མཛུབ་གུ་གཡུག་ཐེངས་གཅིག་འདི་ནང་འདོན་ཡ་ཡོད་རེད། དེ་གི་ཚབ་ལ་ག་རེ་ལྟ་གི་ཡོད་རེད། པིག་ཅར་གི་བཟོ་འདྲ་པོ། བིས་ཀོབ་གི་བཟོ་འདྲ་པོ། རྒྱ་གར་ཡོང་མཁན་ཡིན་ན་ཨ་ནི་སི་རི་ཡལ་ཞེ་དྲག་བལྟས་ཀྱི་འདུག་དེའི་སི་རི་ཡལ་ནང་ལ་མནའ་མ་དང་ཨ་མ་འཁྲུག་བསྡད་ཡ། གྲོགས་པོ་དང་གྲོགས་མོ་ཚོ་འཁྲུག་བསྡད་ཡ། བཟའ་ཚང་འཁྲུག་བསྡད་ཡ། ད་དེ་འདྲས་ཞེ་དྲག་རེད། ཨ་ནི་འགྲོ་ཅིག་ལ་ཡ་ག་རེ་ཟ་དེ། Crime Patrol ཡིན་ན་ཅིག་ཟེར་འདུག་རྐུ་མ་དང་ཇག་པ་ག་འདྲས་འཇུ་གི་འདུག་ག་རེ་བྱེད་ཀྱི་འདུག་ག་རེ་བྱས་ནས་བལྟས་ནས་ང་ཚོ་ག་རེ་འདི་གཞི་བཟུང་བཟོ་ཡ་རེད་པས་ད་ནི། ཨ་ནི་སྤུ་གུ་དེ་གས་ཀྱི་ལྟ་ཡ་དེ་ནི་ད་ཀོ་རི་ཡ་གི་པིག་ཅར་དང་འདྲ་མི་འདྲ་དང་དེ་འདྲས་ཞེ་དྲག་བལྟས་ནས་ཕལ་ཆེར་འདུག་བལྟས་པས་ནང་མི་བཞི་ཡོད་ན་ནང་མི་བཞི་དེ་ལ་མོ་བལ་བཞི་ཡོད་པ་ཐག་ཆོད། ཀམ་པུ་ཊར་འདི་ནང་བཞིན་ཡོད་རེད། མི་རེ་རེ་ནས་ལྟ་ཅིག་དེ་གས། ག་རེ་ཕན་སོང་། སྤྱི་ཚོགས་འདིའི་ནང་ལ་དགོང་དག་ཅིག་སྟེ་ཆུ་ཚོད་1་ཙམ་ཡིན་པས་ན་གྲོ་མ་འདྲ་སྐྱོར་མ་ཎི་འདྲ་བསགས་གོམས་གཤིས་ཅིག་སླེབས་པ་རེད། དེ་ནས་ཁྱེད་རང་ཚོ་ནང་ཁུལ་ལ་ལབ་གླེང་བྱས་དང་། ང་ཚོ་རྒས་པའི་སྐབས་ཀྱི་ཉམས་མྱོང་དེ་འདྲ་དེ་འདྲ་བྱུང་། ཆུང་དུས་དཀའ་ངལ་དེ་འདྲ་དེ་འདྲ་འཕྲད་སོང་། དེ་ཚོ་ཅིག་ལབ་དང་། ཡང་ད་ཕྲུ་གུ་ཁ་ཤས་ཀྱི་བསམ་བློའི་ནང་ལ་ཁྱེད་རང་ཚོ་ཆུང་དུས་དཀའ་ལས་ག་ཚད་བརྒྱབ་པ་སྡུག་པོ་ག་རེ་མྱངས་ཡོད་པ་དེ་ཧ་གོ་ར་གོ་གི་ཡོད་མ་རེད། དེ་ཚོ་ལབ་ན་ཨམ་ཅོག་ནང་བླུག་དགོས་རེད། གཅིག་བྱས་ན་ཁ་ཤས་ལབ་རེད། ཁྱེད་རང་ཚོ་གི་མ་འགྲིག་རེད། བསམ་བློ་བཏང་སྟངས་མ་བྱུང་རེད། སྡུག་པོ་བྱུང་སྡུག་གྱོང་རེད་ལབ་སྲིད་པ་ཞིག་རེད། ཡིན་ནའི་ཐེངས་གཅིག་ཐེངས་གཉིས་ཐེངས་གསུམ་ལབ་ན་ཁོ་བསམ་བློ་གཅིག་གི་ནང་ལ་སླེབས་ཀྱི་རེད། ངའི་ཕ་མ་དེ་གི་དཀའ་ལས་ག་ཚད་བརྒྱབ་སོང་། སུའི་དོན་དག་རྒྱག་གི་ཡོད། སྤུ་གུ་བུ་ཕྲུག་དེ་གི་དོན་དག་རེད་བ། ད་དེ་རིང་ཁ་སང་གཟིགས་དང་ནི། ཕ་མ་ཚོ་གི་དཀའ་ལས་བརྒྱབ་ནས་དངུལ་བསགས་ནས་ད་ཕལ་ཆེར་བས་ངས་འདུག་བལྟས་པས་ན་འགའ་ཤས་འགའ་ཤས་ལ་ཡ་ཕ་མ་འགའ་ཤས་བུ་ལོན་འོག་ལ་གྲོངས་ཡོད་ས་རེད་ད། སྤུ་གུ་ཕྱི་རྒྱལ་ལ་བཏང་ནས་བུ་ལོན་སྤྲད་མ་ཐུབ་པའི་དཀའ་ངལ་སེམས་སྡུག་གི། ད་དུང་དེ་ལས་ཐབས་སྡུག་པ་ཁ་ཤས་པེ་ཤག་སྤྲད་ནས་བཏང་ནས་འདས་གནས་བྱས་ནས་གི་ད་དྲན་པ་འཐོར་བསྡད་པ་ཡོད་རེད། འགྲོ་སྟངས་བརླག་བསྡད་པ། ག་རེ་ཕན་སོང་། གནས་སྟངས་དེ་འདྲ་རེད། འདི་ཚོ་ལ་སླེབས་དུས་ཙ་ནས་འདྲ་མིན་སྣ་ཚོགས་བྱེད་དགོས་བྱུང་བ་རེད། ཁག་རྒྱུན་ནས་ཡོད་མ་རེད། ལྟོས་ས་ལྟོས་ཆོག་ཅིག་གི་ལུང་པ་ང་ཚོ་ཡར་རྒྱས་མ་ཕྱིན་པའི་གི་ལུང་པ་ཅིག་ནས་ཡར་ཐོན་རྒྱལ་ཁབ་ཅིག་ནང་ནང་སླེབས་པ་རེད། དེ་གི་རྗེས་ག་འདྲས་ཟིན་ཐུབ་ཀྱི་རེད། ཨ་ནི་ཡོ་རོབ་ལ་ནི་སྐད་ཡིག་གི་དཀའ་ངལ་དེ་ལོས་ཡིན་རེད་བ། ད་བྱེད་པོ་ཚང་མ་རྒྱབ་བྱས་ནས་གང་ལྟར་རྦད་དེ་མིང་ལ་ལྟ་ཡ་ཡོད་མ་རེད། དངོས་གནས་བྱས་ན་ང་ཚོ་གི་བོད་པའི་གི་རིག་གཞུང་དང་ལུགས་སྲོལ་བྱས་པས་ན་སྐྱེས་མིང་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་སྐྱེས་མིང་བརླག་ཡོད་མ་རེད། ད་ནང་བཞིན་སྐྱེས་ལོ་སྐྱེས་ཚེས་ཚང་མ་བརླག་ནས་ཡོད་མ་རེད། ངས་འདི་ཞུ་གི་ཡོད། གཞོན་པ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ད། སོ་སོའི་གི་ལོ་ཞེ་པོ་ཅིག་བསྐུམ་ཡོད་རེད། ལོ་10་བསྐུམ་གི་ཡོད་ནས་ལྔ་བསྐུམ་གི་ཡོད་ནས་སྐྱེ་གི་ཡོད་ནས་གང་ལྟར་ག་རེ་ཡིན་པ་ཁོ་ཁོ་རང་དུས་ཚོད་ཅིག་གི་བྱས་པ་རེད། བྱས་ག་གེ་ཡོད་མ་རེད། བྱས་ཚར་བ་རེད། ཡིན་ནས་སོ་སོ་སྐྱེས་པའི་གི་ལོ་དེ་ངེས་པར་དུ་དེ་ཉར་དགོས་རེད། ད་ངས་འདི་ཞུ་གི་ཡོད། བྱུང་ན་སྐྱེས་པའི་གི་ཟླ་དུས་ཚེས་གྲངས། ཞོག་ནམ་གྱི། དེའི་གི་ལོ་རྟགས་དེ་ཡིན་གཅིག་མིན་གཅིག་ཉར་དགོས་རེད། ད་དེ་ལོ་རྟགས་དེ་མེད་པ་ཡིན་ན། སང་ཉིན་དེ་བ་ཅན་ལ་དོན་གྲུབ་གྲོངས་བཞག་ཟེར་རེད། དེབ་དེ་ནང་བལྟས་ཨའི་ཀར་བལྟས་རོགས། འོ་དེ་82ཕྱི་ཟླ་8པ་རེད་བཞག་ལབ་གི་རེད། 82ལ་ལོ་ག་རེ་འཁེལ་བཞག་ཟེར་དུས་ལོ་ཟླ་གླང་རེད་བཞག་ལབ་པ་ཡིན་ན། ཁོ་སྐྱེ་ཡ་དེ་གླང་ལ་སྐྱེས་ཡོད་མ་རེད། ཁོ་སྐྱེ་ཡ་དེ་ལུག་ཅིག་ལ་སྐྱེས་འདུག་གི་རེད། དངོས་གནས་སྐྱེ་ས་དེ། ད་མི་དེ་ཤི་བའི་སྐབས་ལ་ཡང་ལུག་ཡིན་པ་དེ་གླང་ལ་རྩིས་སྐོར་ཅིག་འགྲོ་གི་ཡོད་རེད། དེ་ཁོ་ག་རེ་ཕན་གི་རེད། དེ་ཤི་རྩིས་སྐོར་ན། བག་རྩིས་ཅིག་སྐོར་བ་ཡིན་ན། ང་ལོ་འདི་ཡིན་ལབ་ཡིན་ན་ལོ་འདིའི་གི་བག་རྩིས་སྐོར་ཡ་ཁོ་རང་མེད་བ། ད་ང་ཚོ་མི་རེ་ལོ་རྟགས་རེ་རེ་ཡོད་རེད་བ། ལོ་རྟགས་རེ་རེ་ཡོད་རེད། ལོ་རྟགས་འདི་ནང་ལ་སྨེ་ཡ་རེ་རེ་ཡོད་རེད། འདིའི་ནང་ལ་ཁམས་ཡོད་རེད། བ་སྨེ་ཡོད་རེད། དེ་ལས་ཞིབ་ཚགས་པ་བྱས་ན་ལུས་རྟེན་དང་སྲོག་རྟེན་དང་དབང་རྟེན་ལ་སོགས་པའི་ང་རང་ཚོ་སྐྱེས་པའི་སྐབས་ཀྱི་ཡང་ལོ་ཟླ་བྱ་བྱས་པ་བྱས་ན་བྱ་དེ་ལ་ཁམས་འདྲ་མི་འདྲ་རེད་པ། དེ་གཞི་བཟུང་གི་སོ་སོ་མེ་བྱ་རེད་པ། ལྕགས་བྱ་རེད་པ། ཤིང་བྱ་རེད་པ། ཆུ་བྱ་རེད་པ། ག་རེ་རེད་ཟེར་ཡ་ཅིག་གི་ད་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བཟོ་དེ་ལ་བལྟས་པ་ཡིན་ན་དེ་ཚོ་ཚང་མ་ཕལ་ཆེར་བརླག་འགྲོ་ཡ་ཉེན་ཁ་འདུག་ད་དེ་བརླག་པ་ཡིན་ན་མི་དེ་སང་ཉིན་རྩིས་ཅིག་ བསྐོར་ཡིན་ན་ཁང་པ་གསར་པ་རྒྱག་ཡ་ཡིན་པ་ན་ཁང་པ་གི་རྩིས་བསྐོར་ས་ཡོད་མ་རེད། ད་ལྟ་ལོ་དེ་དང་མིང་དེ་ལ་ལྟ་ཡ་གི་མེད་པ། ད་ནང་བཞིན་ཁང་པ་བང་བ་གཏོང་ལེན་བྱེད་ཀྱི་སྦག་རྩིས་ཅིག་བསྐོར་ཡིན་ན་བསྐོར་ས་ག་བ་ཡོད་རེད་དེ། ཕྱིན་ཅི་ལོག་པ་རེད། ང་ལ་སྦག་རྩིས་བསྐོར་གི་ཡོད་ན་མཁན་རིན་པོ་ཆེ་གི་ལོ་རྟགས་བསྐོར་གི་ཡོད་རེད། ག་རེ་ཕན་སོང་། དེ་འདྲའི་ལྟ་བུ་ཆགས་ཡ་ཉེན་ཁ་འདུག་ད་དེ་ནས་རྐྱེན་ངན་གྱི་གནས་ཚུལ་ཡོང་གི་རེད། ན་ཚ་ཡོང་པའི་སྐབས་ལ་ལོ་རྟགས་ག་རེ་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ཕལ་ཆེར་དེ་འདྲས་མེད་འགྲོ། ད་དུང་འགའ་ཤས་ཀྱིས་ཀྱག་ཀྱག་བྱས་ནས་ང་ལོ་རྟགས་ར་ཡིན་ས་རེད་ཟེར་ལབ་ཀྱི་ཡོད་རེད། ག་བ་ཆེ་སོང་། འདི་རེད་ད། དེ་ཚོ་གྲས་དེ་ང་རང་ཚོ་ལ་རིག་གཞུང་བཟང་པོ་ཡོད་པ་དེ་དག་བརླག་བྱེད་དགོས་རེད། ཚེ་རབས་ལས་རྩིས་བསྐོར་ས་བྱས་དང་གཞིས་ཁོ་རང་ཚོ་ཚང་མ་སྟོང་པ་སྟོང་རྐྱང་ད་ཚོང་དང་ནང་བཞིན་ཧ་ལོག་ཚར་སྐད་སྐད་མེད་པ་ཆགས་དེ་རེད། ག་རེ་གནང་དགོས་བྱུང་པ་ནས་རྐྱེན་གཅིག་གི་ཆ་ནས་དུས་ཚོད་གཅིག་གི་གནང་ང་རེད་དེ། སོ་སོ་དང་པོ་ཐོག་མའི་གི་ལོ་རྟགས་ག་རེ་ཡིན་པ་དེ་མ་བརྗེད་པ་བྱས་ནས་ཐོ་རྒྱབ་ཡི་གེ་བྲིས་འདི་ཉར་དགོས་ཀྱི་ཡོད་རེད། འདི་མ་ཉར་བས་ན་ཆག་སྒོ་མང་པོ་བསླངས་ཚར་རེད། མི་འདས་གྲོངས་ཕྱིན་པའི་གཞུག་གུ་ལ་ཡང་གནས་ཚུལ་མང་པོ་ཡོད་པ་རྩིས་བསྐོར་ཡོང་དུས། ཧ་ལས་པའི་ཉེན་ཁ་ཆེན་པོ་འདི་འདྲ་ཡོད་རེད། དེ་ཚོའི་རིགས་དེ་ཚོ་ཚང་མ་ང་ཚོ་སྣང་མེད་སྒང་ལ་ཡང་ཤོར་བསྡད་འདུག་བ། དེ་འདྲའི་ལྟ་བུ་འགྲོ་ཡག་གི་ཉེན་ཁ་མང་པོ་ཡོད་རེད། ཨ་ནི་ཆེན་པོ་ཕར་བཞག་ནས་ཆུང་ཆུང་སྒང་ཆ་བཞག་པ་ཡིན་ནའི། དེ་ཚོ་ང་ཚོ་ག་དུས་ཡིན་ནའི་རྒན་པ་ཚོ་གིས་གཞོན་པ་ཚོ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོའི་སྤུ་གུ་བུ་ཕྲུག་ཙམ་མ་རེད། གཞོན་པ་ཚང་མ་ལ་ལབ་དགོས་འདུག་ལོ་རྟགས་ཉར་དགོས་རེད་ད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ད། སྐད་ཡིག་གོམས་གཤིས་ལ་ཡང་དོ་སྣང་བྱེད་དགོས་རེད་ད་ཟེར་ཞིག་ང་ཚོ་དེ་ཚོའི་རིགས་དེ་ཡང་ནས་ཡང་དུ་ང་ཚོས་ལབ་པ་ཡིན་ན་ཏན་ཏན་རང་ཉི་མ་གཅིག་དེ་གི་ཕན་ཐོགས་ཐེབས་ཀྱི་རེད། འགྱུར་བ་ཅིག་ཐེབས་ཀྱི་རེད། མི་གཅིག་ལ་བསམ་བློའི་བྱ་གཞག་འགྱུར་བ་ཐེབས་པ་ཡིན་ནའི་ཐེབས་པ་རང་རེད་བ། ང་ཚོ་མི་གཅིག་འཕྲོ་བརླག་ཤོར་ན་ཕངས་པོ་ཞེ་པོ་ཅིག་རེད། དེ་ཚོ་ང་ཚོ་རྨང་གཞི་རེད་ད། ཉི་མ་ཉི་མ་ང་ཚོ་བྱེད་ཡ་ནང་གི་གོ་རྟོགས་ཅིག་གནང་དགོས་བྱུང་ན་དེ་ཚོ་རིགས་ལ་གོ་རྟོགས་གནང་དགོས་ཀྱི་འདུག་བསམ་གི། ད་དེ་ནས་གལ་ཆེ་ཡ་ཅིག་ང་རང་ཚོ་གི་དུས་རྒྱུན་དུ་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ལ་ཐུགས་སྣང་གནང་དགོས་རེད། གནང་ཐུབ་མཁན་ཅིག་ཡིན་ན་རེད་ད། ད་སློབ་སྦྱོང་ག་ལ་གང་འཚམ་ཚད་ཅིག་སླེབས་བྱས་ནས་ང་ད་འཛིན་གྲྭ་གང་ལ་ཐོན་དུས་ང་སློབ་སྦྱོང་ཡོད་ལབ་ཡིན་ན། ད་སློབ་སྦྱོང་མེད་མཁན་ཅིག་གི་སྙིང་རྗེ་མི་གཅིག་གིས་རྒྱལ་རབས་ལོ་རྒྱུས་ལ་ཞེ་པོ་ཅིག་གི་དོ་སྣང་བྱེད་ཐུབ་ཀྱི་མ་རེད། སྐད་ཡིག་སྲུང་སྐྱོབ་ངེས་པར་དུ་བྱེད་ཐུབ་ཀྱི་རེད། འདི་སོ་སོའི་གི་ཕ་སྐད་དེ་ཕ་ཡུལ་གཡུག་པའི་ཕ་སྐད་མ་བརྗེད་པ་བྱེད་ཟེར་ནས་ང་ཚོ་ལབ་ཀྱི་རེད་བ། འདི་ང་ཚོ་ཐུགས་སྣང་གནང་དགོས་ཀྱི་ཡོད་རེད། རིག་གཞུང་གཅེས་འཛིན། མེད་དུ་མི་རུང་བ་ཅིག་རེད། སོ་སོའི་རིག་གཞུང་དེ་བརླག་པ་ཡིན་ན་ནི་ག་གེ་མེད་པ་ཆགས་ཚར་རེད། ར་མ་ལུག་རེད། ག་གེ་ཡོད་ཡ་གེ་མེད་པ། དེ་འདྲའི་མེད་པ་དེ་མ་འོངས་པ་ལ་སྤྱི་ཚོགས་ནང་དུ་ཡང་འདྲེས་ཐུབ་ཀྱི་མ་རེད། མཉམ་ཟ་མཉམ་སྡོད་བྱེད་ཐུབ་ཀྱི་མ་རེད། ད་ལྟ་སྐྱིད་པོ་ཨོ་ཙེ་ཡོད་དུས་ཁོ་དེ་རེད་བ་ལ། ང་ཚོ་འདི་ལབ་ཀྱི་རེད་བ། སྐྱིད་པོ་ཡོད་དུས་རྟ་ལ་ཞོན་ནས་རྐུབ་ན་གི་རེད་ལབ་རེད། སྡུག་པོ་ཡོང་དུས་ཁ་སྦུབ་ལོག་ནས་ལུད་བཏང་གི་རེད་ལབ་རེད། ད་ལྟ་ང་ཚོའི་སྤྱི་ཚོགས་དེ་འདི་འདྲའི་འདྲ་བོ་ཞིག་གང་གནས་བསྡད་ཀྱི་འདུག་བ། སྐྱིད་པོའི་སྣང་བ་ཅིག་ལ་བདག་ཅིག་བྱེད། དོན་དག་ངོ་མ་ཁོ་ག་རེ་རེད། སྒྲུབ་དགོས་ཡ་ལས་འགན་ངོ་མ་དེ་ག་རེ་ཡོད་རེད། འདི་ངོས་ཞེ་དྲག་མ་ཟིན་པ་བྱས། ཧ་གོ་གི་ཡོད་རེད་དེ་འདི་ལ་དོ་སྣང་ཞེ་དྲག་མ་བྱེད། དེ་འདྲས་འདི་འདྲས་བྱས་འགྲིག་འགྲོ་གི་རེད་ཟེར་སོང་། དེ་ལས་སང་ཉིན་གནངས་ཉིན་གཟའ་སྤེན་པ་དགོང་དག་དེ་བ་ཅིག་འགྲངས་ཆགས་ས་ཅིག་ཡོད་རོགས་བྱས་ན། དེ་བ་ཆང་འཐུང་ས་ཅིག་ཡོད་རོགས་བྱས་ན་ཅིག་འགྲོ་གི་འདུག་བསམ་པ། དེ་ལས་ཚབས་ཆེ་ཡ་བྱས་ན་དེ་བ་ཅིག་མ་ཅང་རྒྱག་ས་ག་བ་འདུག་དེ་འདྲས་ཅིག་འགྲོ་བཞག་ན་ཟེར་ཡ་སོང་རོགས་ཅིག་མ་གཏོགས་ཅིག་དེ་བ་བསྟན་སྲིད་ཀྱི་ག་རེ་བྱེད་དགོས་ཀྱི་འདུག་ང་རང་ཚོ་མི་རིགས་དོན་དག་ག་རེ་བྱེད་དགོས་ཀྱི་འདུག་དེ་ལ་ཡ་ཞེ་དྲག་ཅིག་གནང་མ་ཐུབ་པ་ཡིན་ན། ང་ཚོ་དེ་ལེགས་པའི་ཆ་ལ་འགྲོ་ཡ་ཁག་པོ་ཞིག་ཆགས་ཡོད་རེད། དེ་ནང་བཞིན་ལེགས་བྱང་ལ་ཁ་ཞེན་བྱེད་དགོས་རེད། སོ་སོས་ཀྱི་མི་ཐོག་ཏུ་བབས་པའི་གི་ང་ཚོའི་རིག་གཞུང་ཅིག་ཡོད་རེད། ང་རང་ཚོ་ལ་ལེགས་བྱང་གི་སྐད་ཡིག་ཅིག་ཡོད་རེད། ང་རང་ཚོ་ལ་ལེགས་བྱང་གི་ཚུལ་ཁྲིམས་ཅིག་ཡོད་རེད། འདི་ང་ཚོ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ང་ཚོ་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་རིགས་ལ་ཡ་ཚང་མས་དུས་དང་རྣམ་པ་ཀུན་ཏུ་གནང་དགོས་རེད་མ་གཏོགས། ཉི་མ་གཅིག་ལ་ཡ་བསམ་བློ་ཞིག་བཏང་ཨོ་ད་ཅིག་བྱེད་དགོས་ཀྱི་འདུག་ཟེར་ཨུ་ཚུགས་ཅིག་བརྒྱབ། ཡང་དེ་ལས་གཡུག་བཞག་ན་ག་གེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས། ང་ཚོ་རི་བོང་རྒྱུག་པ་ནང་བཞིན་མེད་པར་བྱས་ནས་རུས་སྦལ་གྱི་གོམ་འགྲོས་ནང་བཞིན་བྱས་ནས་ད་ག་ཚོད་ཐོང་ཐང་ཅིག་གནང་དགོས་འདུག་ཞོགས་ཀས་ནས་བྱས་ནས་སོ་སོའི་ཁྱིམ་ཚང་གི་ནང་ལ་ཡང་རང་གི་སྐད་ཡིག་དེ་ག་ཚད་མིན་ན་ད་དེ་ཡིན་གཅིག་མིན་གཅིག་དེ་བསླབ་དགོས་རེད། སྤུ་གུ་གི་ཚུལ་ལ་རྒྱག་གི་ཡོད་པ་ནས་ཕར་ལ་ཡང་བོད་སྐད་རང་བསླབ། བྱས་པས་ན་ཡར་རྒྱས་མི་འགྲོ་རྩ་ཉིད་ནས་ཡོད་མ་རེད། ཕྱི་ལོགས་དེ་བ་རྣམ་པ་ཚོ་ཐུག་གི་སྐབས་ལ་ཡིན་ནའི་ང་རང་ཚོ་ཕར་ཚུར་ལ་ཡང་ལོ་རྒྱུས་ཀྱི་ཐོག་ལ་ག་རེ་བཤད་ཡ་འདུག་དེ་བ་ཅིག་ཏོག་ཙམ་ཅིག་ཤེས་བྱ་ཡོན་ཏན་ཡོད་མཁན་ཅིག་མེད་ན་རྒྱལ་རབས་ལོ་རྒྱུས་ལ་དོ་སྣང་བྱེད་དགོས་རེད། ང་ཚོ་བོད་དེ་2143་སྐད་ཆ་རེད་པ། དེ་སྔོན་གྱི་གནས་སྟངས་ག་རེ་བྱུང་ཤག་དེ་ནས་ག་རེ་བྱུང་འདུག་དུས་རབས་བདུན་པ་བརྒྱད་པ་དགུ་པ་ལ་ཡ་རྒྱ་བལ་བོད་གསུམ་ཟེར་ཏེ་འཛམ་བུ་གླིང་གི་ནང་ལ་ཡ་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་ཡོད་བསྡད་པ་ཞིག་རེད་པ། རྒྱ་གར་ལ་75་ལོ་ལ་ཡ་ཤོ་ལེ་ཟེར་པིག་ཅར་སྐད་གྲགས་ཆེན་པོ་བཟོས་སོང་ཨ། བྱས་ཙང་དེའི་སྐབས་ལ་དེ་འདྲ་ལབ་ཀྱི་རེད་ཟེར་གྱི་འདུག་སྤུ་གུ་ངུས་པ་ཡིན་ན་ ནས་གབ་བར་སེང་གེ་བཏང་གི་ད་ཟེར་དུས་ད་ནི་ངུས་འཇོམས་འགྲོ་གི་ཟེར་དུས། བོད་ལ་དུས་རབས་8པ་9པའི་སྒང་ལ་ད་སྤུ་གུ་མ་ངུ་མ་གཏོགས་རྒྱ་ནག་ལ་སྤུ་གུ་ངུ་བ་ཡིན་ན་བོད་རྒྱལ་པོ་སྐད་བཏང་གི་ད་ཟེར་དེ་འདྲ་ཡོད་རེད་ཟེར། དེ་འདྲའི་གི་སྟོབས་ཤུགས་ཡོད་མཁན་ཅིག་གི་ང་ཚོ་མི་རབས་ཅིག་ཆགས་བསྡད་རེད། དེ་ནས་རིམ་པས་རིམ་པས་འཕེལ་འགྲིབ་ཀྱི་གནས་སྟངས་བྱུང་ཡོད་རེད། འཕེལ་འགྲིབ་དེ་སུ་ལ་བརྟེན་ནས་བྱུང་ཡོད་རེད། ང་རང་ཚོ་གི་སྐད་བསྡད་པའི་གནས་ཚུལ་ཡོད་རེད་བསམ་གི། ནང་ཁུལ་ལ་ཁ་མ་འཆམ་པ། ཕྱི་མ་ནང་བྱས་པ། ཡུལ་མི་སླེབས་ཡོང་དུས་ཙང་ནས་ནི་རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་འདར་ཡང་ཆར་པ་བབས་བབས་རེད་ཟེར། དེ་ནི་ད་སོ་སོའི་ས་ཆ་བཙོང་དགོས་ཀྱི་འདུག་པས། ཁང་པ་སྤྲད་དགོས་ཀྱི་འདུག་པས། སྣེ་ལེན་ཞུ་དགོས་ཀྱི་འདུག་པས། དངུལ་འདར་ཡང་ལ་བརྟེན་ནས་སྐྱེས་པ་རེད། སངས་རྒྱས་བསྟན་པའི་གི་ལ་རྒྱ་དེ་ཞྭ་སྒོར་ཆང་སྒོར་ལ་སྐྱེས་པ་རེད། ས་ནག་ལམ་རྒྱུས་བྱེད་མཁན་སུས་བྱས་པ་རེད། རེད་བ། 1990 གྲངས་ཀྱི་གནས་ཚུལ་ནང་ག་རེ་ཐོན་བསྡད་ཡོད་རེད། 40 ཞེ་གྲངས་ནང་གནས་ཚུལ་ག་རེ་ཆགས་བསྡད་ཡོད་རེད། དེ་ཚོ་གྲས་དེ་གྱད་དེ་ཏོག་ཙམ་ཅིག་ཤེས་ཡོན་ཡོད་མཁན་ཅིག་ཡིན་པ་ན་ད་རྒྱལ་རབས་ལོ་རྒྱུས་ལ་དོ་སྣང་བྱེད་པ་རེད། དེའི་ནང་ནས་དམིགས་བསལ་གྱི་རང་བཙན་ལ་ཤུགས་རྒྱག་མཁན་རང་བཙན་གྱི་འདོད་པ་ཡོད་མཁན་ཅིག་ཡིན་ན། རྣམ་འགྱུར་སྟོན་རྒྱུ་ཚང་མ་ད་སྟོན་དགོས་རེད། ག་རེ་བྱེད་ཀྱི་འདུག་འདི་ཁོང་ག་འདྲ་སྐྱེལ་དགོས་འདུག་བདག་པོས་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ང་ཚོ་བྱེད་ཐུབ་དགོས་ཀྱི་ཡོད་པ་ཅིག་གི་གནས་སྟངས་ཅིག་ཆགས་ཐུབ་པ་རེད་བསམ་འདུག་འོ་ད་དེ་ཚོ་བྱས་ཏེ་ང་ཚོས་ཀྱི་བྱེད་དགོས་ཡག་གི་ལས་འགན་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་སྒེར་དོན་ལས་སྤྱི་དོན་དེ་རྩ་ཆེ་ཡག་ཅིག་ཡིན་གཅིག་མིན་གཅིག་གནང་དགོས་འདུག་སྒེར་གྱི་དོན་དག་དེ་ཤུགས་མ་ཐུབ་ལ་སླེབས་ཡོང་གི་རེད། སྤྱི་པའི་ལས་ཀའི་ཐོག་ལ་ཏོག་ཙམ་ཕྱར་གྲུ་མཉམ་འདེགས་བྱེད། ཏོག་ཙམ་ཅིག་སེམས་ཤུགས་བྱེད། དགོངས་པ་ཡངས་སུ་ཕུལ་ཡག་ཅིག་དེ་བ་ཅིག་ལ་སྤྱི་པའི་ལས་ཀ་ག་རེ་བྱེད་དགོས་དུས་ཚོད་ལ་ཡང་རྐང་ཡངས་གོམ་ཡངས་ཟེར་ན་ལབ་ཀྱི་རེད་པ། དེ་འདྲའི་ཏོག་ཙམ་གནང་། སེམས་ཁུར་སྲབ་བཟོས་ཅིག་དེ་སྤྱི་པའི་ལས་ཀའི་ཐོག་ལ་ནུས་པ་བཏོན་དང་། བོད་རིགས་ཚོགས་པའི་གི་རྒྱུན་ལས་གདམ་གྱི་ཡོད་པ་ཡིན་ན་ང་བྱེད་ཀྱི་མེད་འདུག་ཁོས་བྱེད་ཀྱི་མེད་ཟེར་མཁན་ཤ་སྟག་མ་ཡིན་པ་བྱས་ནས་ད་བྱེད་དགོས་འདུག་བཏང་དགོས་འདུག་ཟེར་ཡག་གི་གནས་སྟངས་ཅིག་ང་ཚོ་ཐོན་དགོས་རེད། དེ་ཚོ་ཚང་མ་སྤྱི་པའི་ལས་ཀ་བྱེད་ཡག་གི་གཞི་རྟེན་ཅིག་སླེབས་བསྡད་ཡོད་རེད། སོ་སོ་ལ་ཡང་གླེང་སྟེགས་རྩ་ཆེན་པོ་ཅིག་སླེབས་ཀྱི་ཡོད་དུས་ཨ་ནི་མི་རིགས་ཀྱི་འགན་ནང་ག་ལེ་ག་ལེ་ག་ལེ་ཐུག་སླེབས་ཡོང་གི་རེད་མ་གཏོགས་ག་གེ་མ་བྱས་པ་དེ་སྡེ་བ་གཅིག་ལ་གཅིག་ལས་ཀ་རེ་གཅིག་བྱེད་ཀྱི་དེ་ཉི་མ་གཅིག་ཐོབ་རྒྱག་གོ་རྒྱག་གཅིག་ལ་ཡ་ཨ་ནི་གང་བྱེད་ལས་ཀ་བྱེད་ཀྱི་ཡིན་ལབ་ཡིན་ན་མི་ཉོག་གནམ་ལ་མཆོང་གཏིང་གི་གཏིང་རྩ་ཆེ་ཡག་ཉེན་ཁ་ཡོད་རེད། དེ་ཚོ་ཡོང་གི་མ་རེད། བྱེད་ཐུབ་ཀྱི་མ་རེད། རེ་ཟུང་རེ་ཟུང་ཅིག་ཡོང་ཡས་ཆེ། ཉིན་མོ་ལ་སྐར་མ་ཡོད་རེད་ལབ་ཀྱི་ཡོད་རེད། ཡོད་ཀྱི་ཡོད། ཚང་མས་དེ་འདྲ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ད་ག་རེ་གནང་དགོས་རེད། ཚང་མས་ཀྱི་སྤྱི་པའི་ལ་ཐུགས་སྣང་གནང་དགོས་རེད། རྒྱལ་རབས་ལོ་རྒྱུས་ལ་གནང་དགོས་རེད། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས། ངེས་པར་དུ་ང་ཚོ་ད་དེ་བས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་རེད། སྐྱབས་སུ་མཆི་ཡིན། དེ་ཡི་རང་ཡིན་པ་བཅས་ཀྱི་དད་པའི་ཆེད་དུ་འགྲོ་རྒྱུ་རྩ་བ་ཉིད་ནས་མ་རེད་ད། དབུ་མའི་ལམ་འདི་ཐོག་མར་ཡོང་ཁུངས་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། འདི་ཡང་བསྲེགས་བཅད་བརྡར་བ་ནང་བཞིན་བྱས་ནས་རྦད་དེ་དཔྱད་ཞིབ་བྱས་ནས་མཐའ་མའི་གཏན་ལ་ཕབ་བསྡད་པ་ཅིག་འོ་བསྡུར་ཞུས་གང་ག་ཅི་ལེགས་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་མཐའ་མ་འདི་གཏན་ལ་ཕབ། འདི་གཏན་ལ་ཕབ་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིན་བྱས་ནས་ཀྱི་བཀའ་རལ་གྲི་གནང་རྒྱུ་རྩ་བ་ཉིད་ནས་མིན་པ། ང་རང་ཚོ་གི་སྐུ་ཚབ་ཚོ་གི་ཐོག་ནས་དམིགས་བསལ་གྱི་ཚོགས་ཆེན་ཐེངས་ག་ཚོད་ཚོགས་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་དུ་གྲོས་ཆོད་རིམ་པ་བསྟར་ཆགས་བཞག་ཡོད་རེད། མི་མང་རང་གི་དམངས་གཙོ་གི་འགྲོ་ལུགས་ཀྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་ཡང་དག་པ་ཆགས་བསྡད་ཡོད་རེད། ད་འདི་ང་ཚོས་ཉམས་ལེན་བྱེད་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་དམིགས་ཡུལ་ངོ་མ་ག་རེ་རེད་འདུག་དེའི་རྒྱབ་ལྗོངས་ག་འདྲས་འདུག་བྱུང་རིམ་ག་ཚད་བྱུང་འདུག་དབུ་མའི་ལམ་ལ་བརྟེན་བྱས་ནས་ཕན་ཐོགས་ག་ཚད་བྱུང་འདུག་དབུ་མའི་ལམ་ལ་བརྟེན་ནས་མ་འོངས་པ་གི་འཆར་སྣང་དེ་ག་རེ་འདུག་ད་འདི་ང་རང་ཚོ་ཚང་མས་ཡ་འདི་ཐོག་ལ་ཉམས་ལེན་གནང་དགོས་རེད། དོ་སྣང་བྱེད་དགོས་རེད། དེ་ནང་བཞིན་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ཡོད་རེད་ད། མ་འོངས་པའི་བོད་འདི་ག་འདྲས་ཅིག་ཆགས་རེད་དེ་ཡོད་རེད། ད་ལྟ་ང་ཚོ་དེ་བོད་ཟེར་ཡ་དེ་རྒྱལ་ཁབ་གཞན་དག་ནང་བཞིན་དེ་གཅིག་པ་ཡིན་པ་ཅིག་ང་ཚོ་དགོས་ཀྱི་འདུག་ཟེར་བསམ་བློ་དེ་མ་རེད། ང་ཚོའི་བོད་དེ་ཐུན་མོང་མ་ཡིན་པ་ཅིག་མ་འོངས་པ་གི་ཡ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་སྒྲོམ་གཞི་འདི་འདྲས་ཅིག་སྒང་སླེབས་ཀྱི་རེད་དང་ལམ་འདི་འདྲས་ཅིག་སྒང་འགྲོ་གི་རེད་དང་ཟེར་ཡ་ཅིག་འཛམ་བུ་གླིང་གི་ནང་ལ་བོད་ཟེར་ཡ་དེ་གཞིས་བྱེས་འཛོམས་པ་ཡིན་ན་བོད་ཀྱི་ཐོག་ནས་འཛམ་བུ་གླིང་གི་ནང་ལ་ཡ་ང་ཚོས་ཀྱི་ལེགས་ཆ་འདི་འདྲས་ཅིག་སྤྲད་ཐུབ་ཀྱི་རེད་ད་ཟེར་ཡ་ཅིག་གི་དེ་ཚོ་ཚང་མ་དེ་ནང་ལ་ཡོད་རེད། ཤོག་ལྷེ་བརྒྱ་ཕྲག་སྟོང་ཕྲག་མ་རེད་ད། འབུམ་པོད་12ནང་བཞིན་བྱས་ནས་པུ་ཏི་དེ་པུ་ཏི་བྱས་ནས་ཀློག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤོག་ལྷེ་བཅུ་གྲངས་ཤིག་རེད། དེ་ཚོ་ང་ཚོ་དོ་སྣང་བྱེད་དགོས་རེད། དེ་ཚོ་རེད་དེ་མི་ཐོབ་པའི་རྒྱུ་རྩ་བ་ཉིད་ནས་མ་རེད་ད། དྲ་རྒྱ་ནང་ལ་ཆ་ཚང་ཡོད་རེད། ད་དེ་འདྲའི་ཆེད་དུ་ང་ཚོ་འཛོམས་དགོས་ཀྱི་འདུག་གོ་བསྡུར་ཞུ་དགོས་འདུག་ལབ་པ་ནི་ག་དུས་ཡིན་པས་ནས་ང་ཚོ་མི་འདི་ཐོག་ལ་ཡང་ཞུ་ཐུབ་ཡ་ཅིག་རེད། ད་དེ་ནས། 2008 9ནས་བྱས་ནས་2002ནས་བྱས་ནས་རིམ་པ་བསྟར་ཆགས་ཀྱི་ང་ཚོ་གྲོས་མོལ་ཞིག་འགོ་ཚུགས་པ་རེད། མཐའ་མ་2010ལ་ཡང་རྒྱ་ནག་ལ་ཡང་ང་ཚོས་ཀྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་དེབ་ཅིག་ཕུལ་རེད་བ། དོན་ཚན་བདུན་བྱས་པ་ཅིག་ཡོད་རེད། རང་སྲིད་རང་སྐྱོང་དེ་ག་འདྲས་ཀྱི་རང་སྲིད་རང་སྐྱོང་ཅིག་དགོས་ཀྱི་འདུག་ཟེར་ཡ་དེ། ང་ཚོ་ལ་འདི་འདྲས་བྱས་པ་ཞིག་དགོས་ཡོད་ལབ་ཡོད་རེད། རྒྱ་ནག་གི་རྩ་ཁྲིམས། གྲངས་ཉུང་མི་རིགས་ཀྱི་ཡ་རྩ་ཁྲིམས་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་ལ་འདི་འདྲས་ཅིག་དགོས་ཀྱི་ཡོད་ཟེར། ཁྱད་ཆོས་འདི་འདྲས་ཅིག་དགོས་ཀྱི་འདུག་ཟེར། འདི་བྱེད་སྟངས་བས་ཏེ་རྒྱ་ནག་ད་ག་རེ་དོན་དག་ལ་ཡིན་པ་བྱས་ནས་ལབ་ཡོང་དུས་ང་ཚོ་ལ་འདི་འདྲས་ཡིན་ད་བྱས་ནས་འདི་ཕར་ཕུལ་ཡོད་རེད། དེ་ཕུལ་བ་དེ་ལ་རྒྱ་མི་གིས་ལོག་བཤད་བྱས་ན་ལོག་བཤད་དེ་ལ་འགྲེལ་བརྗོད་ཤོག་ལྷེ་3་4་ཕུལ་ཡོད་རེད། ད་དེའི་རིགས་དེ་ང་ཚོ་ད་ལྟ་ང་རང་ཚོ་ཆབ་སྲིད་ཐོག་ལ་དོ་སྣང་ཏོག་བྱེད་མཁན་ཡིན་པ་ན་ད་དེ་ང་ཚོ་དོ་སྣང་བྱེད་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་དོ་སྣང་གནང་དགོས་རེད། རྒྱ་ནག་ལ་ང་ཚོའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡག་གི་ཡིག་ཆ་ག་འདྲས་སྤྲད་འདུག་ཡིག་ཆ་དེ་གི་དོན་ཚན་11་ཡོད་རེད། དོན་ཚན་རེ་རེ་རེ་ནང་ལ་ག་རེ་འཁོད་འདུག་ཆོས་དང་རིག་གཞུང་ལ་སོགས་པ་སྐད་ཡིག་དང་སྲུང་སྐྱོབ་ག་འདྲས་ག་འདྲས་བྱེད་ཀྱི་འདུག་ད་ང་ཚོ་ལ་འདི་འདྲས་ཅིག་དགོས་ཀྱི་ཡོད་ད་བྱས་ནས་གི་དེ་བྱས་ད་ཆ་ཚང་ཡོད་རེད། དེ་འདྲའི་ཅིག་གི་བདེན་པ་གསལ་བ་ཡིན་ན་མ་འོངས་པའི་གི་བོད་ཀྱི་ཆབ་སྲིད་ལམ་སྟོན་དེ་འདི་འདྲས་ཅིག་ཡོད་རེད་ད་བྱས་ནས་དེབ་ཆུང་འདི་ག་ཆུང་ཆུང་ཞིག་ཡོད་རེད། ཤོག་ལྷེ་12་13་ཞིག་ཡོད་རེད། ད་དེ་ཚོ་བྲིས་ཏེ་ང་རང་ཚོ་ཚང་མས་གི་ཞལ་འདོན་ནང་བཞིན་བྱས་ནས་ད་ལྟ་དགོས་ཡག་གི་གནད་དོན་ཞིག་ཆགས་བསྡད་ཡོད་རེད། ད་དེ་ཚོ་བྲིས་ཏེ་མི་ཐོབ་ཡ་རྩ་བ་ཉིད་ནས་མ་རེད་ད། ག་དུས་ཡིན་ནའི་དགོས་ཀྱི་ཡོད་པ་ཅིག་རེད། ཨིན་ཊར་ནེཊ་ད་ལྟ་ང་ཚོའི་དྲ་རྒྱ་གི་ནང་ལ་ཆ་ཚང་ཡོད་རེད། ཧིན་དིའི་སྒང་ལ་དགོས་ན་ཡོད་རེད། ཨིན་ཇི་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ཡིག་ཆ་དེ་གྱད་དེ་ཚང་མ་ང་རང་ཚོའི་མདུན་ལ་ཡོད་རེད། ད་དེ་ང་ཚོ་ལྟ་ཐུབ་ཀྱི་ཡོད་མ་རེད། སི་རི་ཡལ་དུ་ལྟ་གི་དེ་དེ་བ་བྱས་ལ་ཀམ་པུ་ཊར་ནང་རྩེད་མོ་དུ་རྩེ་ཨ་རེ་འཐེན་གྱི་རེད། འོ་དེ་འདྲའི་གནས་ཚུལ་ང་ཚོ་ཡོང་གི་འདུག་བྱས་ཙང་ཡོད་པ་དེ་ངས་དེ་རིང་འདིར་ཞུས་པ་ཡིན་ན་ཏོག་ཙམ་ཅིག་ཕན་ཐོགས་མེད་འགྲོ་བསམ་གི་ཡོད། ག་རེ་ཟེར་དུས་ང་རང་ཚོ་ལ་ལས་འགན་དེ་ལྕི་པོ་ཞེ་པོ་ཅིག་ཡོད་རེད། ལས་འགན་དེ་ང་ཚོས་གི་ད་ནུས་པ་ཅིག་མ་བཏོན་པ་ཡིན་ན་ཏན་ཏན་དེ་འདྲའི་ནང་དུ་ཡལ་ཕྱིན་པ་ཡིན་ན་ཕངས་པོ་ཞེ་པོ་རེད། ད་ཕངས་པོ་ཡིན་པ་དེ་མི་རིགས་རྒན་པ་ཚོ་རེད། ད་ལྟ་མི་རིགས་རྒན་པའི་གི་མི་བུ་ཞེ་དྲག་ཆེ་ཡོད་རེད། ད་མི་རིགས་རྒན་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བོད་ཀྱི་གནས་ཚུལ་དེ་གསོན་པོ་ལྷག་ཐུབ་ཡོད་རེད། རིག་གཞུང་ག་རེ་མ་གོ་ག་རེ་མི་འདུག་ལབ་ནས་ག་ལ་གང་འཚམ་ཅིག་ད་ལྟ་ངོམ་དུ་ཆོག་པ་ཅིག་ནི་གང་སླེབས་ཡོད་རེད། དེ་ད་དུང་མུ་མཐུད་བྱས་ནས་ང་ཚོ་གནས་དགོས་ཀྱི་ཡོད་རེད། གནས་ཡག་ལ་ཡང་རིག་པ་སྒྲིམ་དགོས་རེད་མ་གཏོགས་འདི་ད་དུང་འདུག་བཞག་པ་ཡིན་ན་ང་ཚོ་ཏག་ཏག་ཅིག་ཕལ་ཆེར་བསྡད་ཡག་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁ་མིག་ཡར་ལ་བྱ་དགོས་རེད། ང་ཚོ་བོད་པས་འདི་ལབ་ཀྱི་རེད་བ། ཧམ་ཁོག་གི་ཨ་བྲེ་ལ་མ་ལྟ་ལབ་རེད། ཧམ་ཁོག་གི་ཨ་བྲེ་ལ་མ་ལྟ། ཞྭ་མོ་རྒྱག་ཚོ་ལ་ལྟོས་ལབ་རེད། གཞས་ཅིག་འཁྲབ་ཀྱི་ཡོད་ན་ཧམ་ཁོག་སྐྱོ་པོ་ཅིག་གོན་བསྡད་མཁན་ན་ཨ་བྲེ་འདི་ལ་ཨི་ཁུང་ཕུག་བསྡད་མཁན་ཡོད་ན་ཁ་ཤས་འདི་ལྟ་བསྡད་མཁན་ཞིག་ཡོད་རེད་བ། འདི་ལྟ་སྟངས་ནོར་རེད། ཞྭ་མོ་ཡག་པོ་འཁྲབ་ཀྱི་འདུག་འཁྲབ་སྟངས་ག་འདྲས་འཁྲབ་ཀྱི་འདུག་འདི་ནང་བཞིན་གྱི་ང་ཚོ་ངན་པའི་གི་ཆ་བྱས་བསྡད་མཁན་ལ་ཡང་ལྟ་རྒྱུ་ཡོད་མ་རེད། ཁོ་རང་ཆ་བསླབ་བྱ་རྒྱབ་ད་དུང་ཉན་གྱི་མེད་ན་ཨ་ནི་ཁོ་བསྟན་ཕར་བཞག་ལས་ཀྱི་ཆ་སུས་བྱེད་ཀྱི་འདུག་དེ་བ་གཅིག་ལ་ཡ་ཤ་ཚ་བྱས་ནས་བསླབ་བྱ་རྒྱག་མཁན་ཡོད་པ་ན་ཡིན་གཅིག་མིན་གཅིག་དེ་ལ་ཐུགས་སྣང་གནང་དགོས་རེད། དོ་སྣང་བྱེད་དགོས་རེད། འབད་བརྩོན་བྱེད་དགོས་རེད། དོ་སྣང་བྱས་ཡར་གཡུག་བཞག་ན་འགྲིག་ཡོད་མ་རེད། དེ་ལ་འབད་བརྩོན་བྱས་ནས་ལག་ལེན་ལ་བསྟར་ནས་ཏོག་ཙམ་ཅིག་བསམ་བློ་བཏང་ཕྱོགས་ཡིན་ནའི་བཟང་དུ་འགྲོ་ཡ་ཡོད་པ་ཅིག་གོམ་པ་སྤོས་ཕྱོགས་ཀྱི་ཐོག་ནས་མིན་ནའི་ད་ཅིག་གི་ཁྱད་པར་སླེབས་ཡ་ཅིག་སང་ཉིན་གནངས་ཉིན་ནི་བཀའ་མོལ་གནང་གི་སྐབས་ལ་ཡིན་ནའི་ཏོག་ཚོར་བ་ཡོད་མཁན་ཅིག་འཛོམས་ཐུང་ཏག་ཏག་ལ་ཡིན་ནའི་ཁ་སང་སྔན་མ་མི་དེ་ཁྱོན་ནས་སླེབས་ཀྱི་མེད་དེ་ད་དེའི་མི་དེ་ཏག་ཏག་སླེབས་ཡོང་གི་འདུག་ཡག་པོ་བྱུང་ཤག་ཟེར་ཡ་སོགས་དང་། སྐད་ཆ་བཤད་ཡ་གི་ཐོག་ལ་ཡིན་ནའི་ཏོག་ཙམ་གྱི་འཇམ་མཁན་ཡ་རབས་བཟང་སྤྱོད་ལྡན་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་འདྲས་ཅིག་ང་ཚོ་སླེབས་ཐུབ་པ་ཡིན་ན་ང་ཚོ་ལས་ཀ་གང་ཅིའི་ཆ་ནས་ཡག་གི་ངང་ལ་ཏན་ཏན་འགྲོ་ཐུབ་རེད། དེ་ཚོའི་རིགས་དེ་སྐྱོ་དུ་སྐྱོ་དུ་ཕྱིན་པ་ཡིན་ན་འཛོམས་ཡ་ལས་ཉུང་དུ་ཉུང་དུ། མི་སེམས་པ་ཆུང་བ་དེ་གྱད་འཛོམས་ག་ལས་རེད་པ། ཁྲེབ་ཚ་དེ་ཚོ་འཛོམས་ཡ་ལས་མ་ཡོང་། མ་ཡོང་པའི་ཕ་རོལ་ལ་ད་དུང་འཛོམས་མཁན་ཚོ་ལ་ཡ་ཁྱེད་ཚོ་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ཟེར་ལབ། སོ་སོ་རང་ཉིད་འགན་འཁྱེར་ཡ་དེ་མ་འཁྱེར། ཚོགས་འདུ་དེ་རིང་འཛོམས་པའི་སྐབས་ལ་ཡ་ཁ་རྒྱག་ཐག་ཆོད་བཤད། གཅིག་གཅིག་མ་རེད། གཉིས་གཉིས་མ་རེད། སོ་སོའི་གི་ལས་ཀ་དེ་བྱེད་མ་དགོས་ཐུང་ཐུང་བྱེད། དེ་འདྲའི་བཟོ་འདྲ་བོ་ཅིག་ཕྱིན་པ་ཡིན་ན་ག་ལེ་ག་ལེ་ལ་འཛོམས་མཁན་ཉུང་དུ་ཕྱིན། འཛོམས་མཁན་ཉུང་དུ་ཕྱིན་ན་མཉམ་རུབ་ཀྱི་ལས་འགན་དེ་སྐྱོ་དུ་འགྲོ་གི་རེད། ཟེར་དེ་འདྲས་ཅིག་ཆགས་པ་ཡིན་ན་ང་ཚོ་ལས་ཀ་བཟང་གི་ཐོག་ལ་འགྲུབ་ཐུབ་ཡ་ནི་ཞེ་པོ་ཁག་པོ་རེད། དེ་འདྲས་ཡིན་དུས་ངས་ད་རིང་ད་མདོར་བསྡུས་ནས་རྣམ་པ་ཚོ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། སོ་སོ་རང་ཉིད་ནས་དགོངས་པ་བཞེས་ནས་ཁྱིམ་ཚང་དེ་གི་ནང་ལ་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཡོང་ཡ་ག་རེ་བྱེད་ཡ་འདུག་ག་ང་ཚོ་མི་རིགས་འདི་སྲུང་སྐྱོབ་བྱེད་པ་ཞེ་པོ་གལ་ཆེན་པོ་རེད། མི་རིགས་འདི་ཡལ་ཚར་ན་ད་ཡལ་བ་རེད་ད། ཨ་ནི་སྐད་ཡིག་ཕ་ཡུལ་བཞག་ནས་ཕ་སྐད་མ་སྤང་ལབ་པ་རེད། རང་གི་སྐད་འདི་ག་དུས་ཡིན་ནའི་རང་ལ་ཡ་རྒྱུན་འཇགས་ལ་བསྡད་པ་རེད། དེ་ཚོའི་རིགས་དེ་སྣང་མེད་དུ་ཡོད་ཅིང་ག་རོ་ག་རོ་ཅིག་ནས་སྤྱི་ཚོགས་ནང་ལ་འདྲེས་མ་ཐུབ་པ་ཆགས་ཀྱི་རེད། ར་བོ་ནག་པོ་མགོ་དཀར་པོ་ཆགས་ཡ་ཉེན་ཁ་ཡོད་རེད། དེ་འདྲས་ཆགས་པ་ཡིན་ན་ཨ་ནི་འདིའི་ནང་ལ་ཁྱུ་ནང་སླེབས་ཐུབ་ཀྱི་མ་རེད། ཉེན་ཁ་ཆེན་པོ་ཆགས་ཀྱི་རེད། དེ་འདྲའི་ལྟ་བུ་མ་སོང་རེད་ང་ཚོ་དགོས་ཀྱི་འདུག་ཨ་ནི་སྤྱི་ཚོགས་ཀྱི་འགན་ནང་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་དགོས་རེད། སྤྱི་པ་ཟེར་དེ་ཧ་ལས་པའི་གལ་ཆེན་པོ་རེད། ནུས་པ་ཆེན་པོ་རེད། ང་ཚོ་སྤྱི་པའི་གི་ནུས་པ་དེ་སྤུངས་ས་ཅིག་ཡོད་རེད་པ། དེ་སྤུངས་ས་དེ་ལ་ང་ཚོ་སྤུངས་དགོས་ཀྱི་ཡོད་རེད། སོ་སོ་ཆ་ཤས་ལེན། ཆ་ཤས་ལེན་པའི་ཐོག་ནས་དེ་ཐོག་ལ་ཡང་ལེགས་ཉེས་ཀྱི་བཀའ་མོལ་ག་རེ་གནང་ཡ་འདུག་བསམ་འཆར་གནང་ཡིན་པས་ལོས་ཡིན་ལེགས་པའི་ཉེན་འགོག་བྱེད་ས་ཡོད་རེད། འགྲིག་མེད་ན་འགྲིག་མི་འདུག་ཟེར་ནས་བཤད་ས་ཞིག་ཡོད་རེད། རང་ཉིད་ཀྱི་འགན་འདི་ཡག་པོ་ཅིག་འཁྱེར་ཡོད་ན་ལས་འགན་ རིགས་འདི་གས་དེ་མུ་མཐུད་ཀྱི་ཁོ་ཐོབ་ཐང་གཅིག་གི་ཆ་ནས་ཡོང་གི་རེད་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། ད་དེ་མ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་ད་ཁ་ཕར་ལོག་ཅིག་འགྲོ་ཡག་གི་ཉེན་ཁ་གང་ལྟར་སླེབས་ཀྱི་རེད། ཨ་ནི་དེ་འདྲས་ཅིག་ཆགས་ཡིན་ན་བོད་མི་ཚོས་རེ་བ་བརྒྱབ་པ་དེ་ག་པར་སླེབས་སོང་། རེད་བ། མི་རྒན་པ་རྫོགས་འགྲོ་གི་རེད། གཞོན་པའི་གི་འགན་འཁྱེར་ཡ་འདི་ནང་ལ་ཧྲ་ཐག་ཐག་ཅིག་འཁྱེར་མ་ཐུབ་པ་ཡིན་ན་ང་ཚོའི་རྩ་དོན་སུས་སྒྲུབ་ཐུབ་ཀྱི་རེད། རྒྱལ་སྤྱིའི་ནང་ནས་ཀྱི་རོགས་པ་བྱས་ནས་སྐྱོབ་གསོ་དངུལ་སྤྲད་པ་ནང་བཞིན་བྱས་ནས་ང་ཚོའི་རྩ་དོན་འདི་འཁྱེར་བྱས་ནས་ང་ཚོ་ལ་སྤྲད་མཁན་ཅིག་རྩ་བ་ཉིད་ནས་རག་གི་མ་རེད། རག་ཡ་མི་འདུག་ད་ངས་འདི་ཡུ་རོབ་ཀྱི་ནང་ལ་ག་ས་ག་ལ་ཡ་ད་སློང་མོ་སློང་བ་ནང་བཞིན་བྱས་ནས་ཕྱིན་པ་ཡིན། འགའ་ཤས་ཅིག་གིས་ཡིན་དང་ཡིན་ཁྱེད་ཚོ་འདི་ལ་གདུང་སེམས་མཉམ་སྐྱེད་ཡོད། ཡིན་དང་ཡིན་ད་ང་ཚོ་ག་རེ་བྱེད་དགོས་འདུག་གང་དྲག་དྲག་བྱེད་ཀྱི་ཡིན་ཟེར་མཁན་ཅིག་སླེབས་པ་ཡིན་ན་ཏོག་ཙམ་ཁོང་ཚོ་ཐུག་ནས་མར་ལོག་འོང་དུས་སེམས་ཏོག་ཙམ་བདེ་འདུག་རེ་ཟུང་ག་རེ་བཤད་ཀྱི་རེད། ད་དེ་རེད་དེ་ད་དཔེ་ཁག་པོ་རེད། ད་རྒྱ་མི་སྟོབས་འབྱོར་ཆེན་པོ་དེ་རེད། ང་ཚོས་ཅིག་བཤད་པ་ཡིན་ན་སང་ཉིན་གནངས་ཉིན་ཚོང་གི་སྒང་ནས་ཅིག་བཤད་ཀྱི་རེད། རྒྱལ་ཁབ་གཉིས་ཀྱི་འབྲེལ་བའི་སྒང་ནས་རྙོག་དྲ་ཅིག་བཤད་ཀྱི་རེད། ད་དཔེ་ཁག་པོ་རེད་ཟེར་ལབ་ཡོང་དུས་མར་ཐོན་ཡོང་པའི་སྐབས་ལ་ཡང་སེམས་ཅིག་ད་དཔེ་གྲང་ཐོང་ཐོང་གློག་ཕུང་པོ་དེ་ཡག་གི་གནས་ཚུལ་དེ་འདྲ་ཆགས་ཡོང་གི་འདུག་དེ་ང་རང་ཚོ་གི་འགན་ལ་འཁྱེར་མ་ཐུབ་པ་ཡིན་ན་ང་ཚོ་ཁག་པོ་ཞེ་པོ་ཅིག་རེད། ང་རང་ཚོ་སྤྱི་ཚོགས་ནང་ད་ལྟ་དབུ་ཁྲིད་བླ་ན་མེད་པ་དེ་འདྲ་ཞིག་ཡོད་རེད་བ། དེ་ཡོད་པའི་ཁ་ཐུག་ལ་རིག་པ་སྒྲིམ་བྱས་ནས་དབུ་འོག་དཔུང་འདེགས་ཅིག་ང་ཚོ་གནང་བ་ཡིན་ན་ཏན་ཏན་རང་ནུས་པ་ཞིག་ཡོང་གི་རེད། ད་དེ་ང་ཚོ་ཞེ་དྲག་བྱེད་མ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཚན་འདྲ་མི་འདྲ་གསོལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་རེད་བ། འཛམ་གླིང་ཞི་བདེ་གི་དེད་དཔོན་ཆེན་པོ། ཨ་ནི་ད་ནང་གི་འགྲོ་བ་ལྷ་མི་ཡོངས་ཀྱི་མགོན་སྐྱབས། ད་དེ་རིང་ཁ་སང་ག་རེ་ལབ་ཀྱི་ཡོད་རེད། ཁམས་གསུམ་ཆོས་ཀྱི་རྒྱལ་པོ། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་ད་དཔེ་ཞེ་པོ་གསོལ་གྱི་ཡོད་རེད། ཡིན་དང་ཡིན་གསོལ་དགོས་ཀྱི་ཡོད་རེད། ད་མཚན་སྙན་གྲགས་ལ་བལྟས་པ་བྱེད་ཀྱི་ཡིན་དང་ཡིན། དེ་གསོལ་ཨ་ནི་ང་རང་ཚོའི་ལས་ཀ་རྒྱུན་བྱེད་ཀྱི་མེད་ན་སྐུ་མདུན་ལ་གནང་དགོས་རེད་གཡུག་བཞག་ནས་བཟོ་རུ་ཅིག་འདུག་བ། དེ་ཡིན་དུས་བཀའ་གནང་དུས་ད་རེས་ཉེ་ཆར་ང་ཚོ་ལ་སྐར་མ་15་20་ཅིག་གི་བཀའ་སློབ་ནང་ལ་ག་རེ་གནང་སོང་། དོན་དག་སྙིང་པོ་དེ་ནང་ཆོས་དེ་ལ་ཡང་ག་ཚད་ཅིག་གི་རྩ་ཆེན་པོ་ཡིན་པ་བཀའ་གནང་སོང་། གཞུག་དེ་ལ་ཡ་རབས་བཟང་སྤྱོད། སུད་སི་ལ་ཡང་བཀའ་གནང་སོང་། ཨ་རི་ལ་གནས་ཚུལ་བྱུང་སྟངས། དེ་ཚོའི་གྲས་དེ་སངས་རྒྱས་ཀྱི་མ་འོངས་ལུང་བསྟན་རེད། ཞལ་ཆེམས་མཚོན་པ་ཡིན་ནའི་ད་མ་འགྲིག་རྩ་ནས་ཡོད་མ་རེད། དེ་འདྲས་ཀྱི་རྡོ་རྗེ་གི་ལུང་བསྟན་ཅིག་གནང་གི་ཡོད་རེད། ད་འདི་ང་ཚོས་ཀྱི་ད་དུང་ལབ་རེ་བྱས། འོ་ད་ཁ་སང་ཚེས་11་ཉིན་ཀ་ཐང་ཀ་དེ་ལ་ཉི་མ་ཡི་ཚ་པོ་བྱུང་། ཨ་ནེ་ཤོད་ནས་ཨར་ཀ་བྱས་ཏེ་རྐུབ་གྲང་མོ་ཞེ་པོ་བྱུང་། གྲོད་ཁོག་བཤལ་བྱུང་། ཨ་ནེ་ཡུང་སྐུ་མདུན་མཇལ་སོང་ཟེར་ཅིག་ད་དེ་འདྲའི་གཅིག་པུ་སྒང་ལ་ཕྱིན་པ་ཡིན་ན། དེའི་ཉིན་མོ་དེ་ང་ཚོ་དོན་དག་འགྲུབ་ཡོད་མ་རེད། ད་བཀའ་ག་རེ་གནང་སོང་། སྐུ་མདུན་ཞལ་དེ་མཇལ་ཡོང་དུས་ཙམ་ནས་ང་རང་ཚོ་ལ་ཡང་བདེ་སྐྱིད་ཐོབ་པ་ཅིག་བྱུང་སོང་ང་། སྨན་ཁང་ལ་བཞུགས་གནང་། ག་ཚོད་ཅིག་སེམས་ཁྲལ་བྱུང་འདུག་ཡོད་རེད། ང་རང་ཚོ་གི་ལྟོས་ས་ལྟོས་ཆོག་ཡང་རྣམ་པ་ཚོ་འདས་ལས་པའི་ཞབས་བརྟན་ཞིག་བྱེད་ཡོང་གི་རེད་བསམ། དེ་འདྲས་ཅིག་གིས་ང་ཚོ་ལས་དང་སྨོན་ལམ་མང་པོ་ཅིག་བལྟས་ནས་ད་སྨན་ཁང་ནས་ཡང་སྨན་བཅོས་དེ་ཚོ་ཞེ་པོ་ཡག་པོ་བྱུང་། སྐུ་ངལ་ཡག་པོ་གསོས་ནས་འདིར་ཕེབས་ཡོང་དུས་པ་དེ་ཞལ་རས་ཅིག་ད་ཧ་ལས་པ་པ་དེ་གཟི་བརྗིད་ལྡན་པ་ཅིག་ང་ཚོ་མཇལ་ཐུབ་སོང་། སྐལ་བ་ཞེ་དྲག་བཟང་པོ་རེད། ད་ང་ཚོ་བཀའ་གནང་བ་འདི་ད་ང་ཚོ་འདི་ནས་བྱས་ཏེ་རྣམ་པ་ཚོས་དགོངས་པ་ག་རེ་བཞེས་ཡོད་རེད། ཨོ་ད་ནང་ཆོས་བཀའ་འདི་གནང་སོང་། ད་རེས་གཅིག་བྱས་ན་མ་གཏོགས་འགྲིག་མི་འདུག་ད་ནང་ཆོས་ཀྱི་ཐོག་ངོ་ག་རེ་ག་རེ་འདུག་ད་དགོས་མཁན་ཡོད་རེད་ཡོད་མ་རེད། གཅིག་བྱས་ན་དེ་རིང་རྣམ་པ་ཚོ་མང་ཆེ་ཞིག་མཁན་རིན་པོ་ཆེ་ནང་ཆོས་གནང་གི་ཡོད། ད་དེ་རིང་རྒྱལ་ཚབ་སྐུ་མདུན་བཀའ་གནང་སོང་། ད་འདི་རྩ་ཆེན་པོ་རེད་ད་བྱས་ནས་གཅིག་བྱས་ན་དེ་ཕེབས་ཡོད་འགྲོ། གཅིག་བྱས་ན་ཁ་ཤས་ཀྱིས་ད་ནང་ཆོས་ག་རེ་བྱས་ད་ཆོས་ཡོད་མ་རེད། ད་དུང་བུ་དེ་གཞོན་པ་ཁ་ཤས་ནང་ཆོས་ག་རེ་ཡོད་རེད་ཟེར་འདུག་བ། སྤོས་ཕུལ་ན་སྣ་བུག་ན་གི་འདུག་ཟེར་རེད། སྣ་འགག་འགྲོ་གི་འདུག་མིག་ཚ་གི་འདུག་ག་རེ་བྱས་ནས་སྤོས་ཕུལ་གི་ཡོད་ཟེར་ལབ་མཁན་འདུག་བ། མཆོད་མེ་ཕུལ་ས་ནི་ཁག་པོ་ཞེ་དྲག་ཞིག་རེད། ཕུལ་བ་ཡིན་ནའི་ཕལ་ཆེར་ཁ་ཤས་ཀྱིས་ནང་ལ་ཕུལ་བཅུག་ཨེ་ཡོང་མི་ཡོང་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཞལ་འདོན་ཅིག་སྐྱོར་བ་ཡིན་ན་ཝ་ད་སྐད་ཆེན་པོ་མ་སྐྱོར་དང་ཟེར། རེད་བ། ང་ཚོས་དེ་ཅིག་འཁྲུག་འགྲོ་གི་འདུག་ཟེར་གི་འདུག་བ། ད་དེ་འདྲའི་གནས་ཚུལ་དེ་ཚོ་ཚང་མ་ལ་ཡང་ཐུགས་སྣང་ཅིག་གནང་དགོས་རེད་བསམ་འདུག་དེ་གནང་བ་ཡིན་ན། དེ་རིང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་བཀའ་སློབ་ད་རྦད་དེ་གསོལ་བ་ཞུ་ཅིག་ད་བཀའ་སློབ་རྦད་དེ་གསོལ་བ་ཚ་པོ་ཚ་ཐོག་ལ་ང་རང་ཚོ་ལག་ཡོད་པ་དེ་ལག་ལེན་ཅིག་བསྟར་ཐུབ་ན། ཡང་བསྐྱར་ཕྱི་ཟླ་10་པའི་ནང་ལ་ཆིབས་བསྒྱུར་གནང་གི་རེད། དེ་དུས་གསུང་ཆོས་ཡོད་རེད། ཡང་བསྐྱར་བྲོ་བ་དེ་ཆེ་སྟེ་དག་སྣང་དེ་ཆེ་རུ་འགྲོ་གི་རེད། དེ་ཚོ་ཚང་མ་སྣང་མེད་རང་བཞག་ནས་སྣོད་ཁ་སྦུབ་པའི་ནང་བཞིན་བྱས་ཏེ་བཞག་ཆུ་ག་ཚོད་བླུགས་ན་ཁོ་ནང་ལ་འཛུལ་ཡ་གི་མེད་པ། དེ་འདྲས་ཞིག་སྒང་ལ་ཕྱིན་པ་ཡིན་ན་ནི། ཏན་ཏན་རྒྱལ་བ་རིན་པོ་ཆེ་རྒྱབ་ཆེན་ད་རྦད་དེ་འོ་བརྒྱལ་ཚ་རོགས་འདྲ་ཆགས་སོང་ང་། ཡང་བསྐྱར་སྤྱི་ཟླ་4་པའི་ནང་ལ་ཨ་རི་ཆིབས་བསྒྱུར། སྤྱི་ཟླ་6་པའི་ནང་ལ་ཆིབས་བསྒྱུར། སྤྱི་ཟླ་9་པའི་ནང་ལ་ཆིབས་བསྒྱུར། སྤྱི་ཟླ་10་པ་ལ་ཆིབས་བསྒྱུར། སྤྱི་ཟླ་12་ལ་ཆིབས་བསྒྱུར། གཞུང་ལོང་རྩ་ཉིད་ནས་ཡོད་མ་རེད། སུས་དོན་དག་གནང་བ་རེད། རྒྱལ་བ་རིན་པོ་ཆེ་རང་ནས་ད་ལྷོད་ལྷོད་བཞུགས་དགོས་ཟེར་འདི་ལས་ལྷག་ག་རེ་འདུག་ང་ཚོ་ལོ་60་རེ་གྲངས་བསྡད་སོང་། ད་ཡིན་ན་ ངལ་གསོ་རྒྱག་དགོས་རེད་ད་ཟེར་ཡག་གི་གནས་ཚུལ་གང་ཆགས་བསྡད་རེད་བ། ང་ལ་འདི་དགའ་བོ་ཉེ་པོ་འདི་ནི་འདུག་འདི་པ་ཚོས་ལ་ཡ་ད་ངོ་ཤེས་པ་མང་པོ་ཡོད་འདུག་ཁ་ཤས་ཀྱིས་བསླབ་བྱ་རྒྱག་གི་འདུག་ད་ཁོང་ཁྱེད་རང་ཞེ་པོ་ཞེ་པོ་ཅིག་གི་འདི་པ་ལ་ཡ་ཅིག་ཕར་རྒྱུག་ཚུར་རྒྱུག་དང་མང་པོ་ཞེ་པོ་བྱེད་རྒྱུ་ཡོད་མ་རེད། དེ་འདྲའི་སྤམ་པོ་སྤམ་པོ་གང་ཁེ་བའི་ཁེ་བའི་གང་བཞག་བཞག་ན་ཡག་གི་རེད་ད། ཕལ་ཆེར་རྨི་ལམ་བཟང་མདོག་ལ་གཉིད་ཚད་ན་ཡག་གི་རེད་ད་ཟེར་དེ་འདྲ་འདུག་སྙིང་རྗེ་པོ། སོ་སོའི་ལྷག་བསམ་ཟོལ་མེད་གཅེས་སྤྲས་ཀྱི་བསླབ་བྱ་དེ་རེད་བ། རེ་ཟུང་གཅིག་གིས་ག་རེ་ལབ་དགོས་ད། དེ་སྤྱི་ཚོགས་ལ་ཡ་ག་ཚད་ཅིག་ལབ་ན་ཞེ་པོ་ཞེ་པོ་དོན་ཡོད་མ་རེད་ད་ཟེར་ཡ་དེ་འདྲ་ཤེས་ཀྱི་འདུག་ཡིན་ནའི་ང་འདི་འདྲའི་ལབ་རྩ་འདི་ཞིག་ཉི་མ་གཅིག་མ་གཏོགས་འགན་འཁྱེར་གྱི་མེད་ནས་འགན་དེ་མི་འཁྱེར་གོ་ཆོད་པ་ཅིག་མ་བྱས་པ་ཡིན་ན་ང་ཚོ་སྤྱི་པའི་མི་ཞིག་རེད་བ། བྱས་དེ་ཡིན་དུས་ག་ཚད་ཐུབ་པ་ཅིག་གི་ཐབས་ཤེས་ག་རེ་ཞུ་དགོས་འདུག་སོ་སོའི་ངོས་ནས་ག་རེ་མཐོང་གི་ཡོད་པ་ག་རེ་བྱེད་དགོས་ཀྱི་ཡོད་པ་བསླབ་བྱ་ག་རེ་རྒྱག་དགོས་ཀྱི་ཡོད་པ་ང་འཛེམ་ཟོན་རྩ་བ་ཉིད་ནས་ཞིག་མེད། འོ་ད་མི་འགའ་ཤས་ལ་ཕོག་གི་རེད། ང་ཚོ་སྐད་ཆ་བཤད་སྟངས་དེ་ཏག་ཏག་མེད་དུས་ད་ནི་འགའ་ཤས་ལ་ཕོག་གི་ཡོད་རེད། ངས་ལབ་ཀྱི་ཡོད་དེ། འོ་ད་མཐོ་བའི་བེད་ར་ལ་ཕོག་ནས་བྱེད་ཡ་མི་འདུག་དམའ་བའི་རྐང་ལ་ཕོག་ནས་བྱེད་ཡ་མི་འདུག་ལབ་ཀྱི་ཡོད། ང་བྱེད་ཡ་ག་གེ་མི་འདུག་ང་ཚོ་ནི་སྤྱི་པའི་འགྲོ་སྟངས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་རིང་ངས་འདི་ལ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ཚོ་ནང་ལ་འགའ་ཤས་རྣམ་པ་ཚོ་ཐུགས་ལ་ཏན་ཏན་བབས་ཡོད་མ་རེད་བསམ་གི། ད་འདི་ཁ་རྒྱག་པ་ཞིག་ཞིག་འདུག་དེ་འདྲའི་གནས་ཚུལ་མེད། ངས་ཤ་ཚ་རང་གི་ཐོག་ནས་ཞུ་གི་ཡོད། གནས་སྟངས་ག་རེ་ཡོད་པ་དེ་ངས་ད་གིན་ངས་ཞུ་ཡ་དེ་རེད་ད། ཁོ་ཚོད་དཔག་ཅིག་ཐིག་གི་ཡོད་པ་ཡིན་ཙང་ཚོད་དཔག་འདི་ལ་དཔེ་བ་ཞིག་ངས་ཞུས་བསྡད་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས་ཡོད་པ་ཡིན་ན་ད་གཟབ་གཟབ་གནང་དགོས་འདུག་ཟེར་ངའི་རེ་བ་དེ་ཡིན། ད་ངས་བཤད་པ་འདི་ནང་བཞིན་མེད། ངའི་ཕྲུ་གུ་བུ་ཕྲུག་ཞེ་དྲག་ཡག་པོ་ཡོད། བསམ་བློ་བཏང་སྟངས་ཡག་པོ་ཡོད། སྤྱི་པའི་ལས་ཀ་ལ་ཡག་པོ་ཡོད། གཞོན་ནུ་བུད་མེད་ནས་མཚོན་པའི་སྤྱི་པའི་སྒྲིག་འཛུགས་ནང་ལ་ཡང་ཆ་ཤས་ལེན་གྱི་ཡོད། སྐད་འབོད་ལ་འགྲོ་གི་ཡོད། གང་ཅིའི་ཆ་ནས་ཡང་གཞུང་སེམས་དག་པོ་ཞེ་དྲག་ཡོད་ལབ་པ་ཡིན་ན་བཀྲ་ཤིས་ལོ་ལེགས་རེད། ང་ཚོ་ལོ་དེ་འདྲའི་ཤ་སྟག་ཅིག་དགོས་ཡོད་རེད། དེ་འདྲའི་ཤ་སྟག་ཡོང་ཡག་ལ་ང་ཚོས་ད་ཨ་ལས་ཁ་ན་ན་ནས་མགྲིན་པ་ཚ་ཚ་བཤད་བསྡད་ཡ་དེ་གནས་སྟངས་དེ་འདྲའི་ཞིག་གི་དོན་དག་ལ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། སྤྱི་པའི་མི་བྱས་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ལྷན་རྒྱས་ཚོས་གོ་ཡ་འདིའི་ཐོག་ལ་འབད་བརྩོན་གནང་རོགས་གནང་། མི་གོ་ཡག་གི་ང་ཚོ་འཐེན་འཁྱེར་བྱས་སོང་། ཕྱོགས་ལྷུང་བྱས་སོང་། གོ་ཡ་མ་རེད། རྒྱ་མི་གིས་སྡུག་པོ་བཏང་དུས་ཆོལ་ཁ་གསུམ་གྱི་མི་ཡོངས་རྫོགས་སྡུག་པོ་བཏང་ཡོད་ད། ཆོལ་ཁ་གཅིག་ལ་བཟང་བ་བྱས་ནས་ཕར་དེ་ལ་བཞག་ཆོལ་ཁ་གཅིག་ལ་སྡུག་པོ་བཏང་རྩ་ཉིད་ནས་མ་རེད། རྒྱ་མི་གིས་སྡུག་པོ་བཏང་བ་ཚང་མ་ལ་བཏང་མཉམ་རེད། མྱང་རྒྱུ་ནི་ཚང་མ་མྱང་དུ་ཡོད་རེད། བོད་ནང་བོད་མི་ས་ཡ་6་གི་ནང་ལ་ད་རྒྱ་མིའི་འོག་ལ་མ་མྱངས་སྐད་ཆ་ཡོད་མ་རེད། ད་ལྟ་རྒྱ་ནག་གི་འཛིན་སྐྱོང་གི་འོག་ལ་ཡོད་མཁན་ཚོས་མྱངས་དང་མྱང་བཞིན་པའི་གནས་ཚུལ་རེད། ང་ཚོ་ག་རེ་ལྟ་ཡ་འདུག་ང་ཚོ་ཕར་ཚུར་ཕྱོགས་ལྷུང་དང་འཐེན་འཁྱེར་བྱས་ནས་ག་རེ་ཕན་གྱི་རེད། ད་དུང་ནང་ཁུལ་ལ་མ་འཆམ་པ་བཟོས་པ་ཡིན་ན་དེ་ཕར་ཕྱོགས་ལོགས་ལ་གོ་ཡ་དེ་རེད། བོད་པ་ནང་ཁུལ་ལ་བཤད་བསྡད་ཕན་གྱི་མེད་པ། ཤོར་རྒྱུ་ལུང་པ་ཀུན་ཤོར་ཚར་སོང་། སྐྱེལ་རྒྱུ་མེད་ན་མ་གཏོགས་སྐྱེལ་ཚར་སོང་། ད་ག་རེ་སྐྱེལ་ཡ་ཡོད་རེད། ནང་ཁུལ་ལ་རྩོད་རྒྱག་པ་ཁ་སྐད་མེད་པ། སྡུག་པོ་བཏང་ས་དེ་ལ་ཡ་ད་ང་ཚོས་ཁ་གཏད་ག་འདྲས་བཅག་དགོས་འདུག་ནུས་པ་ག་རེ་བཏོན་དགོས་འདུག་དེའི་ལས་འགན་དེ་ང་ཚོ་རེད་མ་གཏོགས་དེ་ནང་ཁུལ་ལ་ག་རེ་ལབ་ཡ་ཡོད་རེད། ཕྱིའི་པགས་པ་ཡིན་ན་རེད། ནང་གི་ཚི་ལུ་ཡིན་པ་ནི་དེ་སོ་སོའི་ལུས་པོ་དེ་ལ་གྲུབ་ཡོད་གི་ཤ་ཁྲག་ཅིག་རེད། ཁོ་ལ་བཤད་སྟངས་ཀྱི་མེད་པ། སྟོང་པ་ཉིད་ལ་ནང་ཁུལ་ང་ཚོས་འདི་ལབ་གི་རེད། སྟོང་ལྡན་ནང་ཚགས་ལ་རྐང་གླིང་གི་ཚག་སྒྲ་ལབ་རེད། སྟོང་ལྡན་ཤུལ་15་འཛོམས་ཆང་གི་ཐོག་འཐུང་ར་ཡི་ཐོག་སི། དེ་ནི་བཏང་སྟེ་གཅིག་གི་རྐང་གླིང་ཚག་གཅིག་དེ་བཏང་སྟེ་ནས་སྐད་གདངས་ཅིག་དང་མ་མཐུན་པ་བྱས་ནས་ཁོ་རང་ཁོ་རང་ཆོས་ཀྱི་འགྲོ་སྟངས་ཤོར་དེ་ཚོ་ནང་བཞིན་མེད་པ་ཅིག་བཏང་གི་རེད། དེ་འདྲའི་ལྟ་བུ་ཅིག་ག་རེ་ཕན་གྱི་རེད། དེ་ཡིན་དུས་ང་རང་ཚོ་རྩ་དོན་གྱི་དོན་དག་ལ་ད་ག་རེ་བྱེད་དགོས་ཀྱི་འདུག ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བར་དུ་སྐུ་ངལ་འདི་འདྲ་བསྐྱོན་ཡོད་རེད། སྐུ་ཚེ་སྨད་དེ་ལ་ཡ་ད་དཔེ་སྐུ་ལྷོད་ལྷོད་བྱས་ནས་བཞུགས་ཡ་ཡོད་པ་ཅིག་དང་བོད་གངས་ཅན་གྱི་ལུང་པར་གདན་འདྲེན་ཞུ་ཐུབ་ཡ་ཡིན་པ་ཅིག་གི་ལས་འགན་དེ་ང་ཚོ་ཚང་མ་ལ་ཡོད་དུས་སྨོན་ལམ་ཚུན་ཆད་ལ་བརྒྱབ། ལས་དོན་ག་རེ་བྱེད་དགོས་ཡོད་པ་དེའི་ཐོག་ལ་ནུས་པ་ང་ཚོ་བཏོན་ཐུབ་དགོས་ཡ་གི་དུས་ཚོད་ཆགས་ཡོད་རེད། འོ་ད་དེ་ཚོའི་ཐོག་ལ་ཡ་ཚང་མས་ཐུགས་སྣང་ཟབ་པོ་གནང་དགོས་འདུག་འདི་ང་ཚོས་འདི་ལྷོད་ཡངས་དང་ཅིག་བལྟས་སོང་། ད་ད་ལྟ་ང་ཚོ་དུས་ཚོད་འདུག་ག་ཟེར་རྩ་བ་ཉིད་ནས་མ་རེད། ད་ང་ཚོ་ཧ་ལས་པའི་ཛ་དྲག་ནང་སླེབས་བསྡད་ཡོད་རེད། དེའི་ནང་ནས་ཕྱི་རྒྱལ་ལུང་པའི་ནང་ལ་ཡོད་མཁན་ཚོ་དེ་བས་ཀྱང་ཛ་དྲག་མང་། སོ་སོའི་གི་སྐད་ཡིག་རིག་གཞུང་གོམས་གཤིས་ད་ག་ནང་བཞིན་མི་རིགས་བར་གྱི་བསྲེ་ལྷད། མི་རིགས་ལ་བསྲེ་ལྷད་འགྲོ་ཆོག་གི་རེད། རྐྱེན་གྱི་དབང་དུས་ཚོད་ཅིག་སོ་སོའི་ལས་དབང་གིས་ཡོང་གི་རེད་དེ། བསྲེ་ལྷད་ཤོར་བའི་མི་དེ་ཚུར་ཁུག་གི་རེད། ད་དུང་མི་དེ་ལ་བོད་སྐད་བསླབ་དགོས་རེད། ཕོ་བུ་མོ་ག་རེ་ཡིན་པ་དེ་སོ་སོ་གི་ད་ཟ་ཡ་དེ་ལ་བོད་སྐད་ལ་བོད་པའི་རིག་གཞུང་དང་བོད་པའི་ནང་ད་དུང་བསྡད་ཡོད་པ་ཅིག་བཟོ་དགོས་རེད་པ། དེའི་གི་ཚབ་ལ་སོ་སོ་ཕར་བཏགས་ཅིག་བོད་པའི་ཚོགས་འདུ་ནང་ལ་ག་ལེ་ག་ལེ་ཉུང་དུ་ཕྱིན། བོད་པའི་ནང་ལ་སླེབས་མ་ཐུབ། ཨ་ནི་ག་རོ་ག་རོ་བྱས་ནས་འདི་འདྲའི་ཕྱིར་ད་ད་ག་བ་ཡོད་རེད་ཟེར། སྔས་མ་སྔས་མ་འདི་བ་ཡོད་རེད། ད་མགོ་སེར་པོ་ཅིག་མཉམ་དུ་ཕྱིན་རེད། ད་དེང་སང་མཐོང་རྒྱུ་མི་འདུག་ཟེར་ཅིག་ཆགས་ཡིན་ན་ང་ཚོ་མི་རིགས་ཉུང་བའི་ཁ་ཐུག་ལས་མི་ཞིག་འཕྲོག་ཤོག་འདི་འདྲའི་མ་ཡིན་པ་བྱས་ནས་འདི་ཚུར་ཕོག་ཐུབ་པ་བྱས་ན་ཡིན་རེད། ཚུར་ཕོག་པ་རེད། སྐྱེད་ཚལ་གྱི་ལྡུམ་ར་ཟེར་ཡ་དེ་ནང་ལ་ཁོ་མེ་ཏོག་གཅིག་གི་སྐད་ཆ་གང་ཡང་མ་རེད་བ། འདི་ལས་ཕལ་པ་ཅིག་ཕུན་སུམ་ཚོགས་པོ་ཡིན་ན། ད་དུང་བོད་པའི་རྩ་དོན་ཐོག་ལ་སྒྲུབ་ཐུབ་མཁན་སེམས་ཤུགས་བྱེད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་བྱེད་ཡ་གང་ཡང་མི་འདུག་སོ་སོས་ཚོགས་ཀྱི་ནི་མི་རིགས་རིགས་རུས་ཟེར་ཡ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད། ཉག་ཉིག་ནས་རྐྱེན་གྱི་དབང་གིས་གནས་སྟངས་ཅིག་གིས་དེ་འདྲས་བྱུང་མེད་ན་བྱེད་ཡ་གང་ཡང་ཡོད་མ་རེད། ཡོད་པ་དེ་ཚུར་འཁོར་ཐུབ་ཡ་ཡིན་པ་ཅིག་གནང་དགོས་རེད་བསམ་འདུག་འོ་དེ་འདྲས་ལ་ཚང་མས་ཐུགས་སྣང་གནང་དགོས་ཀྱི་འདུག་འབད་བརྩོན་ཆེན་པོ་གནང་བ་ཡིན་ན་ཏན་ཏན་རང་ང་ཚོ་རིམ་པས་རིམ་པས་ལ་བཟང་ཕྱོགས་ལ་ཏན་ཏན་ང་ཚོ་སླེབས་ཐུབ་ཀྱི་རེད། དཀའ་ལས་རྒྱབ་ཡ་ཡོད་རེད། རྒྱབ་པ་དེ་ལ་འབྲས་བུ་ཐོན་རྒྱུ་མེད་པ་རྩ་བ་ཉིད་ནས་མ་རེད། དེ་ཐོན་ཐུབ་ཀྱི་ཡོད་རེད། ཐོན་ཡ་ཡོད་པ་ཅིག་ད་ལྟ་ཆ་རྐྱེན་མང་པོ་ང་ཚོར་ཡོད་རེད། ད་ལྟ་བྱེད་མ་ཐུབ་པ་ཡིན་ན་ག་ལེ་ག་ལེ་ད་དུང་བར་ཐག་ཟ་ཡིན་དུ་རིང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 ་དུ་འགྲོ་གི་རེད། ཨ་ནི་ག་རོ་ཅིག་ནས་བྱེད་དགོས་བསམ་པ་ཡིན་ནའི་བྱེད་ས་གང་སླེབས་ཐུབ་ཀྱི་མ་རེད། དེ་འདྲས་ཅིག་ཆགས་པ་ཡིན་ན་ང་ཚོ་ཕངས་པོ་ཞེ་པོ་ཅིག་རེད་བསམ་གི། འོ་དེ་གས་དེ་ངས་ད་རིང་རྣམ་པ་ཚོ་ལ་ཆུ་ཚོད་1་གི་ནང་ལ་གང་དྲན་དྲན་ཞོར་ངས་ཆུ་ཚོད་1་ཏག་ཏག་ཕྱིན་སོང་། བྱས་ཏེ་ད་ག་རང་བཞག་ཆོག་ད་ལྟ་རྣམ་པ་ཚོ་སྐུ་ཐང་ཆད་བསྡད་ཡོད་རེད། མང་པོ་ཅིག་ལབ་ཀྱི་བསྡད་པ་ཡིན་ན། ལབ་ལབ་མང་ན་ཆོས་པ་ཡིན། བལྟས་བལྟས་མང་ན་འཐོམས་པ་ཡིན་ལབ་ཀྱི་རེད་བ། བྱས་དུས་ཨ་ནི་ག་རོ་ག་རོ་ཅིག་ནས་ད་གང་ལ་ཡང་འཇུ་ས་མེད་པ་ངས་ད་གིན་ཐོག་མ་ཞུ་ཡ་དེ་རེད། ད་གིན་མཁན་རིན་པོ་ཆེ་གི་གསུང་ཆོས་བྱིན་རླབས་ཅན་ཡིན་པས་ནམ་རྒྱུན་ངོ་སྤྲོད་ཞིག་བྱས་ན། དེའི་ཞོར་ལ་ངས་ནས་ཆབ་སྲིད་ཅིག་བཤད་དུས་ཁོ་གཉིས་འབྲེལ་འདྲིས་ལ་ཐེབས་བྱས་ནས་ད་ག་རེ་བྱེད་པ་ཡིན་ན་ཟེར་ཡ་ཅིག་གི་ཧ་མ་གོ་གནས་སྟངས་ཅིག་སྒང་ལ་སླེབས་པ་ཡིན་ན། ཨ་ནི་དེ་རིང་གི་འདི་འཛོམས་ཡག་གོ་ཕལ་ཆེར་ཕལ་ཆེར་ཡང་འཕྲོ་བརླག་ཤོར་ཉེན་ཁ་ཡོད་རེད་བ། བྱས་ན་དེ་འདྲའི་ལྟ་བུ་མ་སོང་ཡ་ཅིག་ས་བཅད་གཉིས་དེ་རིམ་པ་གཉིས་བྱས་དགོས་ཡ་དེ་སྤྱི་ཚོགས་འདིའི་ནང་ལ་དགོས་ཀྱི་ཡོད་པའི་གནས་ཚུལ་ཞིག་རེད། བྱས་ཙང་དེའི་ཆ་ནས་ང་གཉིས་ཀྱིས་འདིར་ཚུར་བཅར་ནས་རྣམ་པ་ཚོ་ལ་གསོལ་འདེབས་ཞུས་པ་འདུག་སེ་ཡིན། བྱས་ཙང་དེ་ཚོའི་ནང་དུ་ཐུགས་ཕན་གསོས་པ་ཡོད་ན་དགོངས་པ་ལ་བཞག་ནས་ལག་ལེན་ལ་བསྟར་ཡག་ཐོག་ལ་ཡ་ཨ་ནི་གང་ཅག་ཅག་གང་ནུས་ནུས་གནང་རོགས་གནང་། ཨ་ནི་ཡང་ཐུགས་ཕན་གསོས་ཀྱི་མེད་པ་ཡིན་ན་ཚོགས་ཁང་འདིའི་ནང་ཁོ་རང་བཞག་བཞག་འགྲིག་འདུག་དེ་ནས་ཡར་ཁྱེར་བྱས་ནས་ཡས་ཡས་བྱས་སོང་མས་མས་བྱས་སོང་ཟེར་ལབ་ཡིན་ནས་དེ་གི་ཕན་གྱི་ཡོད་འགྲོ་གནོད་ཀྱི་ཡོད་འགྲོ་དེ་ཧ་གོ་གི་མ་རེད། དེ་ཡིན་དུས་འོ་འདི་དགོངས་པ་ལ་འཇགས་ལ་གནང་རོགས་གནང་། དེ་རིང་ང་ཚོའི་བོད་རིགས་ཚོགས་པའི་རེ་འདུན་ཞུས་པ་གཞིར་བཟུང་གི་འདི་ཐེངས་དང་པོ་ད་སང་ག་ལ་ང་ཚོ་འཛོམས་པ་རེད། དེའི་གི་ག་རེ་སླེབས་ས་རེད། ཕན་ཅིག་ཐོགས་ས་རེད་ཐོགས་ས་མ་རེད། ང་འདི་ཅིག་ལྟ་གི་ཡིན། ཕན་ཐོགས་པའི་ཆ་ཅིག་ཡོང་གི་ཡོད་ན་ང་གཉིས་གཉིས་མུ་མཐུད་བྱས་ནས་ད་དུང་འགྲོ་ཡ་རེད། ད་དུང་འདི་ལ་ཡང་བཟོ་བཅོས་ག་རེ་རྒྱག་དགོས་འདུག་ཐབས་ཤེས་ག་རེ་བྱེད་དགོས་ཁོ་ཅིག་བལྟས། ཕན་ཐོགས་ཡ་མེད་པ་ཡིན་ན་ཁོ་དེ་རང་བཞག་པ་རེད་མ་གཏོགས། ཤ་ཁྱི་རྐང་པ་ཚ་རོགས་དང་ཇོ་ལགས་སྐུ་ཐང་ཉལ་རོགས་བྱས་ན་ཆོག་མི་འདུག་ཅེས་དེ་ཡིན་དུས་དེ་བཞག་ཡང་ང་རང་གཉིས་ལས་ཀ་གཞན་དག་མང་པོ་ཡོད་རེད། དེ་འདྲའི་ངང་ལ་འགྲོ་གི་བསྡད་པ་ཡིན་ན་འདི་ཕན་ཐོགས་ཀྱི་རེད། རྣམ་པ་ཚོ་དེ་རིང་གང་ལྟར་ཐུགས་ཕན་གསོས་ཀྱི་ཡོད་མེད་མི་ཤེས་ཏེ། གསན་མོ་ཡག་པོ་ཞེ་པོ་གནང་སོང་། འདི་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ངས་དེ་རྣམ་པ་ཚོ་ལ་ཡང་གོ་རྟོགས་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། དེ་ལས་རིམ་གཞིར་བཟུང་བྱས་ན་ཕལ་ཆེར་ཕྱག་ཚོད་སྐར་མ་15་20་མེད་འགྲོ་འདི་འདྲས་ཅིག་ཡོད་ས་རེད། དྲི་བ་དྲིས་ལན་ཅིག་རེད། ཡང་ཁ་ཤས་ལ་གསལ་བོ་མ་ཆགས། ངའི་ཞུ་སྟངས་གོ་ལོག་རྣམ་པ་ཚོའི་གི་གསན་སྟངས་ཀྱི་ཆ་ནས་ཁྱད་པར་སླེབས། ངའི་ཞུ་སྟངས་མ་ལོག་པ་ཡིན་ནའི་ཡང་ལྷན་རྒྱས་ཚོའི་གི་གསན་སྟངས་ལོག་པའི་བཟོ་འདྲ་པོ། དོགས་པ་རྣམ་རྟོག་ཨ་བོ་ད་དེ་ལྟ་ཨ་ཡིན་ན་དེ་འདྲས་ད་ཡིན་གྱི་མ་རེད་ཟེར་ཡག་གི་གནས་ཚུལ་འདྲ་བྱུང་ཏན་ཏན་ཡོད་ཀྱི་རེད། དེ་འདྲས་ཡིན་པ་ན་རྣམ་པ་ཚོས་དྲི་བ་གནང་རོགས་གནང་། ངས་དེ་ལ་བསྐྱར་དུ་དོགས་སེལ་དང་གསལ་བཤད་དང་ག་རེ་ཞུ་ཡང་འགྲེལ་བཤད་ཞུ་དགོས་ཡ་དེ་ཚོ་ང་ཚོ་ཞུ་ཆོག་གི་རེད། ད་གིན་དེ་འཐུས་མི་འཐུས་ཚབ་ཀྱིས་གསུངས་པ་ནང་བཞིན། འོས་བསྡུ་གི་སྐོར་ལ་ང་ཚོ་དེ་རིང་གླེང་སློང་ཡོད་མ་རེད། བྱེད་ཆོག་གི་མ་རེད། བྱེད་ཡ་ཡོད་མ་རེད། ཡིན་ནའི་ངའི་ཐོག་ནས་འོས་བསྡུ་སྐོར་ལ་རྣམ་པ་ཚོ་ལ་ཞུ་ཡ་ད་ཕལ་ཆེར་ལྷག་མེད་བསམ་གི་ཡོད་པ་དེ་གས་ཚང་མ་སྔ་རྗེས་བར་གསུམ་བྱས་ནས་འདུག་ཞུས་པའི་ཁུལ་རེད། དེ་ཡིན་དུས་དེ་རིང་གི་འདི་དང་འབྲེལ་བ་ཡོད་པའི་ཐོག་ལ་གསུང་རོགས་གནང་། ངས་དེ་རིང་གནད་འགག་གང་གནང་ཡོད་པའི་གོ་རྟོགས་ཀྱི་རྣམ་པ་བྱས་ནས་འདི་ཞུས་ཡིན་མ་གཏོགས་དེ་ནས་ཡར་ལ་ངས་དོན་མེད་རྟགས་ཀྱི་ད་དཔེ་འདི་ནང་བཞིན་ཡིན་ད་ངས་ཏན་ཏན་འདི་རྟགས་བཀའ་ཁྲི་ནང་བཞིན་བྱས་ཕྱིན་པ་ཡིན། ཨོ་ཅན་ད་ག་རང་སྒང་ལ་ཡ་བསྡད་ཡོད་བསྡད་ཀྱི་ཁུལ་རེད། རྣམ་པ་ཚོས་འདི་གཞི་བཟུང་གི་དྲི་བ་གནང་ཡ་ག་རེ་འདུག་ཡང་ཁ་ཤས་བཀའ་བཀྱོན་གནང་ཡ་ནས་གནང་རོགས་གནང་ཞུ་གི་ཡིན། མའིག་དེ་ནང་ལ་ཡག་མེད། གསུང་སྐད་ཆེ་སེ་ཡོད་ས་གསུང་བཞག་ན། ནས་ད་ལྟ་ངས་འབོད་སྐུལ་ཞུ་ཡས་ཅིག་རེ་ཀོ་མེན་ཌི་ཞུ་ཡས་ཅིག་ད་ལྟ་ཆབ་སྲིད་ཀྱི་གོ་རྟོགས་ཐོག་དེ་རིང་བཀའ་སློབ་གནང་བའི་དངོས་གནས་དྲང་གནས་ངས་ད་ལྟ་ཞུས་པ་ཧ་ལས་པའི་ཁ་ཚ་དགོས་གཏུགས་མི་མང་གི་བསམ་པའི་ཡོད་པ་ཞེ་དྲག་རེད་དེ་ཡིན་ནའི་མེད་པ་རེད་དེ་ཡིན་ནའི་ད་ལྟའི་སྐབས་སུ་ང་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་དང་ལྷག་པར་དུ་བོད་ཀྱི་བདེན་མཐའ་གསལ་དོན་དག་ལ་དབུ་མའི་ལམ་དུ་གོ་རྟོགས་གནང་རོགས། དེ་མི་མང་ནང་ལ་ངས་ཤེས་ཀྱི་ཡོད་མ་རེད་ཞེས་ངས་ཤོད་ཐུབ་མེད། དེ་ཚོ་གོ་རྟོགས་དེ་ཉུང་ཉུང་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ལོ་ཆུང་བ་རེད། ད་ནང་བཞིན་ལོ་རྒན་པའི་ནང་ལ་དེ་ག་འདྲས་ག་འདྲས་ཡོད་མེད་བྱུང་རིམ་དང་ལོ་རྒྱུས་དང་དེའི་ཐོག་ཏུ་ཤེས་མཁན་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་ག་ད་ལྟའི་དེའི་བཀའ་སློབ་དེ་མུ་མཐུད་བྱས་ཙང་ས་ཁུལ་ཁག་ལ་གནང་གི་ཡོད་ན། དབུ་མའི་ལམ་དེའི་སྐོར་ལ་གསལ་རྟོགས་ཅིག་ངོ་སྤྲོད་བཟོ་འདྲ་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་བྱས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་བཀའ་འདྲི་ཞུ་ཡ་དེ་དེ་བཞིན་གསུང་བཤད་ཀྱི་ནང་ལ་ད་ལྟ་བོད་ཀྱི་བདེན་མཐའ་གསལ་ཡ་གི་དོན་དག་ལ་རྒྱ་ནག་ལ་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་ཡིག་ཆ་གཅིག་དང་དེ་ནས་དེའི་རྗེས་ལ་དབུ་མའི་ལམ་གྱི་སྲིད་བྱུས་དེའི་སྐོར་དུ་འགྲེལ་བརྗོད་ཡིག་ཆ་དེ་ཡིག་ཆ་གཉིས་རྒྱ་ནག་ལ་ཕར་གནང་བ་རེད་བ། དེའི་གནང་སྐྱོར་ཡིག་ཆ་དེ་ང་རང་ཚོ་བོད་པའི་ལོ་ཆུང་བའི་གཞོན་ནུ་ལྷག་པར་དུ་ཤེས་ཡོན་ཡོད་མཁན་དབྱིན་ཇིའི་གནས་ཚད་ཡག་པོ་ཡོད་མཁན་དེ་འདྲའི་ཁ་ཤས་ཀྱིས་དེ་ལྟ་གོ་རྒྱུ་ཚོར་རྒྱུ་མི་འདུག་ཁྱད་མཚར་ཞེ་པོ་ཅིག་བྱས། དེའི་ནང་ནས་ཁྲིམས་ཀྱི་སློབ་སྦྱོང་བྱས་མྱོང་མཁན་ཁ་ཤས་ཀྱིས་དེ་གོ་ཡ་ཚོར་ཡ་མི་འདུག་ག་རེ་ཟེར་དེ་འདྲས་ལབ་བསྡད་མཁན་འདུག་དེ་ཡིན་དུས་དེ་ཡིག་ཆ་དེ་ཏན་ཏན་ག་སོ་རེད། དེ་ཁུངས་བཙན་ཡག་པོ་ཡོད་མེད་དང་དེ་འདྲས་ག་འདྲས་ཡོད་མེད་ཅིག་དགོངས་ད་ལྟ་དོན་གཅོད་མཆོག་ནས་དེ་རོབ་ཙམ་ཅིག་ང་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་དེ། འདི་འདྲའི་བཀའ་མོལ་གནང་མཁན་དེ་ཡོན་ཏན་ཡོད་མཁན་དེ་འདྲ་རེད། ང་ཚོ་ལོ་ཆུང་བ་འདི་འདྲས་ཀྱི་འདི་འདྲའི་བཀའ་མོལ་གནང་དུས་ག་ལ་ཨ་ནི་མི་མང་ནང་ཏན་ཏན་བརྡབ་གསིག་མང་པོ་ཞིག་ཐེབས་འགྲོ་གི་འདུག་གོ་ནོར་མང་པོ་ཞིག་ཐེབས་འགྲོ་གི་འདུག་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ཅིང་བཀའ་སློབ་ནང་ལ་ད་ལྟ་མ་འོངས་བོད་ཀྱི་ཆབ་སྲིད་ཀྱི་ལམ་སྟོན་གྱི་སྐོར་ལ་ཅིག་བཀའ་གནང་སོང་བ། འདི་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ལམ་སྟོན་དེ་གནང་ཡོད་རེད། ཚང་མ་ལོག་གིས་ལྗགས་ཀློག་གནང་ཡོད་ཀྱི་རེད། མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་ད་2011ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཆབ་སྲིད་ཀྱི་ཐུགས་འགན་དེ་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཚོར་མར་གནང་ཚར་ཡིན་ཙང་། དེའི་ཆབ་སྲིད་ཀྱི་མ་འོངས་ཆབ་སྲིད་བོད་ཀྱི་ལམ་སྟོན་གྱི་ཡིག་ཆ་འབྱོར་བ། དེ་ཡིག་ཆ་དེ་ག་ག་ཚོད་ཅིག་ལག་ལེན་བསྟར་གྱི་རེད། ཡིག་ཆ་དེ་ད་ལྟ་ཡང་བསྟན་ཡོད་རེད་ཡོད་མ་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་ངལ་སྐུ་དབང་དེ་བཞག་ཚར་བ་ཡིན་ཙང་ཡིག་ཆ་དེ་ད་ནུས་མེད་ཕྱིན་པ་རེད། ག་འདྲས་རེད། དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་དབུ་མའི་ལམ་གྱི་ཐོག་ལ་ངས་ད་གིན་ལམ་ཙམ་ཞུས་པ་ཡིན། ང་ཚོ་ཐུགས་སྣང་གནང་མཁན་འདི་འདྲ་ཡིན་པ་ཡིན་ནའང་། མ་འོངས་པ་ལ་ཡང་འདི་འདྲས་ཀྱི་ཐོག་ལ་དུས་ཚོད་ཆེད་དུ་མངགས་ནས་ཟུར་དུ་བཟོས་པ་ཡིན་ན། དབུ་མའི་ལམ་གྱི་ཐོག་ལ་ཡང་ཡིག་ཆ་རྒྱས་བསྡུས་གཉིས་ཡོད་རེད། དབུ་མའི་ལམ་གྱི་ཟབ་སྦྱོང་སྤེལ་བ་ཡིན་ན་ཉི་མ་བཞི་ལྔ་གི་ཟབ་སྦྱོང་སྤྲད་ཡག་གི་ཞིབ་ཚགས་པོ་ཕྱིན་ན་དེ་ག་ཚོད་ཡོད་རེད། ད་ཡང་ཆུ་ཚོད་ཁ་ཤས་ནང་ལ་ཞུས་པ་ཡིན་ན་ཆུ་ཚོད་ཁ་ཤས་ནང་ལ་ཞུ་ཡག་ཡོད་རེད། ལོ་དོན་ཡང་སྙིང་དབུ་མའི་ལམ་ཟེར་ཡག་དེ་ངས་ད་གིན་ཞུ་ཡག་དེ་རེད། དམིགས་ཡུལ་དགོས་པ་རྒྱུ་མཚན་དེའི་གི་ནང་གི་ཡང་ཆ་རྐྱེན། ང་ཚོ་དབུ་མའི་ལམ་གྱི་འདི་ཡིག་ཆ་གཏན་འབེབས་བཟོས་པ་ནས་བཟུང་སྟེ་གྲུབ་འབྲས་ག་རེ་ག་རེ་ཐོན་ཤག་བྱས་དེ་ཚོ་རྩིས་རིམ་པ་བསྟར་ཆགས་བྱས་ནས་དེ་ཚོ་ནང་ལ་འཁོད་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་རིང་འདི་ང་ཚོའི་གོ་རྟོགས་ཀྱི་གནས་ཚུལ་ཙམ་ཡིན་དུས་ཁོ་སྔོན་འགྲོ་གནས་སྟངས་ཤིག་རེད། ད་དེ་ནས་དེ་སྐད་དེ་དགོས་ཀྱི་འདུག་འོང་བ་གཅིག་དང་། ཚང་མས་ཀྱི་དེ་འདྲས་ཅིག་ཐོག་ལ་ཡང་ཉི་མ་གཅིག་འཛོམས་དགོས་ཡ་ཆགས་པ་ཡིན། ངེས་པར་དུ་ང་ཚོ་བཅར་ཆོག་གི་རེད། བཅར་ནས་ཆུ་ཚོད་2-3དུས་ཚོད་ཡོད་ནས་དེ་གཞི་བཟུང་ཞུ་ཆོག་གི་རེད། ད་མ་རེད། ཕྱག་ཚོད་1གི་ནང་ལ་ཞུས་ལབ་ཡིན་ནས་ང་ཚོ་ཆུ་ཚོད་1གི་ནང་ལ་ཞུ་ཆོག་གི་རེད། དེ་ང་ཚོའི་རྒྱས་བསྡུས་ག་འདྲས་ཅིག་འགྲོ་བ་ཡིན་ནས་ཁོ་དུས་ཚོད་དང་བསྟུན་བྱས་ནས་ང་ཚོ་དེ་ཞུ་ཆོག་གི་རེད་བསམ་འདུག་དེ་ཚོ་ཡ་ཞུ་ཡ་ང་ཚོ་ཏན་ཏན་ཡོད་རེད། ང་ཚོས་ད་ལྟ་དོན་གཅོད་ལས་ཁུངས་རང་གིས་ད་ལས་ཀ་མང་པོ་ཞེ་པོ་ཅིག་སོང་ཙང་ཁོམ་མ་ཁོམ་རེད་མ་གཏོགས་འཆར་གཞི་འདྲ་ཅིག་བང་འདྲ་བསྒྲིགས་ཡོད་པའི་བཟོ་ཞིག་རེད། ཨ་ནི་ད་དུང་བོད་རིགས་ཚོགས་པའི་བརྒྱུད་ནས་ང་ཚོ་ག་འདྲས་སུ་འགྲོ་དགོས་འདུག་རྣམ་པ་ཚོ་དེ་རིང་འདི་ཚར་བའི་གཞུག་ནས་ད་གིན་ཞུ་ཡ་དེ་རེད། འདི་གི་ག་རེ་བྱུང་སོང་། ཕན་ནུས་གནས་སྟངས་ག་རེ་ཡོང་གི་འདུག་དེ་ལ་དཔག་པའི་གོམ་པ་གཉིས་པ་ག་རེ་རྒྱག་དགོས་འདུག་ཞུ་ཡ་དེ་རེད། དེ་ཡིན་དུས་ང་ཚོ་ཏན་ཏན་ཞུ་ཆོག་གི་རེད་བསམ་འདུག་ད་དེ་ནས་དབུ་མའི་ལམ་གྱི་ནང་ལ་ཨ་ནི་གནས་སྟངས་འགའ་ཤས་ཐོག་ལ་ཡང་ཏོག་ཙམ་འགྲིག་མ་འགྲིག་གི་ད་ཁྲིམས་ཀྱི་ངོ་བོ་ཐོག་ནས་བལྟས་པ་ཡིན་ནའི་རེད། ཡང་ཉམས་ཞིབ་པ་ཅིག་གིས་བལྟས་པ་ཡིན་ནའི་རེད། དེ་འདྲའི་གནས་ཚུལ་ཡོང་གི་འདུག་གསུངས་བསྡད་དེ་གཅིག་བྱས་ན་ཡོང་ཆོག་པ་ཞིག་རེད། ག་རེ་ཟེར་ན་ཁོ་མི་རེ་རེ་གི་ རྣམ་དཔྱོད་རེ་སྟོན་གྱི་ཡོད་རེད། མི་རེ་གི་བསམ་བློ་རེ་བཏང་སྟེ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་། འགའ་ཤས་ཀྱིས་དབུ་མའི་ལམ་ལ་བརྟེན་བྱས་ནས་ང་ཚོ་ཚོང་དང་ནང་བཞིན་གྱི་ཞེ་པོ་ཅིག་གི་ཕམ་ཁ་ཞེ་པོ་ཅིག་བྱས་ཤག་ཟེར་ཡ་དེ་འདྲ་ཡོད་རེད། ད་ནང་བཞིན་ང་ཚོས་ཀྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ནང་དེ་ནས་ཏོག་ཙམ་ང་ཚོ་ཕར་སྤྲད་དྲགས་ཤག་ཟེར་ཡ་གི་ཚོང་དང་ནང་བཞིན་ཅིག་རྒྱག་ས་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། འདི་ཏོག་ཙམ་ཅིག་བབ་དྲགས་ཤག་ཟེར་ཡ་བཟོ་འདྲ་པོ་བཤད་མཁན་ཡོད་རེད། ཡིན་ནའི་ང་ཚོའི་ད་ཅིག་བཟོ་ཡ་དེ་རྦད་དེ་ཁ་ཡོད་ལག་ཡོད་ལྷག་བསམ་རྣམ་དག་གི་རེད། ད་དྲང་པོ་བྱས་ན་རྦད་དེ་ལྷག་བསམ་རྣམ་དག་གི་ད་རྦད་དེ་མ་ཉག་རྫོགས་སངས་ཅིག་ལ་བསམ་བློ་བཏང་བྱས་ནས་བཟོས་པ་རེད། བཟོས་པ་དེ་ཡང་མི་རེ་ཟུང་ཅིག་གིས་བསམ་བློ་བཏང་བྱས་ནས་བཟོས་པ་གང་མ་རེད། དེའི་ཐོག་ལ་རིམ་པ་བསྟར་ཆགས་ཀྱི་གྲོས་བསྡུར་ཞུས་ནས་ཁྲིམས་ཀྱི་ཐོག་ནས་མཁས་པ་དེ་འདྲས་ལ་ཡང་སློབ་སྟོན་ཞུས། ད་ནང་བཞིན་ཅིག་ཉམས་ཞིབ་མཁས་པ་ཚད་མཐོན་པོ་དེ་འདྲས་ཀྱི་ཐོག་ནས་གོ་བསྡུར་ཞུས། ཐ་ན་ཡི་གེ་གི་ཚིག་གཞི་བྱེད་སྟངས་ལ་ཡིན་པས་ནས་ཨ་ནི་པའི་ཚིག་འདི་བརྒྱབ་ན་འདི་གི་ཁྲིམས་ཀྱི་གནས་སྟངས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ནང་ལ་ག་འདྲས་སེ་བབ་ཀྱི་རེད། ཚིག་འདི་བརྒྱབ་པས་ན་ཚིག་འདི་གི་ནུས་པ་འདི་འདྲས་ཅིག་འདོན་གྱི་ཡོད་རེད་ཟེར། དེ་འདྲས་ཡན་བརྒྱབ་པ་ལ་གོ་བསྡུར་ཞུས་པ་རེད་ཟེར་ཡ་ཅིག་གི་གནས་ཚུལ་ཡོད་རེད། བྱས་ཙང་ང་རང་ཚོའི་ཐོག་ནས་གང་ལས་མེད་པའི་གི་བསམ་བློ་བཏང་སྟེ་བཟོས་པའི་གི་ཁུལ་རེད་དེ། ད་དུང་མང་པོ་ཅིག་བལྟས་ཡོང་དུས་ཏན་ཏན་དེའི་ནང་ལ་ད་དུང་རེ་ཟུང་རེ་ཟུང་ཡོད་ཤས་ཆེ། ཡོད་པ་དེ་ཡང་མི་སོ་སོ་གི་ལྟ་སྟངས་རེད། ཁྲིམས་ཀྱི་ཐོག་ནས་མཁས་པ་ཅིག་གིས་བལྟས་ཡོང་དུས་ད་ནི་ཁྲིམས་ལུགས་འགྲོ་སྟངས་ཅིག་གི་ཆ་ནས་ཨོ་ད་འདི་ལྟར་དེ་ཁྲིམས་ཀྱི་ཆ་ནས་འདི་འདྲའི་རང་ནས་ཡིན་ས་མ་རེད་ཟེར་ཡ་དེ་འདྲ་ཡོང་སྲིད་པ་ཞིག་རེད་བསམ་གི། ད་ཡིན་ནའི་ང་ཚོས་དེ་ལ་ཉག་རྫོགས་སངས་ཀྱི་བསམ་བློ་ཅིག་བཏང་བྱས་ནས་བཟོས་པའི་ཁུལ་རེད། ད་དུང་དེ་ཚོ་ཐོག་ལ་དཔྱད་ཞིབ་གནང་དང་གནང་བཞིན་པ་ཅིག་རེད། ད་དུང་ག་རེ་འགྲོ་དགོས་འདུག་ད་མཐའ་མ་ད་ལྟ་མིང་དོན་མཚུངས་པའི་གི་ཨ་ནི་རང་སྲིད་རང་སྐྱོང་གི་ཡིག་ཆ་དེ་རྒྱ་ནག་ལ་ཡང་ཆ་ཚང་འབྱོར་བསྡད་ཡོད་རེད། རྒྱ་ནག་གིས་དེའི་ནང་ནས་ཀྱང་འགྲིག་གི་མེད་པའི་གནས་ཚུལ་དོན་ཚན་འགའ་ཤས་དེ་ལ་འགྲེལ་བརྗོད་ཆ་ཚང་ཅིག་ཕུལ་བཞིན་ཡོད་རེད། ད་ཨ་ད་ཁོང་ཚོའི་ལག་ལ་ཡང་ལྷག་ཡོད་རེད། ད་ལྷག་ཡིན་ཙང་ཉིན་གཅིག་རྒྱ་ནག་གི་ངོས་ནས་དོན་ཚན་འདི་དང་འདི་བྱས་པ་ཅིག་འགྲིག་མི་འདུག་དོན་ཚན་འདི་དང་འདི་བྱས་པ་ཅིག་ལ་ཡང་ཡིན་གཅིག་བྱེད་དགོས་ཀྱི་འདུག་ཟེར་ཡག་གི་གཅིག་བྱས་ན་ཡོང་སྲིད་པ་རེད། གཅིག་བྱས་ན་ཆ་ཚང་ང་ལ་ངོས་ལེན་མེད་ཟེར་ལབ་སྲིད་པ་ཞིག་རེད། དེ་ཡིན་དུས་དེ་ཚོ་ང་ཚོ་ད་དུང་ཉི་མ་རིང་དུ་རིང་དུ་རྩམ་པ་ཞིབ་ཏུ་ཞིབ་ཏུ་ཟེར་དེ་རེད། ད་དུང་ང་ཚོ་རིམ་པས་ལ་ཡང་དེའི་ཐོག་ལ་ཡང་ཁོ་གནས་ཚུལ་ཞིག་ཐོན་ཡོང་གི་ཡོད་རེད། དེ་ལ་དཔེ་བ་ཅིག་གིས་ད་ལྟ་ང་རང་ཚོའི་ཐོག་ནས་ཡིག་ཆ་དེ་ཕུལ་ཚར་བས་ད་ད་ག་རང་ཡིན་ད་ཟེར་ནས་བསྡད་པ་ཡོད་མ་རེད། ད་དུང་ཟླ་བ་3་ཙམ་ཟླ་བ་6་ཙམ་ཅིག་ཚོགས་བསྡད་ཀྱི་ཡོད་རེད། ག་རེ་ག་རེ་ཞུ་དགོས་ཀྱི་འདུག་ད་དུང་དེ་ཚོ་ཐོག་ལ་དཔྱད་ཞིབ་བྱེད་བསྡད་ཀྱི་ཡོད་རེད། གཅིག་བྱས་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཏན་ཏན་ཡོད་རེད། ད་དེ་འདྲས་ཀྱི་དགོངས་པ་ཡོད་མཁན་དེ་གིས་ག་རེ་བྱེད་དགོས་རེད་ཞུས་ན་རེད་པ། དོན་ཚན་བལྟས་པ་ཡིན། དོན་ཚན་འདི་དང་འདི་ལ་འདི་འདྲས་འདུག་ངའི་བསམ་ཚུལ་འདི་འདྲས་འདུག་ཟེར་ཡ་ཅིག་གི་ཡི་གེ་དེ་ཕུལ་དགོས་རེད། དོན་གཅོད་ཁང་ལ་ཕུལ་བཞག་ན་ང་ཚོས་ཀྱི་ཡར་ལ་ཡར་འཕྲོད་ཐུབ་ཀྱི་རེད། བཀའ་ཤག་ལ་ཕུལ་ན་རེད། ཕྱི་དྲིལ་ལས་ཁུངས་ལ་ཕུལ་ན་རེད། ཡང་ན་ཊཱསྐ་ཕོར་སི་ཡོད་རེད། ཊཱསྐ་ཕོར་སི་ལ་ཕུལ་ན་རེད། ཕུལ་ས་དེ་ལ་ཕུལ་དགོས་རེད། འདི་མ་ཕུལ་བ་བྱས་ནས་དོན་དག་དེ་འདྲས་ཅིག་ཐོན་སོང་། འདི་འདུག་ལས་ཅིག་བསྡད་པ་ཡིན་ན་ཁོ་གླེང་བསྡད་ཡ་ཅིག་རེད་མ་གཏོགས་འདི་ཡར་སླེབས་མ་ཐུབ་པའི་གནས་ཚུལ་རེད། བྱེད་དུས་དོན་ཚན་གང་གི་སྒང་ལ་འགྲིག་མི་འདུག་ངའི་བསམ་ཚུལ་འདི་འདྲས་ཅིག་འདུག་འདི་ག་འདྲས་བྱས་ནས་མ་འགྲིག་པ་རེད་ཟེར་ནས་ཁོ་ཡར་ཞུ་ཆོག་གི་རེད་པ་ལ། དེ་འདྲའི་བཟོ་འདྲ་བྱུང་ན་དོན་ཚན་འདི་གས་དེ་ང་ཚོ་དེ་དོན་གཅོད་ཁང་ལ་ཕུལ་ནས་འགྲིག་གི་འདུག་ང་ཚོས་ཁྱོན་ནས་ཡར་ཕུལ། ཡང་འདི་ལ་ཕེབས་ཀྱི་ཁོ་སེམས་སྤྲོ་ཅིག་བྱེད་ཡོང་གི་རེད་པ་ལ། ཨོ་གཅིག་བྱས་ན་གནད་འགག་འདུག་ཟེར་ནས་འདི་ལ་ཕེབས་པ་ཅིག་ཁོ་མ་འོངས་བསམ་བཏང་ས་ཅིག་འགའ་ཤས་ལ་དེ་འདྲའི་གི་ཤེས་ཡོན་ཡོད་མཁན་ཚོ་གིས་མཐོང་། ཡིན་ནའི་གནས་ཚུལ་དེ་མ་ཤེས་པ་ཅིག་ལས་པ་ཡིན་ན་ཤིང་བཟང་པགས་པའི་འོག་ཏུ་རུལ་བ་རེད། དེ་བྱས་ན་ཕངས་པོ་རེད། དོ་བདག་ཁོ་རང་ལ་ཡིན་པའི་ནས་དེ་གི་ཕན་ཐོགས་མ་སོང་། དེ་ཡིན་དུས་ཁོ་ཞུ་ས་དེ་ལ་ཡང་ཞུ་ཐུབ་དགོས་ཡ་ཅིག་མདའ་མོ་འབེན་ལ་འཁྱོལ་བ་ཅིག་གནང་ཐུབ་ན་ཨ་ནི་རྣག་ཐོག་གཙག་མཁན་ལ་ཕན་གི་རེད། ཁོ་རང་དགོངས་པ་བཞེས་ཡ་དེ་ཡིན་པའི་ནས་ཐུགས་ཕན་ཅིག་གསོས་གི་རེད། ང་ཚོ་སྤྱི་པ་ལས་ནས་ཏན་ཏན་རང་དེ་གི་གྲུབ་ཆ་ཅིག་ལ་ཕན་ཡོང་གི་རེད་པ་ལ། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཡང་ཤེས་ཡོན་ཡག་པོ་ཡོད་མཁན། གོ་རྟོགས་ཡག་པོ་ཡོད་མཁན་གྱི་བསམ་ཚུལ་དེ་འདྲ་ཡོད་པ་ཡིན་ན་ཡིན་དང་ཡིན། ང་ཚོ་ཟབ་སྦྱོང་དེ་འདྲ་ཚོགས་པའི་སྐབས་ལ་ད་ནང་འདུས་ཀྱི་ཡོད་རེད། ཟབ་སྦྱོང་ཟེར་དུས་ད་ནི་ཡང་དབང་གཅིག་པོ་གནང་བྱ་གཡུག་ནང་བཞིན་མ་རེད། གོ་བསྡུར་སྦྱང་བཤད་བྱས་ནས་དོན་ཚན་ཁ་ཤས་ནང་ལ་ཡང་གནད་འགག་ཡོད་པ་ཡང་ཐོ་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་ཏུག་ཏུག་སང་གི་སང་གི་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ང་ཚོས་ཡིན་དང་ཡིན། དེ་འདྲས་ཀྱི་ཁ་ཤས་དགོངས་པ་ཡོད་པ་ཡིན་ན་ངེས་པར་དུ་བསམ་ཚུལ་གང་ཡིན་པ་དེ་གནང་རོགས་གནང་ཞུ་ཡོད། གནང་ས་བརྒྱུད་རིམ་མང་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་ད་ནང་བཞིན་གཞོན་པ་ཚོ་གི་ཐོག་ནས་དབྱིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་འདི་འདྲ་ངས་ཡོད་རེད་ཞུ་ཡ། འོ་ད་དེ་ཚོ་རིགས་ལ་ཡང་ཐུགས་སྣང་ཅིག་གནང་། ང་ཚོ་དཔེ་སྦྱང་བ་ཅིག་ཡིན་གཅིག་མིན་གཅིག་ང་ཚོ་ཞུ་དགོས་འདུག་དེ་ཚོ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་གིན་དགོངས་འཆར་གནང་བ་དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་ཁོ་ང་ཚོའི་འགྲོ་སྟངས་ཀྱི་ཐོག་ལ་ལོས་ཡིན། ད་དེ་ཚོའི་གྲས་དེ་ཆབ་སྲིད་ཀྱི་ལམ་ཕྱོགས་འགྲོ་སྟངས་ཤིག་རེད་བ། དེ་གཅིག་རེད། ད་མ་འོངས་པའི་ཆབ་སྲིད་ལམ་སྟོན་ཞུ་ཡ་དེ། མ་འོངས་པ་གི་བོད་ཀྱི་འཛུགས་སྐྲུན་འདི་བོད་ཀྱི་གནས་སྟངས་འདི་འདི་འདྲ་ཞིག་ཆགས་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་གིས་འདིའི་ནང་ག་རེ་གསུང་གི་ཡོད་རེད། བོད་དོན་བདེན་མཐའ་གསལ་ནས་རྒྱ་མི་མཉམ་དུ་ཞི་འགྲིག་བྱུང་བའི་ཉིན་མོ་ད་ག་རང་ནས་བྱས་ནས། བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཟེར་དེ་མེད་སྒོ་བརྒྱབ་འགྲོ་གི་རེད། སྐུ་མདུན་གྱི་སྐུ་དབང་ལ་གང་ཡང་མེད་ཟེར་བ་དེ་ནང་གསལ་པོ་ཞུས་ཡོད་རེད། དེ་ཡིན་དུས་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ནང་ལ་ད་དུང་ཞིབ་ཚགས་པོ་གི་ཏན་ཏན་རང་འགྱུར་བ་འགྲོ་ཡ་དེ་འདྲ་ཡོད་ཀྱི་རེད་བསམ་འདུག་ཏན་ཏན་ཡོང་སྲིད་པ་ཅིག་རེད། ཁོ་དོན་ཚན་འགའ་ཤས་ནང་ལ་གནད་འགག་ཡོད་པ་དེ་འདྲ་ཡོད་རེད། སྔས་མ་སྐུ་མདུན་གྱི་ཆོས་སྲིད་གཉིས་ཆར་གྱི་སྐུ་བཞེས་པའི་སྐབས་ཀྱི་སྐུ་དབང་ཡོད་པའི་སྐབས་ཀྱི་གནས་ཚུལ་ཅིག་རེད། ད་ད་ལྟ་ང་ཚོ་ཐུག་ས་དེ་ཨ་ལེ་དང་པོ་རྒྱ་ནག་མཉམ་དུ་ཚོང་དང་པོ་གོ་གོམ་པ་བརྒྱབ། གོམ་པ་དང་པོ་བརྒྱབ་ནས་གཉིས་པའི་སྒང་སླེབས་དུས་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ནང་ཡང་འགྱུར་བ་ག་རེ་བཏང་དགོས་འདུག་ཡང་འགྲོ་སྟངས་ཏན་ཏན་ཡོད་རེད། གཅིག་བྱས་ན་དམིགས་བསལ་ཚོགས་ཆེན་གྱི་བརྒྱུད་ནས་ཡོང་ཡ་འདུག་པས། གཅིག་བྱས་ན་ཡང་དེ་མིན་པའི་གི་འགྲོ་སྟངས་གཅིག་གི་ཐོག་ནས་ལམ་ཁ་ཡོང་གི་འདུག་པས། དེ་ཚོ་ང་ཚོ་རིམ་པས་རིམ་པས་ལ་100%ཡོང་གི་རེད། ད་ལྟ་ངས་ག་རེ་ཞུ་གི་ཡོད། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དེ་ང་ཚོ་ཡིན་གཅིག་མིན་གཅིག་ཟེར་དགོས་འདུག་ཞུ་ཡ་དེ། དེའི་ནང་ལ་ཡ། རྒྱུ་མཚན་ག་རེ་འདུག་གནད་འགག་ག་རེ་འདུག་སྒྲོམ་གཞི་དེ་ག་འདྲས་ཅིག་གནང་བཞག་དེ་ང་ཚོ་མཁྱེན་དགོས་འདུག་དེ་མཁྱེན་པའི་མཚམས་ལ་ཉི་མ་དུས་ཚོད་ཅིག་ལ་དེ་ལ་སྣོན་འཕྲི་སྤོར་གཅོག་གནང་ཡ་ཡིན་པས་ན་ང་ཚོ་གནང་བདེ་པོ་ཡོད་རེད་བསམ་འདུག་འོ་དེ་འདྲའི་ཐོག་ལ་ཡ་དགོངས་པ་བཞེས་པ་དེ་གནད་འགག་ཆེན་པོ་རེད། ཁོ་རིམ་པས་ང་ཚོ་འདོན་གྱི་རེད་བསམ་འདུག་དང་པོ་དེ་མཁན་རིན་པོ་ཆེ་དང་ནི་སྐུ་ངོ་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ནི་ངའི་དྲི་བ་དེ་ད་ལྟ་ས་གནས་ངོ་མ་རང་སྲིད་རང་སྐྱོང་གི་ཡིག་ཆ་དེ་ཕར་རྒྱ་ནག་གི་འབྲེལ་ཡོད་ཡིག་ཆ་དེ། དེ་ཡང་ས་གནས་མི་དམངས་རང་སྲིད་རང་སྐྱོང་ཞེས་པ་དང་ས་གནས་མི་དམངས་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞེས་པ་གཉིས་ལ་ཚིག་དེ་གཉིས་ལ་ཁྱད་པར་ཡོད་མེད་དང་གལ་སྲིད་ཁྱད་པར་ཡོད་ན་འགྲེལ་བཤད་ཞིག་ཨ་ནི་རྒྱ་ནག་གཞུང་གིས་ཚུར་ལན་དེ་ལན་ལོག་འགྲེལ་འདྲ་བོ་ཅིག་བརྒྱབ་ཡོད་ས་རེད། ལོག་འགྲེལ་དེ་ལ་ནི་སྐུ་ངོ་མཆོག་ནས་འགྲེལ་བཤད་མདོར་བསྡུས་ཙམ་གནང་ཐུབ་ན་གནང་ཐུབ་ན་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོས་ད་ལྟ་ཞུ་ཡ་དེ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་དགོས་ཡ་རེད། ད་ལྟ་རྒྱ་མི་གིས་པོར་པོ་གན་ཌ་ལབ་ཀྱི་རེད་བ། བསྒྲགས་གཏམ་ག་རེ་ལབ་ཀྱི་ཡོད་རེད། རང་སྲིད་རང་སྐྱོང་ཡོད་ཡོད་པ་ཡིན་ལབ་ཀྱི་ཡོད་རེད། ང་ཚོ་ད་ལྟ་དབུ་མའི་ལམ་ཟེར་ཡ་དེ་མཐའ་གཉིས་སུ་མ་ལྷུང་བ་གི་གོ་གི་ཡོད་པའི་གི་སྒྲུབ་བྱེད་ཅིག་ཡོད་ལ། དེ་ང་ཚོས་གོ་དུས་ཚོད་ག་རེ་འགྲོ་གི་རེད། འགྲེལ་བཤད་ཅིག་བྱས་པ་ཡིན་ན། དོན་དག་ཡང་ནི་ང་ཚོ་ལ་མིང་དང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་དགོས་ཀྱི་ཡོད་ལབ་ཡོང་དུས། ད་ལྟ་ཡོད་པའི་གི་གནས་སྟངས་དེ་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། རྒྱ་ནག་གི་བཅའ་ཁྲིམས་ཀྱི་ནང་ལ་ག་རེ་འཁོད་བསྡད་ཡོད་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་གཞི་གི་ནང་ལ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཅིག་ཡོད་རེད། རང་སྲིད་རང་སྐྱོང་གི་ཐོབ་ཐང་ཅིག་དང་ཁོ་འགྲོ་སྟངས་ཅིག་ཡོད་པ་ཡིན་ཙང་། དེའི་ཆ་རྐྱེན་དེ་གི་འོག་ལ་ཚུད་པ་ཅིག་འདི་དགོས་ཀྱི་འདུག་བྱས་ནས་ང་ཚོས་ད་ལྟ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་དེ་ད་སུ་ཅིག་གི་ཅིག་ཡིག་ལམ་ཡོད་པ་གཅིག་པུ་མ་ཡིན་པ་བྱས་ནས་དོན་དངོས་སུ་འདི་གཞི་བཟུང་ཅིག་དགོས་ཀྱི་ཡོད་པ་གི་ཐོག་ལ་དོན་ཚན་བཅུ་གྲངས་ཤིག་ཡོད་རེད། དེའི་ནང་ལ་ཡང་རིག་གཞུང་ཆོས་དང་རིག་གཞུང་ལེགས་བྱང་སྐད་ཡིག་གོམས་གཤིས་ཡུལ་སྲོལ་འགྲོ་སྟངས་དཔལ་འབྱོར་ད་དཔེ་ད་ཆ་ཚང་ནང་ལ་འགྲེལ་བཤད་འདི་ལས་ཞིབ་ཚགས་བརྒྱབ་བྱས་ནས། དཔེར་ན་རིག་གཞུང་ཡིན་ན་རིག་གཞུང་ལ་འདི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 ་རེ་བྱེད་དགོས་ཀྱི་ཡོད་དེ་ཚང་མ་བརྒྱབ་ཤོག་ཅེས་ད་དེ་འདྲས་ཀྱི་ཕུལ་ཡོད་པ་འདི་ལ་འགྲིག་གི་མི་འདུག་ལབ་ཡ་དེ་རྒྱ་ནག་གི་དོན་ཚན་རེ་རེ་ལ་ཡང་འགྲེལ་བཤད་བརྒྱབ་བྱས་འདི་འདི་འདི་ཡོང་གི་མི་འདུག་སྐད་ཆ་མ་རེད། འདི་ཆ་ཚང་ཅིག་ངོས་ནས་ད་ལྟ་བར་དུ་ལོངས་སུ་སྤྱད་བཞིན་པའི་གནས་ཚུལ་ཅིག་རེད། ད་ལྟ་བར་དུ་སྤྲད་བཞིན་པ་ཅིག་རེད། ད་ལྟ་འདི་གི་བཤད་སྟངས་དེ་ལ་བལྟས་པ་ན་ཁ་བྲལ་རང་བཤད་ཀྱི་འདུག་ཟེར་གྱི་ཡོད་རེད། དེ་འདྲས་ལ་ཕེབས་པའི་དོན་ཚན་འགའ་ཤས་ཤིག་མར་དྲངས་ཡོད་རེད། དེའི་དོན་ཚན་དེ་གྱད་དེ་ལ་ཡང་འགྲེལ་བཤད་བརྒྱབ་བྱས་ནས་འདི་མེད། དཔེར་ན། རིག་གཞུང་བཟོ་བྱེད་ཡིན་ན། གྲངས་ཉུང་མི་རིགས་ཀྱི་ཁྲིམས་གཞིའི་ནང་ལ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ནང་ལ་རིག་གཞུང་ལ་འདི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 ་བྱེད་ཆོག་འདུག་བ། བྱས་ཙང་འདི་གཞི་བཟུང་གིས་ང་ཚོས་ཀྱི་ཨ་ནི། བོད་མི་རིགས་ལ་བདེ་སྐྱིད་དེ་ཐོབ་ཐང་འདུག་ཐོབ་ཐང་འདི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 ་བྱས་པ་ཅིག་ང་ཚོ་དགོས་འདུག་ཟེར་ནས་དེ་འདྲས་ཀྱི་འགྲེལ་བརྗོད་དེ་གཞུག་ལ་རྒྱབ་དགོས་པ་ལ། བྱས་དེ་འདྲས་བྱས་ནས་ཡར་ཕུལ་དུ་ཡོད་རེད། དེ་ཡིན་དུས་ད་དེ་ཚོའི་རིགས་ལ། ང་ཚོ་ཞིབ་ཚགས་པོ་ཕྱིན་པ་ཡིན་ན་དེ་ག་ལ་གང་འཚམ་གནས་ཚུལ་མང་པོ་ཡོད་རེད། ད་ལྟ་འགའ་ཤས་ཀྱིས་ཡང་ཐུགས་སྣང་གནང་མཁན་ཡིན་པས་ན་ཡིག་ཆ་དེ་ཚོ་ང་ཚོ་སང་ཉིན་གནངས་ཉིན་བལྟ་ཆོག་གི་ཡོད་རེད། ཡིག་ཆ་མར་སྟོན་ཡ་ཡོད་རེད། བྱས་དུས་འགྲེལ་བརྗོད་དེ་ཚོ་ཚང་མ་ལ་ཡ་གཅིག་གཟིགས་གནང་ན་ཨ་ནི་ཁོ་རང་ལ་སྤེལ་བའི་གི་ ང་ཚོས་ཞུ་ཡ་དེ་གས་དེ་ད་གིན་ངའི་ཚིག་དེ་རེད། ལ་ཉག་རྫོགས་སངས་རྒྱས་ནས་གང་ཡིན་པ་ཁྲིམས་ལུགས་གཞི་བཟུང་གིས་ཞུས་པ་ཡིན་ཟེར་དུས། ད་ཁྲིམས་ཀྱི་ཐོག་ནས་མཁས་པ་ཁ་ཤས་ཀྱིས་ང་ཚོའི་ཡིག་ཆ་ལ་བལྟས་ཡོད་རེད། ཡིག་ཆ་མ་ཕུལ་གོང་ནས་དེ་ཚོ་ཐོག་ལ་ཡང་ལམ་སྟོན་སློབ་སྟོན་ཞུས་ཡོད་རེད། ཡིག་ཆ་ཕུལ་ཚར་བའི་གཞུག་ནས་ཡིག་ཆ་ལ་བལྟས་ཡོང་དུས་ཙང་ནས་ད་དེ་ལས་ལྷག་རྩ་ནས་མི་འདུག་ཨ་ཟེར་ཡ་གི་གནས་སྟངས་རེད། ཐ་ན་དཔེར་ན་རྒྱ་ནག་རང་གི་ཁྲིམས་ཀྱི་ཐོག་ལ་མཁས་པ་དེ་ཚོ་ཡོད་ནས་ད་དཔེ་དེ་དངོས་གནས་བྱས་པ་ཡིན་ན་འདི་ལ་ཡང་བསམ་བཏང་མི་ཐུབ་ག་རེ་ཡོད་རེད་ཟེར་ཡ་སྐད་ཆ་རེད། རྒྱ་ནག་གཞུང་གི་བསམ་བློའི་ནང་ལ་political will ལབ་ཀྱི་ཡོད་རེད་པ། ཆབ་སྲིད་ཀྱི་བློ་ཁོག་ཡོད་མ་རེད། ཆབ་སྲིད་ཀྱི་བློ་ཁོག་མེད་ཙང་ཁོ་ཁག་བཏགས་ས་ཅིག་འདུག་ཁག་ཅིག་བཏགས་འགྲེལ་བརྗོད་འདྲ་མིན་སྣ་ཚོགས་ཅིག་བརྒྱབ་བསྡད་ཀྱི་ཡོད་རེད་མ་གཏོགས། དོན་དམ་པའི་གི་ང་ཚོའི་ཕུལ་ཕྱོགས་དེ་གི་ནང་ནས་ནད་མ་བཅག་ཡ་དོན་ཚན་འདི་འདུག་ཟེར་ཡ་ཅིག་དྲང་པོ་བྱས་ན་སྟོན་ཡ་མེད་པ་འདི་འདུག་བྱས། ད་ཡིན་ནའི་ཁོ་འཛམ་བུ་གླིང་ལ་ཡ་ལོག་བཤད་ཅིག་བྱེད་དགོས་ཀྱི་ཡོད་རེད། བོད་མི་རིགས་འདི་གའི་དེ་ལ་ཡ་ལམ་ནོར་ཅིག་ལ་ཁྲིད་ཡ་གི་རེད་པ། སློབ་གསོ་ལམ་ནོར་རྒྱག་ཡ་གི་ཁོ་ཆ་རྐྱེན་ཅིག་གི་ཆབ་སྲིད་ཀྱི་སྲིད་བྱུས་ཅིག་བཏིང་བྱས་ནས་བཤད་བསྡད་ཡོད་རེད་མ་གཏོགས། དོན་དམ་ངོ་མས་ཀྱི་ང་ཚོས་ཕུལ་བའི་ཡིག་ཆ་དེ་ཡིན་ན་ཡང་འདི་ལ་འདི་འདུག་འདི་ལ་འདི་མི་འདུག་ཟེར་ཡ་དེ་ཁོ་ཚོས་བཤད་ཡ་གི་དྲང་པོ་བྱས་ན་ནུས་པ་ཁོ་རང་མེད་སོང་བ་ཅིག་རེད། ཅེས་ད་ད་དུང་ང་ཚོ་རིམ་པས་རིམ་པས་ལ་ཡ་གཟིགས་གནང་ན་ག་རེ་ཐོན་གྱི་འདུག་རྒྱ་ནག་རང་གི་ཐོག་ནས་མཁས་དབང་དེ་འདྲས་དང་རྩོམ་རྒྱག་མཁན་དེ་ཚོས་ཀྱི་རྩོམ་གྱི་ནང་ལས་གང་ལ་གང་འཚམ་ཐོན་ཡོད་རེད། ཅེས་དུ་དངོས་གནས་བྱས་པས་ན་ང་ཚོས་འདི་ལྷག་བསམ་རྣམ་དག་གིས་ཕུལ་ཡོད་པ་ཞིག་རེད། དེའི་ནང་ལ་ཡང་མ་འཚམ་པ་གནས་ཚུལ་ཕལ་ཆེར་མེད་པའི་གནས་ཚུལ་ཞིག་རེད། ད་ཡིན་ནའི་ད་དུང་ཁོ་རིམ་པས་གནས་ཚུལ་དེ་ཇེ་གསལ་འགྲོ་གི་རེད་པ་ལ། ད་ལྟ་ཁོ་ཚོ་ལ་ཡང་དེ་འདྲས་ཀྱི་གོ་བསྡུར་ཞུ་ཡ་གི་བློ་སྟོབས་དེ་ཡོད་མ་རེད། བློ་སྟོབས་མེད་ཙང་ཨེ་ཁོ་ལྷག་བསྡད་ཡོད་རེད་པ་ལ། ད་ཉི་མ་གཅིག་དུས་ཚོད་གཅིག་འཁེལ་བ་ཡིན་ན་ཨོ་འདི་འདྲས་ཅིག་འདུག་ཨ། འདི་འདྲས་ཅིག་ཡོང་ས་རེད་ད་ཟེར་ཡ་གི་གནས་ཚུལ་ཅིག་འདོན་པ་ཡིན་ན་དེ་ལ་དཔེ་བ་ཅིག་ཡང་ཁོ་མི་དོན་སྲིད་པ་ཞིག་རེད་པ། ལྷག་པར་དུ་དེ་ལ་དཔེ་བ་ཡང་བསྐྱར་དོན་ཚན་འགའ་ཤས་ཐོག་ལ་འགྲེལ་བཤད་ག་རེ་རྒྱག་གི་འདུག་འགྲོ་སྟངས་ག་རེ་བཟོ་དགོས་འདུག་གཅིག་བྱས་ན་ང་ཚོས་འདི་བཟོས་པའི་སྐབས་ལ་ད་ཞེ་པོ་ཅིག་གི་ང་ཚོ་བའི་ལོ་བརྒྱ་ཕྲག་གི་མཁས་པ་གི་མེད་དུས་ཏན་ཏན་རང་ཚིག་གཞི་ཁ་ཤས་ལ་ཡ་སྐྱོན་ཤོར་བ། དོན་དག་འགའ་ཤས་གང་གནད་ལ་མ་འཁེལ་བ་ཏན་ཏན་ཡོད་སྲིད་པ་ཞིག་རེད་བསམ་འདུག་དེ་ཚོ་རེད་འདུག་ང་ཚོ་རིམ་པས་རིམ་པས་ད་དུང་གནས་ཚུལ་དེར་འདོན་ཡ་ཏན་ཏན་ཡོད་རེད་བསམ་འདུག། ད་ལྟ་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་སྐོར་དེ་ང་ཡང་བསྐྱར་བཀའ་འདྲི་གཅིག་ཞུས་ཆོག་དེ་གསལ་པོ་བྱུང་མ་སོང་། མ་འོངས་བོད་ཀྱི་ཆབ་སྲིད་ཀྱི་ལམ་སྟོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་ཁབ་དང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་སྐབས་ལ་མར་གསལ་བསྒྲགས་གནང་བཞག་རྒྱུ་རེད་པ། དེ་གྲོས་ཚོགས་དང་དེ་འདྲའི་ནས་གཏན་འབེབས་ག་གེ་བྱུང་ཡོད་མ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མར་གསོལ་རས་གནང་ཚར་ཡིན་ཙང་དེ་ཡིག་ཆ་དེ་ད་ནུས་མེད་ཕྱིན་ཡོད་རེད་ཕྱིན་ཡོད་མ་རེད་ཟེར། ངས་དེ་བཀའ་འདྲི་ཞུ་ཡོད། ཝེ་ལི་ཌི་ཊི་ཡོད་རེད་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བ་རེད། ཆབ་སྲིད་ཀྱི་དབུ་ཁྲིད་ནས་མིན་ཡོད་པ་རེད་དེ། བཅའ་ཁྲིམས་ཀྱི་ལེའུ་དང་པོའི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་ན་མེད་པའི་འགན་དབང་དེ་ད་ལྟ་ཡོད་བསྡད་པ་ཞིག་རེད། ད་དུང་མུ་མཐུད་བྱས་ནས་ཀྱི་བླང་དོར་གྱི་བཀའ་སློབ་གནང་ཡག་གི་མཚོན་པའི་དེའི་ཐོག་ལ་འགྲོ་དགོས་ཡག་གི་ཐོག་ལ་བཅའ་ཁྲིམས་ལེའུ་དང་པོའི་ནང་ལ་ཞིབ་ཅིག་ཁ་གསལ་པོ་བཟོས་ཡོད་པ་ཡིན་ཙང་། དེ་ཚོའི་ཐོག་ལ་ཡང་དུས་ནས་དུས་སུ་ཡང་ག་རེ་གནང་དགོས་ཀྱི་ཡོད་པའི་ཐོག་ལ་ག་དུས་སྐུ་དབང་རང་ཆས་སུ་ག་ལ་གང་འཚམ་ཅིག་དེ་གནས་བསྡད་ཡོད་རེད། ད་ཡིན་ནའི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་གསུང་ཡ་དེ་སྔས་མ་མི་འདི་འདྲས་ཅིག་སྐུ་དབང་ཅིག་ནས་ལམ་སྟོན་དེ་འདི་འཆར་སྣང་ཅིག་རེད་པ་ལ། འཆར་སྣང་གི་བཀའ་གནང་བ་རེད། ད་དུས་ཚོད་ཅིག་རན་པའི་སྐབས་ལ་ཏན་ཏན་རང་ང་ཚོ་འདི་ཐོག་ལ་ཁྲིམས་ལུགས་ཐོག་བཟོ་བྱེད་ཀྱི་ཡོད་རེད་བསམ་འདུག་ག་རེ་ཟེར་དུས་ཁོ་ངོ་བོ་ལྡན་པའི་ཁྲིམས་མཐུན་ལྡན་པ་ཞིག་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ད་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་འཆར་སྣང་གི་ཐོག་ནས་དགོངས་པ་བཞེས་གནང་བ་ཅིག་རེད། དགོངས་པ་བཞེས་དེའི་ནང་ལས་ཡང་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐག་བཅད་པ་ད་མ་རེད། ཡ་ལའི་ཚོགས་འདུ་མི་སྔ་རྗེས་ཚོགས་དེའི་ཐོག་ལ་རིམ་པ་བསྟར་ཆགས་ཀྱི་མི་སྦྱང་བཤད་མང་པོ་བྱས་ནས་མཐའ་མའི་གི་དུས་ལ་ཡང་དོན་ཚན་དེ་གྱད་དེ་ཐུགས་གནང་ནས་མ་འོངས་པ་བདེན་པ་མཐའ་གསལ་ན་འཆར་སྣང་དེ་འདྲ་དེ་འདྲ་ཡིན་ད་ཟེར་ཡ་ཅིག་དོན་ཡོད་རེད། ཐ་ན་མངའ་སྡེ་སོ་སོ་ལ་བགོ་བཤའ་རྒྱག་སྟངས་ཀྱིས་མཚོན་པའི་སྲིད་དབང་བཟོ་སྟངས་ཀྱིས་མཚོན་པའི་དེ་ཚོ་ཚང་མ་མི་རིམ་པས་ཡོད་རེད། ཅེས་ད་ཡོད་པ་དེ་ད་ལྟ་ང་ཚོ་ཨ་ལས་དེ་དོན་དག་ངོ་མའི་སྒང་ལ་སླེབས་ཐུབ་ཀྱི་མི་འདུག་ཙང་ནས་ཁོ་ལ་ཡང་ད་ལྟ་འཐམ་གྱི་ཡོད་མ་རེད། ད་དངོས་གནས་དྲང་གནས་ང་ཚོ་ཐག་ཉེ་དུ་ཉེ་དུ་ཕྱིན། དོན་དག་བཟང་དུ་ཕྱིན་པའི་སྐབས་ལ་མ་འོངས་པ་གི་འགྲོ་སྟངས་ཐོག་ལས་མི་ནས་ཏན་ཏན་རང་ཁྲིམས་ལུགས་ལ་འགྲོ་དགོས་འདུག་པས། སྦྱང་བཤད་ག་རེ་བྱེད་འོ་ད་དེ་ཚོ་ཏན་ཏན་རང་འགྲོ་ཐུབ་ཀྱི་རེད། ག་རེ་ཟེར་འགྲོ་དགོས་ཀྱི་ཡོད་རེད། མ་ཕྱིན་པ་ཡིན་ན་སྐུ་དབང་འཕོ་འགྱུར་གྱི་གནས་སྟངས་མང་པོ་ཅིག་ཐོན་གྱི་ཡོད་དུས་ཙང་ནས་ཁོ་འདི་ལ་ཕེབས་པའི་འགྲོ་སྟངས་ཅིག་བསྡད་དགོས་རེད་པ་ལ། བྱས་དེ་ཚོ་ང་ཚོ་ཡོང་གི་ཡོད་རེད། ཡིན་ནའི་100%སྲིད་དབང་རྩིས་སྤྲོད་གནང་ཚར་བའི་གཞུག་གུ་ད་སྐུ་མདུན་ལ་གང་ཡང་ཡོད་མ་རེད་ཟེར་ཡ་དེ་མ་རེད། ད་ལྟ་རྩ་ཁྲིམས་ཀྱི་ལེའུ་དོན་ཚན་དང་པོའི་ནང་ལ་ཡང་དཔེ་ད་ཐུན་མོང་མ་ཡིན་པའི་གི་ཆ་རྐྱེན་བླ་ན་མེད་པའི་གི་ད་ལྟ་དབུ་ཁྲིད་ཀྱི་ནུས་པ་དེ་དེའི་ནང་དེར་བསྡད་ཡོད་རེད། དེའི་རང་ཆས་སུ་ཡོད་པ་སོང་ཙང་ག་དུས་ཡིན་པའི་གནས་དེ་བ་ཅིག་ག་རེ་གནང་ཡ་ཡོད་པའི་ཐོག་ལ་ གནང་ཡག་གི་ཆ་རྐྱེན་ཅིག་སྒང་ལ་ལྷག་བསྡད་ཡོད་རེད་བསམ་གི། ལོ་ཕྲན་དེ་དེ་རིང་གི་ལས་རིམ་འདི་ད་ལྟ་དེ་མཇུག་སྒྲིལ་བ་ཡིན། ཨ་ནི་དེ་རིང་འདིའི་ལས་རིམ་འདིའི་ནང་ལ་དེ་ནི་ནང་ཆོས་ངོ་སྤྲོད་གནང་མཁན་རི་ཀོན་མཁན་རིན་པོ་ཆེ་མཆོག་དང་། སྐུ་ངོ་སྐུ་ཚབ་དོན་གཅོད་མཆོག་གནང་མི་དེ་བཀའ་སློབ་གསུང་ཆོས་ནང་ཆོས་སྐོར་ལ་ཡིན་ན། ལས་ཀ་ག་རེ་འདྲ་ཞིག་བྱས་པ་ཡིན་ན་བསམ་པའི་ཀུན་སློང་ལ་རག་ལས་ཀྱི་ཡིན། དེའི་སྒང་ལ་དེ་ནི་ལྷག་བསམ་དང་སྙིང་སྟོབས་གཞན་ཕན་ཡ་རབས་སྤྱོད་བཟང་། ཨ་ནི་ཕ་མ་གཉིས་ཀྱི་ནང་ནས་ཨ་མ་དེ་ག་འདྲ་ཆེན་པོ་ཡིན་པའི་སྒང་ལ་བཀའ་སློབ་གསུང་ཆོས་དངོས་གནས་ཧ་ལས་པ་ཡག་པོ་ཅིག་གནང་སོང་། ད་ནང་བཞིན་སྐུ་ངོ་དོན་གཅོད་མཆོག་གིས་ང་ཚོའི་ད་ལྟ་བོད་ནང་གི་དུས་ཚོད་ཛ་དྲག་འདི་འདྲ་ཞིག་སྒང་ལ། སོ་སོའི་བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་མེད་དང་། སོ་སོའི་གི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། གཞིས་ལུས་བོད་རིགས་མི་མང་གི་སྤུན་ཟླ་གི་མངོན་འདོད་དང་རེ་བ་ག་རེ་ཡིན་པ་དེའི་སྒང་ལ་དངོས་གནས་ང་འདྲ་བོ་ཅིག་ཡིན་ན་བཀའ་སློབ་ཧ་ལས་པའི་ཡག་པོ་གནང་སོང་། འདི་ནང་ཕེབས་མཁན་ཚོ་ཚང་མ་ལ་དཔེ་དེ་ད་ལྟ་མུ་མཐུད་ནས་དེ་འདྲ་ཅིག་ཡོད་ན་བསམ་གྱི་ཡོད་ཀྱི་ཟེར་གི་འདུག་ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་འདི་ཅིག་དུས་ཚོད་འདྲ་བོ་དེ་ཏོག་ཙམ་ཉུང་དྲགས་པ་འདྲ་བོ་ཅིག་དང་། ད་ལྟ་མུ་མཐུད་ནས་འདི་འདྲ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དབུ་མའི་ལམ་གྱི་སྐོར་འདྲ་བོ་ཅིག་ཡིན་ན་དེ་འདྲ་ཡིན་ན། ད་ག་ནང་བཞིན་ད་རི་ཀོན་མཁན་རིན་པོ་ཆེ་དང་། སྐུ་ངོ་དོན་གཅོད་རྣམ་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ས་དང་རིན་པོ་ད་ག་རང་བྱས་ནས་ཕེབས། དུས་ཚོད་ད་ག་ཚོད་བཏང་བྱས་ནས་སྐུ་ངལ་བསྐྱོན་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ཐུགས་རྗེ་ཆེ་ཟེར་ནས་མཇལ་དར་ཅིག་ཚོགས་ཆུང་གི་ད་ལྟ་འདི་ནང་ལ་ད་ནི་ཀྱི་སྐུ་བཅར་གཞོན་སྐྱེས་ཀྱི་ནི་དེ་ཚོ་རོགས་པ་དེ་ཚོ་བྱེད་རོགས་བྱེད་ཞེས་སྐུ་བཅར་ཚོ་ཡང་གི་བར་སྒྲིག་ཡ་དང་། དེ་ཚོ་ཨ་ནི་ད་ལྟ་སྦྱིན་བདག་དང་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་གི་ལས་རིམ་དེ་ཚོ་མཇུག་སྒྲིལ་བ་ཡིན། ད་སྔོན་ལ་ངས་གསལ་བསྒྲགས་བྱས་ནང་བཞིན་འདུག་ལ། ང་ཚོ་སྐད་ཀྱི་འགྲོ་དེ་འདྲའི་ཁ་ཤས་བཙོང་ཡ་ཅིག་མང་པོ་ཞིག་ད་ལྟ་དེ་ཞེ་དྲག་ཉོ་མ་སོང་། དེ་ཅི་རེད་མི་ཤེས། ཅིག་གཅིག་རེ་གཉིས་རེད།